སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི། བདག་གིས་ཆོས་བཤད་དགེ་བའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་དགེ་བའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། ཨོ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་མི་འབྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་གྱུར་ཅིག། ཕན་བདེ་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་ཐམས་ཅད་བདེ་སྐྱིད་འབྱུང་བའི་གནས། སངས་རྒྱས་བསྟན་པ་དར་རྒྱས་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེས་པ་ཉམས་པ་མེད་པར་ཡང་། གོང་ནས་འཕེལ་བར་ཤོག། སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ། སྐྱེས་པ་ཉམས་པ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྟེན་ཅིང་འབྲེལ་བར་འབྱུང་བ་གང་། འདི་ནི་སྟོང་པ་ཉིད་དུ་ཤེས། འདི་ནི་བརྟེན་ནས་ལམ་ཡིན་ནོ། གང་ཕྱིར་རྟེན་འབྱུང་མ་ཡིན་པའི། ཆོས་འགའ་ཡོད་པ་མ་ཡིན། དེ་ཕྱིར་སྟོང་པ་མ་ཡིན། ཆོས་འགའ་ཡོད་པ་མ་ཡིན་ནོ། ཡ་ད། ཁ་སང་ང་ཚོའི་ཁྲིད་མཚམས་འདི་ཤོག་གྲངས་10་པའི་གི་དཀྱིལ་དེ་སླེབས་ཡོད་རེད། དྲུག་པ། དཔེ་མཚོན་དྲུག་པ་ཟེར་དེ་སླེབས་ཡོད་རེད། དཔེ་མཚོན་དྲུག་པ། ད་ཡིན་ན་ཡང་ད་ལྟ་དེ་བསྐྱར་བཤད་ཅིག་ནམ་རྒྱུན་ཞུ་བསྡད་ཀྱི་ཡོད་ཙང་། ཨ་ནི་བསྐྱར་བཤད་ཅིག་ཞུས་པ་ཡིན་ན། དཔེ་མཚོན་ལྔ་པ། རང་ལ་གཏི་མུག་དང་ཁྱད་པར་བདག་འཛིན་གྱི་བློ་སྐྱེས་ན་བློ་སྦྱོང་ཚུལ་ཟེར་དེ་ལ་བསྐྱར་བཤད་ཡིན། ད་འདི་ལ་བསྐྱར་བཤད་རྒྱས་པོ་ཞུ་མི་དགོས་པ་བྱས། ཨ་ནི་ད་མདོར་བསྡུས་པ་བྱས་ནས་ཞུས་པ་ཡིན་ན། ད་འདི་ནང་ལ་གཙོ་བོ་དོན་ཚན་གཉིས་རེད། གཙོ་བོ་དོན་ཚན་གཉིས། སྤྱིར་གྱི་ཨ་ནི་གཏི་མུག་མི་ཤེས་པའི་རྨོངས་པ་མ་རིག་པ། སྤྱིར་རང་གི་རྒྱུད་ལ་ཡ་ཨ་ནི་གཏི་མུག་གི་བློ་སྐྱེས་པ་ཡིན་ན། བློ་ག་འདྲས་སྦྱོང་དགོས་རེད་ཟེར་ཡ་དེ་སྡེ་ཚན་གཅིག་དོན་ཚན་གཅིག་གཏི་མུག་གི་ནང་ནས་བྱེ་བྲག་ཨ་ནི་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་མ་རིག་པའི་གཏི་མུག་སྐྱེས་སོང་ན། ཨ་ནི་བློ་ག་འདྲས་སྦྱོང་དགོས་རེད་ཟེར་དེ་གཉིས་པ་དེ་མ་བརྗེད་ཨ། བསྐྱར་བཤད་དེ་ལ་དོན་ཚན་གཉིས། དོན་ཚན་དང་པོ། སྤྱིར་གཏི་མུག་གི་ཨ་ནི་བློ་སྐྱེས་སོང་ན་ཨ་ནི་བློ་སྦྱོང་ཚུལ་དང་། གཉིས་པ་དེ། བདག་འཛིན་མ་རིག་པའི་གཏི་མུག་སྐྱེས་སོང་ན་བློ་སྦྱོང་ཚུལ་ཟེར་ནས་གཉིས། དེ་ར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 ེ་ལ་ཡང་བཞི་བཞི། སྤྱིར་གཏི་མུག་གི་བློ་སྐྱེ་ཡོང་དུས་བློ་སྦྱོང་ཚུལ་ལ་བཞི། སྤྱིར་གཏི་མུག་གི་བློའི་ཉེས་དམིགས་ལྟ་བ། གཏི་མུག་གི་བློ་ཡི་གཉེན་པོའི་ཡོན་ཏན་བསམ་པ། ཨ་ནི་གཉེན་པོའི་ཡོན་ཏན་ག་ས་བསམ་པ། གསུམ་པ་དྲན་ཤེས་བསྟེན་པ། བཞི་པ། ཨ་ནི་དེ་འདྲ་བའི་དེ་ནི་གཏི་མུག་གི་གཉེན་པོའི་ཡོན་ཏན། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ། ཨ་ནི་རང་རྒྱུད་ལ་ཡ་སྐྱེས་པའི་སྒོ་ནས་ཨ་ནི་སྤང་བྱ་ཨ་ནི་གཏི་མུག་མེད་པ་བཟོ་ཡ་བྱས་ནས། འོ་ད་དོན་ཚན་དང་པོ་ལ་ནང་གསེས་བཞི་བྱས། དོན་ཚན་གཉིས་པ། བདག་འཛིན་མ་རིག་པའི་གཏི་མུག་ཟེར་མཁན་དེའི་བློ་སྦྱོང་ཚུལ་ལ་ཡང་བཞི། བདག་འཛིན་མ་རིག་པའི་ཉེས་དམིགས་བསམ་པ། བདག་འཛིན་མ་རིག་པའི་གཉེན་པོའི་ཡོན་ཏན། སྟོང་ཉིད་རྟོགས་པའི་བདག་མེད་དང་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་ཡོན་ཏན་བསམ་པ། དེ་ནས་དྲན་ཤེས་བསྟེན་པ། དེ་ནས་ དེ་འདྲའི་གི་བདག་མེད་པ་སྟོང་ཉིད་རྟོགས་པའི་ཤེས་རབ་ལ་བརྟེན་ནས་ཨ་ནི་བདག་འཛིན་གྱི་མ་རིག་པ་འགོག་པར་བྱེད་པ་བྱས་ནས། འོ་ད་བཞི། འོ་ད་འདི་མ་བརྗེད་པ་བྱས། ཁ་སང་གི་དེ་ཨ་ནི་བསྐྱར་བཤད་དེ་ཡིན། དེ་ད་རིང་བསྐྱར་བཤད་མདོར་བསྡུས་བྱེད་དགོས་ཡ་དེ། ཨ་ནི་གཞི་རྩའི་ཁ་སང་འགྲེལ་བཤད་རྒྱས་པ་བརྒྱབ་ཚར་རེད། ད་ལྟ་དོན་བསྡུ་བྱས། ད་མ་འོངས་པ་བློ་སྦྱོང་དངོས་གཞི་སླེབས་ཡོང་དུས། ཨ་ནི་དོན་དམ་སེམས་བསྐྱེད་ལ་བློ་སྦྱོང་བ་ཟེར་ཁ་ཐུག་ལ་ཨ་ནི་རྒྱས་པ་ཐོན་ཡོང་གི་རེད། འོ་དེ་དུས་ཨ་ནི་ད་རྒྱས་ཤོས་དེ་དེ་དུས་ཡོང་གི་རེད་བ། འོ་དེ་དུས་བྱས། ད་ད་ལྟ་དེ་བྱས། ད་དེ་ནས་ད་རིང་ང་རང་ཚོ་དེ་བློ་སྦྱོང་གསར་པ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། དྲུག་པ། དཔེ་མཚོན་དྲུག་པ། དུག་གསུམ་གང་རུང་ལ་བརྟེན་ནས་རང་ལ་ང་རྒྱལ་དང་སེམས་ཅན་གཞན་ལ་མཐོང་ཆུང་། ད་སེམས་ཅན་གཞན་ལ་ཡ་ད་མཐོང་ཆུང་ཟེར་དེ་མ་གུས་པའི་ཐོག་ནས་གུས་ཞབས་མེད་པའི་མཐོང་ཆུང་དེ་རེད་བ། སེམས་ཅན་གཞན་ལ་མ་གུས་པར་མཐོང་ཆུང་དང་། ཨ་ནི་གནོད་པའི་བསམ་པ་སྐྱེས་ན་བློ་སྦྱོང་ཚུལ་ལ་རེད། སྤྱིར་བཏང་ང་ཚོ་ཁ་སང་ཡ་གི་སྒང་ལ་ཡ་རབས་མ་རབས་ཀྱི་ཨ་ནི་མ་རབས་ཀྱི་གནོད་སེམས་སྐྱེས་ན་ཟེར་དུས་སྤྱིར་བཏང་གནོད་སེམས་དེ་ཕྱིན་ཚར་བ། ད་ད་ལྟ་དེ་ལ་ཡ་རང་ལ་ཡ་ད་ཅིག་གི་གནོད་པ་སྐྱེལ་མཁན་གྱི་སེམས་ཅན་དེ་འདྲ་སླེབས་ཡོང་དུས་དེ་ལ་ཡ་དམིགས་བསལ་གྱི་ཅིག་སོ་སོའི་ངོས་ནས་དེ་ནི་བས་གནོད་སེམས་སྐྱེ་ཡ་ལ་སོགས་པ་དེ་འདྲ་ཡོང་སྲིད་པ་རེད། ཨ་ནི་མཐོང་ཆུང་དང་འབྲེལ་བའི་ཐོག་ནས་ཨ་ནི་ཡོང་སྲིད་པ་རེད། དེ་འདྲ་ཡིན་པ་ཡིན་དུས་ད་ལྟ་འདི་ནང་ལ་གསུམ་རེ་ཅིག་ཐོན་ཡོང་གི་འདུག་བ། དུག་གསུམ་གང་རུང་ལ་བརྟེན་ནས་ཟེར་ཏེ་དུག་གསུམ་བློ་སྦྱོང་སྟངས་སྔོན་ལ་བཤད་ཚར་རེད། ད་དེ་འདྲའི་གི་དུག་གསུམ་གྱི་བློ་གང་རུང་ལ་བརྟེན་ནས་འདོད་ཆགས་ཞེ་སྡང་གཏི་མུག་གསུམ་གང་རུང་ལ་བརྟེན་ནས་རང་ལ་ང་རྒྱལ་ཟེར་དུས་ད། སེམས་ཁམས་རིག་པ་ནས་གསུངས་པའི་རྩ་ཉོན་དྲུག་གི་ནང་གི་ཨ་ནི་ང་རྒྱལ་དེ་རེད། འདོད་ཆགས་ཁོང་ཁྲོ་ང་རྒྱལ་དང་མ་རིག་ཐེ་ཚོམ་ལྟ་བ་དྲུག་ཟེར་ནས་གསུངས་པའི་ཨ་ནི་ང་རྒྱལ་གྱི་བློ་སྐྱེ་དུས་བློ་སྦྱོང་ཚུལ། དེ་དང་མཉམ་དུ་ང་རྒྱལ་དང་འབྲེལ་བ་ཡོད་རེད། ང་རྒྱལ་དང་མ་འབྲེལ་བ་ཡོད་རེད། གང་ལྟར་འཁོན་འཛིན་ལ་སོགས་པ་གང་ལྟར་དེ་འདྲའི་གི་ཐོག་ནས་ཨ་ནི་སེམས་ཅན་གཞན་ལ་ཡ་མ་གུས་པ་བྱེད་ཡ། མཐོང་ཆུང་བྱེད་ཡ། གནོད་པའི་བསམ་བློ་སྐྱེ་ཡ་དེ་འདྲ་ཡོད་རེད། དེ་ཡིན་དུས་ཙམ་པ་དེ་ནང་ལ་མཐོང་ཆུང་དང་ཨ་ནི་གནོད་པའི་བསམ་པ་སྐྱེ་ན་ཟེར། ད་དེ་གི་མང་པོ་ཅིག་སླེབས་སོང་ང་། གསུམ་སླེབས་སོང་ང་། བློ་སྦྱོང་ཚུལ་དེ་རེད། ད་ངས་ད་ལྟ་འདི་ལ་ཨ་ལེ་ང་ཚོ་དཔེ་ཆ་སྒང་ལ་མ་འགྲོ་བ་བྱས། དང་པོ་ཉིད་ལ་ང་རང་གི་རྒྱུན་དུ་ད་བསམ་བློའི་ནང་ལ་ཡ་ཅིག་ཡོད་པ་དེ་ཨ་ནི་ཅིག་ད་ལྟ་དེ་ཅིག་ཞུས་བཞག་པ་ཡིན་ན་རེད་བ། ད་རིང་གི་ཨ་ནི་བའི་ཆོས་བཤད་དེ་ཨ་ནི་ཆོས་ཚན་དེ་ཧ་ཅང་གི་ད་གལ་ཆེན་པོ་ཡིན་པ་རེད། རེད་བ། ཧ་ཅང་གི་གལ་ཆེན་པོ། གལ་ཆེན་པོ་ཡིན་སྟངས་ཀྱི་སྐོར་འདི་ཨ་ནི་ཞུས་པ་ཡིན་པ་ཡིན་ན། ད་ག་རེ་ཡོང་གི་ཡོད་རེད་ལབ་པ་ཡིན་ན། སྤྱིར་བཏང་ནས་ང་རང་ཚོ་རེད་བ། ཆོས་ཁས་ལེན་ན་འདྲ་ཁས་མི་ལེན་ན་འདྲ། ང་རང་ཚོ་འགྲོ་བ་སེམས་ཅན་བདེ་སྐྱིད་ངང་ལ་འཚོ་དགོས་ཅིག། དེའི་ནང་ནས་ཀྱང་འགྲོ་བ་མིའི་རིགས་སུ་གཏོགས་པ་འདི་གས་དེ་ཨ་ནི་ཅིག་གི་ཚང་མ་མཉམ་དུ་ཨ་ནི་འཛོམས་བྱས་བསྡད་ཀྱི་ཡོད་པ་ཡིན་པ་ཡིན་དུས། ཨ་ནི་ཚང་མ་པའི་མཐུན་ལམ་རྡོག་རྩ་གཅིག་སྒྲིལ་གྱིས་བསྡད་དགོས་ཡ། ཨ་ནི་ཚང་མ་གཅིག་ཕན་གཅིག་གྲོགས་ཀྱིས་བསྡད་དགོས་ཡ། ཚང་མ་གཅིག་ལ་གཅིག་མི་གནོད་པའི་སྒོ་ནས་བསྡད་དགོས་ཡ། གཅིག་གིས་གཅིག་ལ་ཕན་པ་བྱས་ནས་ཕན་ཐོགས་བྱས་ནས་བསྡད་དགོས་ཡ། དེ་འདྲས་གཅིག་ཨ་ནི་ཆགས་བསྡད་ཡོད་རེད། དེ་འདྲའི་གཅིག་ལ་རེད་བ། ག་ཚོད་རེད། ཚང་མ་གཅིག་གིས་གཅིག་ལ་མ་གནོད་པའི་ཐོག་ནས་བསྡད་ཟེར་ཡ་དང་། གཅིག་གིས་གཅིག་ལ་ཨ་ནི་ཕན་སེམས་ཀྱི་ཐོག་ནས་ཨ་ནི་ཕན་ཐོགས་བྱས་ནས་བསྡད་ཟེར་ཡ། ཨ་ནི་གཅིག་ཚང་མ་པའི་ག་ཚོད་རེད། མཐུན་ལམ་རྡོག་རྩ་གཅིག་ཏུ་བྱས་ནས་བསྡད་ཟེར་ཡ་དེ་ཡོང་ཡ་ལ། འགྲོ་བ་མི་རྣམས་ཀྱི་བསམ་བློ་ཁོ་རང་ནང་ལ་ཨ་ནི་གཅིག་གི་བསམ་བློ་གཏོང་སྟངས་ཀྱི་ད་ག་ཚོད་རེད། ཡོན་ཏན་གཅིག་དགོས་ཀྱི་འདུག་བསམ་གྱི་འདུག། ད་ག་ས་གཅིག་མི་100་200་དེ་མཉམ་དུ་བཞག་ནས་ད་ཁྱོད་ཚོ་མཐུན་པོ་བྱས་ནས་བསྡད་ཨ་ལབ་ནས་དེ་ཕན་གྱི་བསྡད་ཐུབ་ཡ་ཡོད་མ་རེད། གནོད་པ་མ་བྱས་ནས་བསྡད་ཨ་ལབ་ནས་བསྡད་ཐུབ་ཡ་ཡོད་མ་རེད། གཅིག་ཕན་ཚུན་གཅིག་གིས་གཅིག་ལ་ཕན་སེམས་བྱས་ནས་བསྡད་ཨ་ལབ་ནས་བསྡད་ཐུབ་ཡ་ཡོད་མ་རེད། རྒྱུ་མཚན་གཅིག་བཀོད་དགོས། རྒྱུ་མཚན། བསམ་བློ་གཏོང་ཡ་རྒྱུ་མཚན། གཅིག་གིས་གཅིག་ལ་གནོད་པ་མ་བསྐྱལ་བསྡད་ཨ་ག་རེ་བྱས་ནས། གནོད་ན་ག་རེ་ཡོད་རེད། ཨོ། གཅིག་གིས་གཅིག་ལ་ཨ་ནི་གཅིག་གིས་མཐུན་ལམ་བྱས་ནས་བསྡད་ཨ། མཐུན་ལམ་ག་རེ་བྱས་ནས་བྱེད་དགོས་རེད། མཐུན་ལམ་བྱེད་དགོས་པའི་རྒྱུ་མཚན་ག་རེ་རེད། དེ་ནི་ཅིག་གི་ག་ཟེར་རེད། ཁྱེད་རང་ཚོ་ཚང་མ་བས་ཅིག་གི་གཅིག་ཕན་གཅིག་གྲོགས་བྱས་ནས་བསྡད་ཨ། གཅིག་ཕན་གཅིག་གྲོགས་བྱེད་དགོས་པའི་རྒྱུ་མཚན་ག་རེ་རེད། ཨོ་ད་དེ། བྱས་ཙང་འདི་ཡིན་དུས་ཆོས་ཁས་ལེན་ན་འདྲ་མ་ལེན་ན་འདྲ། བསམ་བློའི་ནང་ལོགས་ལ་དེ་འདྲས་བྱས་ནས་བསྡད་ཐུབ་ཡག་ལ། སེམས་ཀྱི་ནང་ལ་བསམ་བློ་གཏོང་སྟངས་ཀྱི་ཡོན་ཏན་ཅིག་སློབ་སྦྱོང་ཅིག་མེད་ན། ཨ་ནི་བསྡད་དགོས་རེད་ཟེར་ནས་ལབ་པས་ཕན་གྱི་མ་རེད་ལ། མེ་མདའ་གཞུས་པའི་མེ་མདའ་བཙུགས་ནས་ཨ་ནི་ཅིག་གི་དབང་ཡོད་བཏང་ནས་ཡོང་གི་མ་རེད། དེ་འདྲ་རེད། དེ་ཡིན་དུས། འགྲོ་བ་སོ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 འི་གི་བསམ་བློའི་ནང་ལ་རང་དབང་ལྡན་པའི་ཐོག་ནས་ཨ་ནི་གཅིག་གིས་གཅིག་གིས་གཅིག་ལ་མི་གནོད་པ། གཅིག་གིས་གཅིག་ལ་ཕན་ཐོགས་བྱེད་ཡ། གཅིག་གིས་གཅིག་ལ་མཐུན་ལམ་བྱེད་ཡ། བྱེད་དགོས་ཀྱི་ཡོད་པ་དེ། བསམ་བློ་རང་དབང་ལྡན་པའི་ཐོག་ནས་བྱེད་དགོས་ཀྱི་ཡོད་པའི་རྒྱུ་མཚན་ཤེས་པ་ཅིག་དང་། བསམ་བློ་ནང་ལ་འདི་འཁོར་ཐུབ་པ་ཅིག་བྱུང་བ་ཡིན་ན། འོ་དེ་ནི་མེ་མདའ་གཞུ་མཁན་དགོས་མ་རེད། ཁྲིམས་བཟོ་དགོས་མ་རེད། ཁོ་རང་རང་བཞིན་གྱིས་ཅིག་དོན་དག་དེ་འགྲུབ་ཡོང་གི་ཡོད་རེད། བྱས་ཙང་འདི་ཡིན་པ་ཡིན་དུས་དེའི་ཐོག་ལ་ད་ལན་གྱི་འདི་གནད་འགག་ཆེན་པོ་གཅིག་འདུག་གཅིག་དེ་རེད། ད་གཉིས་པ་དེ་ག་རེ་རེད་ལབ་ན། ཆོས་བྱེད་མཁན་ཟེར་མཁན་དེ་གཟབ་གཟབ་བྱེད་དགོས་འདུག་ལུས་ལ་ཆོས་པའི་གི་དུག་ལོག་གོན་པ་དེ་གི་ང་རང་ཚོ་ད་འཛམ་བུ་གླིང་འདི་ནང་ལ་ཡོད་པའི་ཆོས་ལུགས་ག་འདྲ་ཅིག་ཡིན་ན་ཡང་རེད་བ། ཅིག་གི་ལུས་ལ་ཆོས་ག་ཚོད་རེད། ཆོས་པ་ཡིན་པའི་དུག་ལོག་གོན་ནས་ཆོས་པ་ཆགས་ཀྱི་ཡོད་མ་རེད། བསམ་བློ་དེ་ཆོས་ལ་འགྲོ་དགོས་ཡ་དེ་གལ་ཆེན་པོ་རེད། བྱས་ཙང་བསམ་བློ་དེ་ཆོས་ལ་འགྲོ་ཡ་ལ། ཨ་ནི་བསམ་བློ་ག་འདྲ་ཅིག་བཏང་ནས་ཨ་ནི་ཆོས་ཆགས་ཀྱི་ཡོད་རེད། བསམ་བློ་ག་འདྲ་ཅིག་བཏང་ནས་ཨ་ནི་ཅིག་སྡིག་པ་སྤང་དགེ་བ་སྒྲུབ་ཟེར་དེ་ཆགས་ཀྱི་ཡོད་རེད། ཨོ། དེ་ཚོ་ཡང་ཤེས་དགོས་ཡ་གལ་ཆེན་པོ་ཡིན་པ་ཡིན་དུས་ད་ལན་གྱི་ཆོས་ཚན་དེ་གིས་དེ་ཕན་ཐོགས་ཆེན་པོ་ཞེ་དྲག་ཡོད་རེད། ད་དེ་ནས་གསུམ་པ། ནང་པ་སངས་རྒྱས་པའི་གི་ཆོས་པ་ཟེར་དུས་འཚེ་བ་མེད་པའི་ཆོས་ལ་གནས་མཁན་ཅིག་ཡིན་པའི་སྐད་ཆ་རེད་བ། དུག་ལོག་ཡན་ཆད་དུག་ལོག་གོན་སྟངས་ཡན་ཆད་ནས་དཔེར་ན་ང་ཚོ་གྲྭ་པ་རབ་བྱུང་ཚོ་གི་གོས་དེ་བཅོམ་ལྡན་འདས་ཀྱི་ཅིག་ད་ལྟ་ང་རང་ཚོ་ཆོས་གོས་ཟེར་ཡ་འདྲ་པོ་ད་ལྟ་སྣམ་སྦྱར་དེ་ཚོ་སྤྲད་དུས་གོས་ངུར་སྨྲིག་བཞག་དགོས་རྒྱུ་མཚན་ག་རེ་རེད། ཨོ། དེ་ཚོ་གི་དུག་ལོག་ཚོན་ཁྲ་དུག་ལོག་ཚོན་ཁྲ་དེ་གའི་མཇལ་ཡོང་དུས་ནས་ཨ་ནི་ཞི་ཞིང་དུལ་བ་ཚོན་ཅིག་ག་ཚོད་རེད། ཚོར་ཐུབ་ཡ་དེ་འདྲ་གི་ཁྱད་ཆོས་གསུང་གི་ཡོད་རེད་པ། དེ་འདྲ་ཡིན་པ་ཡིན་དུས་སྟོན་པའི་རྗེས་འཇུག་གི་ནང་པ་གཅིག་གི་ངོས་ནས་སོ་སོ་ནང་པ་ཡིན་ཟེར་མིང་འཁྱེར་བ་ཙམ་མ་ཡིན་པ། སོ་སོ་ཆོས་པའི་མིང་འཁྱེར་བ་མ་ཡིན་པ། ནང་པ་མཚན་ཉིད་ཚང་བ་ཆོས་པ་མཚན་ཉིད་ཚང་བ་ཅིག་དགོས་ཀྱི་ཡོད་རེད། ནང་པ་མཚན་ཉིད་ཚང་བ་དང་ཆོས་པ་མཚན་ཉིད་ཚང་བ་བྱེད་པ་ལ་ནང་པ་སྤྱི་ཡོངས་ནས་སྐད་ཆ་བཤད་ཡིན་ན་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོའི་བསམ་པ་གཞི་ལ་བཞག་པའི་སྟེང་ནས་ཨ་ནི་གལ་ཆེ་ཤོས་ཨ་ནི་སྡིག་སྤོང་དགེ་སྒྲུབ་ཀྱི་ལས་འབྲས་ཉམས་སུ་ལེན་པའི་ཉམས་ལེན་པ་ཅིག་དགོས་རེད། སྐྱབས་འགྲོ་རྩོམ་བྱེད་དུ་བྱས་ནས་ལས་འབྲས་ཉམས་ལེན་པ་ཅིག་མེད་ན་ཨ་ནི་ནང་པའི་ཆོས་པ་ཆགས་ཀྱི་ཡོད་མ་རེད། དེ་ཡིན་པ་ཡིན་དུས་དེ་འདྲ་གཅིག་གི་ཐོག་ལ་དེ་འདྲ་ཅིག་ཆགས་ཡ་ལ་ཡང་ད་ལན་འདི་གནད་འགག་ཆགས་བསྡད་འདུག་ད་དེ་ནང་ནས་ཀྱང་ཐེག་པ་ཆེན་པོའི་ཆོས་པ་ཅིག་ཐེག་པ་ཆེན་པོའི་ཆོས་པ་ཡིན་ཟེར་མཁན། བོད་དང་ཧི་མ་ལ་ཡའི་རི་རྒྱུད་ན་དར་བཞག་པའི་ཨ་ནི་ནང་པ་སངས་རྒྱས་པའི་ཐེག་པ་ཆེན་པོའི་ཆོས་བྱེད་མཁན་གྱི་གང་ཟག་ཅིག་ཡིན་པ་ཡིན་ན་ད། ཨ་ནི་དེ་བས་ཀྱང་ཨ་ནི་ཅིག་གི་ཐེག་པ་ཆེན་པོའི་ཆོས་པ་ཟེར་ཡ་དེ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་ཐོག་ནས་ཡོང་གི་ཡོད་མ་རེད། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དེ་ནང་པ་ཆགས་ཡ་གི་ཁྱད་པར་ཡོད་རེད། ནང་པ་ཡིན་ཙམ་གྱིས་ཐེག་པ་ཆེན་པོ་ཆགས་ཀྱི་ཡོད་མ་རེད། དེ་སྒང་ལ་སྣོན་པ་དེ་ག་རེ་དགོས་རེད་ལབ་ན། ད་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་མཁན་ཅིག་དགོས་རེད། བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་མཁན་དེ་ལ་ག་འདྲ་ཅིག་དགོས་རེད་ལབ་ཡིན་ན། བྱང་ཆུབ་ཀྱི་སེམས་ཀྱི་རྩ་བ་ཐུག་ས་དེ་ག་པར་ཐུག་འདུག་རྩད་གཅོད་བྱེད་པ་དེ་སྙིང་རྗེ་ཆེན་པོ་ལ་ཐུག་གི་ཡོད་རེད། སྙིང་རྗེ་ཆེན་པོ་ཟེར་ཡ་དེ་རྩ་བ་ཐུག་ས་ག་པར་ཐུག་འདུག་སྙིང་རྗེ་ཆེན་པོའི་གི་དམིགས་པ་སེམས་ཅན་ལ་ཐུག་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ཅིག་གི་ད་ལན་གྱི་ཆོས་ཚན་འདི་གིས་དངོས་གནས་དྲང་གནས་ཀྱི་པའི་ཐེག་པ་ཆེན་པོ་ཚད་དང་ལྡན་པ་ཅིག་བྱེད་མཁན་ཅིག་ལ་ད་མེད་དུ་མི་རུང་བ་ཅིག་གནད་འགག་ཆེན་པོ་ཞེ་པོ་ཅིག་དེ་འདྲ་ཅིག་ཨ་ནི་ཆགས་ཡོད་རེད་ཟེར་ནས། འོ་དེ་ཅིག་ཨ་ནི་ཅིག་དང་ཨ་ནི་ང་རང་གི་ནམ་རྒྱུན་ད་ངས་ཅིག་གི་ད་ཐེག་ཆེན་གསོ་སྦྱོང་གི་སྡོམ་པ་དེ་འདྲའི་འབོག་པའི་ཁ་ཐུག་དེ་ལ་ཨ་ནི་སྔོན་ལ་ཡ་སྐྱབས་འགྲོ་སེམས་བསྐྱེད་ཀྱི་ཀུན་སློང་བཅོས་དགོས་རེད་ཟེར་ནས་ཨ་ནི་ཞུ་གི་ཡོད། སྐྱབས་འགྲོ་སེམས་བསྐྱེད་ཀུན་སློང་བཅོས་དགོས་རེད་ཞུ་བའི་ཁ་ཐུག་དེ་ལ་ སྐྱབས་འགྲོ་ཀུན་སློང་བཅོས་པའི་ཆེད་དུ་ཚོགས་ཞིང་སྒོམ་ཡ་གལ་ཆེན་པོ་བརྩིས་ནས་ཚོགས་ཞིང་སྒོམ་སྟངས་སྐྱབས་ཡུལ་གསལ་བཏབ་བྱས་དེ་རེད། ཡིན་ན་ཡང་སེམས་བསྐྱེད་ཀྱི་ཀུན་སློང་བཅོས་པའི་སྐབས་ལ་སེམས་ཅན་གལ་ཆེན་པོ་ཞེ་པོ་རེད། རང་གི་གཡས་གཡོན་ལ་སེམས་ཅན་གཅིག་ཀྱང་ཨ་ནི་མ་ཚང་བ་མེད་པ་ཅིག་གི་དམིགས་འོག་ལ་ཚུད་ཐུབ་པ་ཅིག་བྱེད་ཤོག་ཨ་ཟེར་ནས་ངས་ནན་པོ་ཞུ་གི་ཡོད། དེ་མ་ཟད་ངས་ཆོས་ཚན་འདི་འདྲའི་ནང་ལ་དཔེ་རྗེན་པ་ཁོ་རང་ཞུ་གི་ཡོད། དཔེར་ན་ཁྱེད་རང་ལ་སྒོར་མོ་100་ཡོད་ན་སྒོར་མོ་100་ཚང་མ་སངས་རྒྱས་ལ་མ་ཕུལ། དཀོན་མཆོག་གསུམ་ལ་མ་ཕུལ། སྒོར་མོ་50་དེ་དཀོན་མཆོག་གསུམ་ལ་ཕུལ། སྒོར་མོ་50་དེ་སེམས་ཅན་ལ་བཏང་ཟེར་ནས་ཞུ་གི་ཡོད། འོ་དེ་ཚོ་གི་གནད་འགག་དེ་ཚོ་ག་བ་ག་བ་ཐུག་ཡོད་རེད། འོ་དེ་ཚོ་ཤེས་དགོས་ཀྱི་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ་ད་རིང་གི་ཆོས་ཚན་འདི་གའི་དེའི་བྲོ་བ་དེ་དེ་གནད་འགག་དེ་ཨ་ནི་མཁྱེན་ཐུབ་ཡ་ལ་ཡ་རེ་བ་ཞེ་དྲག་རྒྱག་གི་ཡོད། འོ་ད་དེ་ཡིན། འོ་ཡ། ད་དེ་ཡིན་པ་ཡིན་དུས་ད་དེ་ནི་མ་ཅིག་འགྲོ་བ་ཡིན་པ་ཡིན་ན་ད་དང་པོ་འདུག་སེ་ཡིན་ད། ད་དེ་འདྲ་དེ་ཡིན་པ་རེད། ད་འདི་ལ། དཔེ་མཚོན་དྲུག་པ་དུག་གསུམ་གང་རུང་ལ་བརྟེན་ནས་རང་ལ་ང་རྒྱལ་དང་སེམས་ཅན་གཞན་ལ་ཨ་ནི་མཐོང་ཆུང་དང་གནོད་པའི་བསམ་པ་སྐྱེས་ན་བློ་སྦྱོང་ཚུལ་ནི། གོང་ལྟར་ཤེས་རབ་ལ་བརྟེན་ནས་གནོད་སེམས་ཀྱི་ཉེས་དམིགས་དང་ལ་རེད། ད་འདི་ལ་ཡང་མཆན་ཏོག་ཙམ་རྒྱག་དགོས་འདུག་ག་ཟེར་ན་སྒང་གི་འདི་ཚང་མ་ཚུད་དགོས་རེད་བ། ཤེས་རབ་ལ་བརྟེན་ནས་ང་རྒྱལ་ཚུད་དགོས། དང་པོ་ང་རྒྱལ། ཨ་ནི་སེམས་ཅན་གཞན་ལ་མཐོང་ཆུང་། ཨ་ནི་གནོད་སེམས་གསུམ་ཀ་ཡོད་རེད། རེད་བ། ཤེས་རབ་ལ་བརྟེན་ནས་ང་རྒྱལ་དང་། ཨ་ནི་སེམས་ཅན་གཞན་ལ་མཐོང་ཆུང་དང་། ཨ་ནི་གནོད་པའི་བསམ་པ་གསུམ་གྱི་ཉེས་དམིགས་བསམ་ཟེར་ནས། འོ་ད་ཉེས་དམིགས་དེ་ལ་དེ་གི་གསུམ་ཀ་ལ་བསམ་བློ་གཏང་རྒྱུ་བྱས། དེ་ནས་འདི་གཞུག་གུ་དེ་ལ་དེ་སྤོང་བའི་དགེ་སེམས་ཀྱི་ཕན་ཡོན་ཟེར་དུས་ད་གསུམ་ཡོད་རེད། དེ་གསུམ་སྤོང་རེད་བ། ང་རྒྱལ་སྤོང་བའི་ཨ་ནི་དགེ་སེམས། ཨ་ནི་སེམས་ཅན་གཞན་ལ་ཡང་མཐོང་ཆུང་མ་གུས་པ་ཟེར་བ། ད་མཐོང་ཆུང་དེ་མ་གུས་པ་རེད་བ། མ་གུས་པ་སྤོང་བའི་ཨ་ནི་གུས་པའི་བསམ་པ། འོ་དེ་འདྲས་ཀྱི་ཕན་ཡོན། དེ་ནས་གནོད་སེམས་ཀྱི་ཚབ་ལ། གནོད་སེམས་ཀྱི་གཉེན་པོ་ལ་ཕན་སེམས་བྱས་ནས་ད་གསུམ་ཡིན་ད། ང་རྒྱལ་སྤོང་བའི་དགེ་སེམས། མ་གུས་པ། མཐོང་ཆུང་མ་གུས་པ་སྤོང་བའི་དགེ་སེམས། ད་འདི་ག་རེ་བཞག་དེ་གུས་པ་རེད་བ། གུས་པའི་བསམ་པ་དེ་རེད་བ། གུས་ཞབས། གུས་པའི་བསམ་པ། དེ་ནས་གནོད་སེམས་སྤོང་བའི་དགེ་སེམས། ཕན་སེམས་རེད་བ། འོ་འདུག་སེ་བྱས་ནས། འོ་ད་འདི་འདྲས་ཀྱི་ད་ནི་ཕན་ཡོན་ལེགས་པར་བསམ་པའི་མཐར་ཟེར། ཨ་ནི་དེ་འགོག་ཚུལ་ལ་རེད། ད་འདི་ཟེར་ཡོང་དུས། ད་དེ་འགོག་ཚུལ་གྱི་དཔེ་ཆ་སྤྱོད་འཇུག་གི་ལུང་མང་པོ་ཞིག་དྲངས་ཡོད་རེད། ལུང་འདི་ཚོ་ཁོ་རང་ནང་ལ་ད་ལྟ་ང་རྒྱལ་དང་སེམས་ཅན་ལ་མ་གུས་པ་བྱས་པའི་ཉེས་དམིགས་འདི་ཚོ་ཐོན་ཡོང་གི་རེད། ཨ་ནི་སེམས་ཅན་ལ་ཕན་པ་བྱས་པ་གུས་ཞབས་བྱས་པའི་ཕན་ཡོན་འདི་ཚོ་ཐོན་ཡོང་གི་རེད། དེ་ཡིན་པ་ཡིན་དུས་ལོགས་སུ་བཤད་མ་དགོས་པ་བྱས་མཉམ་དུ་མཉམ་དུ་བྱས་ནས་མར་ཞུས། དེ་ལ་ཡང་ཞུ་སྟངས་མི་འདྲ་བ་གཉིས་ཡོད། དང་པོ་ཉིད་ལ་ང་ཚོ་མ་འཁྲུག་པའི་ཆེད་དུ། ཁྱེད་རང་ཚོ་ལ་དཔེ་ཆ་གང་། དཔེ་དེབ་གང་ཡོད་པ་ད་རང་ག་ནས་ཨ་ལེ་རོབ་ཙམ་མར་ཅིག་འགྲོ། དེ་ནས་གོ་རྒྱུ་ཅིག་རག་དེ་ནས་ངས་ཤོག་གུ་གསར་པ་ད་ལྟ་བཀྲམ་བཞག་རྒྱུ་དེ་གཞུག་གུ་ལབ་པ་ཡིན་ན། ཨ་ནི་སྡོམ་ཅིག་བརྒྱབ་འགྲོ་གི་རེད་བ། འོ་ད་དེ་ཡག་པོ་ཡོད་རེད་བསམ་གི་འདུག་ད་འདི་ཡིན་པ་ཡིན་དུས་སྔོན་ལ་དང་པོ་ད་ག་རང་མར་ཅིག་འགྲོ་གི་ཡིན་ད། ད་དང་པོ་འདི་ཡིན་པ་རེད། ད་ཨ་ལེ་སྔོན་ལ་ད་ག་རང་འགྲོ་སོང་ན་དེ་ལ་སྣོན་པ་གཅིག་རྒྱག་འདི་རྒྱག་ཨ་ལེ་སྔོན་ལ་འདི་ཡིན་ད། ད་འདི་ཡིན་ད། དེ་འགོག་ཚུལ་ནི་བྱས། ད་སྤྱོད་འཇུག་ལས་བྱས། སེམས་ཅན་རྣམས་དང་ཟེར་ཨ་ལེ་འདི་མ་སོང་བ་བྱས། འདི་དང་ལ་ཤོ་ལོ་ཀ་གཅིག་ཆད་འདུག་བ། དེ་ཡི་ད་གིན་ཤོག་གུ་བཀྲམ་པ་དེ་གཅིག་གཟིགས་དང་། ཁྱེད་ཚོ་ཤོག་གུ་བཀྲམ་པ་དེ་ནང་ལ། ཤོག་གུ་བཀྲམ་པ་དེ་ནང་ལ། རེད་བ། ཨ་ལེ་སྔོན་ལ་ཕ་གིའི་ཤོག་གུ་བཀྲམ་པ་དེ་མ་གཟིགས་གོང་ལ། སྤྱོད་འཇུག་ལས་ཟེར་གྱི་ལས་དང་སེམས་ཅན་གཉིས་ཀྱི་བར་དུ་ལ། དམར་རྟགས་ཡིན་ན་ག་ད་རྟགས་གཅིག་བརྒྱབ་ནས་བཞག་དེ་བཅུག་དགོས་རེད། ཤོག་གུ་རེད་སོང་བ། བཅུག་རྒྱུ་བྱས། ད་དེ་ཤོག་གུ་ནང་ལ་གཟིགས་ཡ། ཤོག་གུ་ད་གིན་གསར་པ་སྤྲད་རྒྱུ་དེ་ནང་ལ། སྤྱོད་འཇུག་ལས། སེམས་ཅན་ལ་གུས་པར་བྱ་བ་གསུངས་ཚུལ་ལ། སེམས་ཅན་ལ་གུས་པར་བྱ་བ་ལ་གསུམ། བསོད་ནམས་ཀྱི་ཞིང་དུ་བསམས་ཏེ་གུས་པར་བྱ་བ། རྒྱལ་བ་དགྱེས་པ་ལ་བསམས་ཏེ་གུས་པར་བྱ་བ། ཕན་གནོད་ཀྱི་འབྲས་བུ་ལ་བསམས་ཏེ་གུས་པར་བྱ་བའོ། ཟེར་ནས་འོ་ད་དེ་རེད། འདི་ད་ལྟ་འདི་རེད་ད། ས་བཅད་རེད། སྡོམ་རེད། ཡ། ད་སྔོན་ལ་ཡ། འདི་ཅིག་ཞུས་བཞག་ན། ད་ད་གིན་ངས་ག་རེ་ཞུས་སོང་། ཆོས་ཁས་ལེན་ན་འདྲ་མ་ལེན་ན་འདྲ་ཞུས་ཡིན་པ། ད་མ་བརྗེད་ཨ། མ་བརྗེད་ཨ། ཆོས་ཁས་ལེན་ན་འདྲ་མ་ལེན་ན་འདྲ། ང་རང་ཚོ་སེམས་ཅན་སྤྱི་དང་བྱེ་བྲག་འགྲོ་བ་མིའི་རིགས་སུ་གྱུར་པ། མཉམ་དུ་ཕར་བསྡད་བསྡད་པའི་སྐབས་ལ། གཅིག་གིས་གཅིག་ལ་ཡ། རེད་བ། ཨ་ནི་གཅིག་གིས་གནོད་པ་མེད་པའི་ཐོག་ནས་ཨ་ནི་བསྡད་ཐུབ་ཡ་དང་གཅིག་གཅིག་གིས་གཅིག་ལ་ཡ། ག་རེ་ཟེར་དགོས་རེད། ཕན་སེམས་ཀྱི་ཐོག་ནས་གཅིག་ཕན་གཅིག་གྲོགས་ཀྱི་ཐོག་ནས་བསྡད་ཐུབ་ཡ་དང་གཉིས། མཐུན་ལམ་རྡོག་རྩ་གཅིག་སྒྲིལ་གནས་ཐུབ་ཡ་དང་གསུམ། འདི་གསུམ་པོ་དེ། ཨ་ལི་ངེད་ལ་རྒྱ་ཆེ་སར་བཤད་ན་འདི་གསུམ་པོ་དེ་མེད་ན། འཛམ་བུ་གླིང་ཞི་བདེ་ཕར་བཞག་སྤྱི་ཚོགས་ཆུང་ཆུང་དེ་ཞི་བདེ་ཆགས་ཀྱི་མ་རེད་བ། མི་10་20་བསྡད་ས་དེ་ཞི་བདེ་སླེབས་མ་རེད་བ། བྱས་ཙང་དེ་ཡིན་དུས་དེ་གས་དེ་བྱུང་ན་ཨ་ནི་གཞི་ནས་མི་གཉིས་ཁྱིམ་ཚང་གཅིག་ཁྱིམ་ཚང་གཉིས་དེ་ནས་ལུང་པ་གཅིག་གཉིས་དེ་ནས་འཛམ་བུ་གླིང་སྤྱི་ཡོངས་ལ་ཁྱབ་ན་ནི་འཛམ་གླིང་ཞི་བདེ་ཟེར་དེ་ཡོང་གི་རེད་མ་གཏོགས་ཞེ་ཁག་པོ་ཞེ་དྲག་རེད་ད། དེ་ཡིན་ཙང་ཆོས་ཁས་ལེན་ལ་མ་ལེན་ན་འདྲ་ཚང་མས་ཀྱི་རང་ཉིད་གནོད་པ་མེད་པ་ཕན་པ་དང་བདེ་བ་ཨ་ནི་གཅིག་ཞི་བདེ་དགོས་རེད། རང་གི་ཁྱིམ་ཚང་གནོད་པ་མེད་པ་ཕན་པ་དང་བདེ་བ་མཐུན་ལམ་གྱི་ཞི་བདེ་དགོས་རེད། དེ་ནས་གྲོང་གསེབ་དགོས་རེད། དེ་ནས་ལུང་པ་དགོས་རེད། དེ་ནས་ཨེ་ཤེ་ཡ་ཡུ་རོབ་ཨ་ནི་ཨ་མེ་རི་ཀ་ད་དེ་ནས་མར་འདུག་བརྩིས་ནས་འཛམ་བུ་གླིང་ཡོང་དགོས་རེད་བ། བྱས་ཙང་དེ་ཡོང་ཡག་གི་རྩ་བ་གཅིག་དགོས་རེད་བསམ་གྱི་འདུག་ངས་རྩ་བ་གཅིག་དེ་ཡོང་ཡག་གི་རྩ་བ་གཅིག་དེ་ཡིན་ཙང་ད་ང་ཚོ་གཅིག་གིས་གཅིག་ལ་མི་གནོད་པ། གཅིག་གིས་གཅིག་ལ་མཐུན་པོ། གཅིག་གིས་གཅིག་ལ་ཡ་ཨ་ནི་གཅིག་གིས་ག་ས་གཅིག་གིས་གཅིག་ལ་ཕན་སེམས་ཕན་ཐོགས་བརྩེ་བ། གཅིག་གིས་ཨ་ནི་བའི་མཐུན་ལམ་རྡོག་རྩ་གཅིག་སྒྲིལ་ཡོང་ཡག་གི་རྩ་བ་ག་རེ་ལབ་ན། ང་རང་ཚོ་མི་གཅིག་གིས་གཅིག་ལ་ཡ་གུས་ཞབས་དགོས་རེད། གཅིག་གིས་གཅིག་ལ་ཡང་ང་རྒྱལ་བྱས་ནས་བསྡད་ནས་ཁོ་ལས་ང་དྲག་ག་ཡོད། ཁོ་ལས་ང་དྲག་ག་ཡོད། ང་ཁོ་ལ་བརྩི་དགོས་ཡ་མེད། ང་བས་དེ་འདྲའི་གི་ང་རྒྱལ་ཕྲག་དོག་འགྲན་སེམས་ཅིག་གི་ཡོད་པ་ཡིན་ན། ཁག་པོ་ཞེ་དྲག་རེད། ད་གིན་དེ་གས་དེ་ཡོང་ཡ་ཁག་པོ་རེད། རེད་བ། དེ་འདྲ་ཡིན་པ་ཡིན་དུས་མི་གཅིག་གིས་གཅིག་ལ་ཡང་ལྟ་སྟངས་ཡག་པོ་ཅིག་དགོས་ཀྱི་ཡོད་རེད་བ། ལྟ་སྟངས་ཡག་པོ་ཅིག་ཡོང་ཡ་ལ་མི་གཅིག་གིས་གཅིག་ལ་ཡང་ནི་གཅིག་གི་ཡོན་ཏན་ལྟ། ཁོ་ལ་ཡོན་ཏན་ག་རེ་འདུག་དེའི་ཡོན་ཏན་དང་དེའི་ཁྱད་ཆོས་དང་ཕན་ཡོན་དེ་ཚོ་བལྟས་ནས་ཨ་ནི་གཞི་ནས་སེམས་ཀྱི་ནང་ནས་གུས་ཞབས་སླེབས་ཡ། ཕྱི་ལོགས་ཀྱི་འདྲ་ཆགས་པོའི་གུས་ཞབས་མ་ཡིན་པ་བྱས་སེམས་ཀྱི་གཏིང་ནས་གཞན་ལ་ཡོད་གུས་ཞབས། དེ་འདྲའི་གི་གུས་ཞབས་ཡོད་པའི་ཐོག་ནས་ཕར་ཕྱོགས་ངོས་ཀྱི་ཡོན་ཏན་མཐོང་བའི་ཐོག་ནས་གུས་ཞབས་ཡོད་པ་ཅིག་བྱུང་ན་གཅིག་གིས་གཅིག་ལ་བརྩེ་བ་དེ་རང་བཞིན་གྱིས་སླེབས་ཀྱི་རེད་བ། རེད་བ། དེ་འདྲ་ཡིན་པ་ཡིན་དུས་ཙམ་པ། དེ་འདྲའི་གི་གུས་ཞབས་སླེབས་པར་བྱེད་པ་ལ། གཞི་རྩའི་ཐབས་ལམ་མང་པོ་ཡོད་རེད་དེ། སྤྱོད་འཇུག་ནང་ལ་གསུམ་གསུངས་འདུག་བ། སེམས་ཅན་ལ་གུས་པར་བྱ་བ་ལ་གསུམ། བསོད་ནམས་ཀྱི་ཞིང་དུ་བསམས་ཏེ་གུས་པར་བྱ་བ། བྱས་ཙང་ད་ཡོན་ཏན་འདི་རེད། ང་རང་ཚོ་སེམས་ཅན་ག་འདྲ་ཅིག་ཡིན་ན་ཡང་། ཐ་ན་ཡིན་པའི་འབུ་སྲིན་གཅིག་ཡིན་པ་ཡིན་ན་ཡང་འོ་དེ་ཚོ་ལ་ག་རེ་ཡོད་རེད་ཟེར་ན། ང་རང་ཚོ་སོ་སོ་གང་ཟག་སོ་སོའི་ངོས་ནས་བལྟས་ན། ང་རང་ཚོ་གང་ཟག་སོ་སོ་ལ་བསོད་ནམས་དཔག་ཏུ་མེད་པ་ཅིག་དགོས་ཀྱི་ཡོད་པ། སོ་སོ་ལ་ཡ་ཨ་ནི་ཅིག་ག་སུ་རེད། ཡོན་ཏན་དཔག་ཏུ་མེད་པ་ཅིག་དགོས་ཀྱི་ཡོད་ན། དེའི་ཡོན་ཏན་དང་བསོད་ནམས་ཡོང་ས་གི་ཡུལ་ཞིང་འདི་ཨ་ནི་སེམས་ཅན་ཆགས་ཀྱི་ཡོད་རེད། འབུ་སྲིན་གྱིས་མཚོན་པའི་སེམས་ཅན་ཚང་མ་ཆགས་ཀྱི་ཡོད་རེད་ཟེར་ནས་དེའི་ལྟ་སྟངས་ཅིག་སླེབས་ན་མི་འདྲ་བ་ཅིག་འདུག་བ། དེ་ཡིན་ཙང་གཅིག་བྱས། བསོད་ནམས་ཀྱི་ཞིང་དུ་བསམས་ཏེ་གུས་པར་བྱ་བ། རྒྱལ་བ་དགྱེས་པ་ལ་བསམས་ཏེ་གུས་པར་བྱ་བ། འོ་ད་དེ་རེད། སངས་རྒྱས་བཅོམ་ལྡན་འདས་ཁོ་རང་ལ་རྦད་དེ་ཁོ་རང་གུས་ཞབས་ཞེ་པོ་བྱས། ཁོ་རང་ལ་ཡང་ཟས་གོས་གནས་མལ་ལ་སོགས་པ་ཨརྒྷཾ་པཱདྱཾ་མཆོད་ཡོན་ཞབས་བསིལ་མེ་ཏོག་བདུག་སྤོས་ལ་སོགས་པ་མཆོད་པ་ཞེ་པོ་ཅིག་ཕུལ་བ་ཡིན་ན་འགྲིག་གི་རེད། སྐྱོན་གང་ཡོད་མ་རེད། ཡིན་ན་ཡང་ཁོང་ལ་མཆོད་པ་ཅིག་ཕུལ། ཁོ་རང་གི་ཐུགས་མཉེས་པོ་ཡོད་ས་གི་སེམས་ཅན་དེ་ཚོ་ལ་བསད་གཏུབ་པས་ང་ཚོ་མ་སོང་ན་སྲོག་གཅོད་པ་མ་བྱིན་པ་ལེན་པ་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་གྱི་ཐོག་ནས་གནོད་པ་སྐྱེལ་བསྡད་ན། ཨ་ནི་རྒྱལ་བ་མཉེས་ཀྱི་རེད་པས། མཉེས་ཀྱི་མ་རེད་ལབ་པ་རེད། ད་དེ་ལས་རྒྱལ་བ་ཁོ་རང་ལ་མཆོད་པ་སྣ་གཅིག་མ་ཕུལ་ན་ཡང་། ཨརྒྷཾ་པཱདྱཾ་ཕུལ་བ་ལ་སོགས་པ་མཆོད་པ་ཁྱོན་ནས་མ་ཕུལ་ན་ཡང་། སེམས་ཅན་དེ་གྱད་དེ་རྒྱལ་བ་རྣམས་ཀྱི་སྤུ་གུ་ནང་བཞིན་རེད། རྒྱལ་བ་རྣམས་ཀྱིས་གལ་ཆེན་པོ་བརྩི་ས་ཅིག་རེད་བྱས་ནས་སེམས་ཅན་ལ་སོ་སོའི་ངོས་ནས་གནོད་པ་མེད་པ། ཨ་ནི་ཅིག་ཕན་སེམས་བྱམས་བརྩེ་དེ་འདྲས་ཀྱི་ཐོག་ནས་སྦྱིན་པ་བཏང་དགོས་ན་ཟས་གོས་གནས་མལ་གྱི་རོགས་པ་བྱེད་དགོས་ན་དེ་འདྲས་ཅིག་བྱས་ཡིན་ན་རྒྱལ་བ་དེ་མཉེས་ཀྱི་རེད་ལབ་པ་ད། རྒྱལ་བ་དགྱེས་པའི་མཆོད་པ་དེ་དེ་ཡོང་གི་རེད་ལབ་པ་ད། དེ་སོང་དེ་འདྲ་ཡིན་པ་ཡིན་ཙང་རྒྱལ་བ་དགྱེས་པ་ལ་བསམས་ཏེ། ངས་སེམས་ཅན་ལ་ཕན་པ་བསྒྲུབས་པ་ཡིན་ན། ངས་སེམས་ཅན་ལ་གནོད་པ་མི་བྱེད་པ། ངས་སེམས་ཅན་ལ་ཕན་པ་བསྒྲུབས་པ་ཡིན་ན། རྒྱལ་བ་སངས་རྒྱས་ཐུགས་མཉེས་པོ་ཡོང་གི་རེད། དེ་མཉེས་པོ་ཡོང་ཡ་གི་རྒྱུ་དེ་ཡང་སེམས་ཅན་ལ་གུས་ཞབས་བྱེད་ཡ་དེ་རེད། སེམས་ཅན་ལ་ཕན་པ་སྒྲུབ་པའི་དེ་རེད་ཟེར། དེ་བསམ་བློ་བཏང་ཐུབ་ན་རྒྱལ་བ་དགྱེས་པ་ལ་བསམ་སྟེ་བསམ་བློ་བཏང་ན་ཡང་སེམས་ཅན་ལ་གུས་པ་བྱེད་དགོས་རེད་ལ། ད་སེམས་ཅན་ལ་གུས་ཞབས་བྱེད་དགོས་པའི་རྒྱུ་མཚན་གཉིས་གསལ་པོ་རེད་སོང་། ཨ་ལས་ས་བཅད་རེད་ད་ད་ལྟ། ད་དེ་འོག་དེ། ཕན་གནོད་ཀྱི་འབྲས་བུ་ལ་བསམ་སྟེ་གུས་པར་བྱ་བ་ལབ་པ་ད། སེམས་ཅན་ལ་ཕན་པ་བསྒྲུབས་ན་རང་ལ་ག་རེ་ཡོང་གི་རེད། སེམས་ཅན་ལ་གནོད་པ་བསྐྱལ་ན་དེའི་འབྲས་བུ་རང་ལ་ག་རེ་ཡོང་གི་རེད། དེ་བསམ་བློ་ཡག་པོ་བཏང་དགོས་རེད། དེ་ཚོ་གྲས་དེ་ག་རེ་ག་འདྲས་སླེབས་དགོས་རེད་ལབ་ན། རྒྱུ་འབྲས་ཀྱི་ལྟ་བ་ལ་ཡིད་ཆེས་དགོས་རེད། འབྲས་བུ་དེ་སྒྲུབ་པ་ལ་རྒྱུ་ལ་ལྟོས་དགོས་རེད། རྒྱུ་དེ་བསགས་ན་འབྲས་བུ་དེ་ཡོང་གི་རེད་ལབ་ཡ་དེ། ཆོས་ཁས་མི་ལེན་མཁན་ཚོ་གིས། དཔེར་ན་ཚན་རིག་པ་དང་ད་བློ་གཟུ་བོར་གནས་པ་ཆོས་ལ་མ་ཕྱོགས་མཁན་དེ་ཚོ་གིས་རྒྱུ་འབྲས་ཀྱི་ལྟ་བ་དེ་ཁས་ལེན་གྱི་ཡོད་རེད་བ། རྒྱུ་དེ་ལ་བརྟེན་ནས་འབྲས་བུ་དེ་ཡོང་གི་ཡོད་པ་དེ་ཁས་ལེན་གྱི་ཡོད་རེད་བ། ང་རང་ཚོ་ཨ་ལས་གཅིག་གིས། སོ་སོ་སོ་མི་ཚེ་གི་ནང་ལ་ཡིན་ན་ཡང་། གཅིག་གིས་ཁ་ལག་ཟ་ཡག་གི་འབྲས་བུ་དེ་ཡོང་བ་ལ་ཁ་ལག་བཟོ་བའི་རྒྱུ་དེ་འགྲོ་དགོས་རེད་བ། ཁ་ལག་བཟོ་བའི་འབྲས་བུ་དེ་འགྲོ་བ་ལ་ཁ་ལག་བཟོ་ཡག་གི་ཅ་ལག་རྒྱུ་ཆ་དེ་ཚོ་རྒྱུ་སྔོན་ལ་འགྲོ་དགོས་རེད་བ། དུ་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 ཟེར་དུས་འབྲས་བུ་རང་རང་། འབྲས་བུ་དེ་འགྲོ་བ་ལ་རྒྱུ་དེ་སྔ་མ་འགྲོ་དགོས་རེད། རྒྱུ་དེ་འགྲོ་བ་ལ་དེའི་རྒྱུ་འགྲོ་དགོས་རེད། དེའི་རྒྱུ་འགྲོ། དུ་ཟེར་དུས། མི་ཚེ་ཁོ་རང་གང་པོའི་ནང་ལ་རྒྱུ་དང་འབྲས་བུ་ཁོ་རང་གི་སྒང་ནས་ང་ཚོ་ག་ཚོད་རེད། མི་ཚེ་སྤེལ་འགྲོ་གི་འདུག་ལོངས་སྤྱོད་བྱས་ནས་འགྲོ་གི་འདུག་ད་དེའི་ནང་ལོགས་ལ་ཨ་ནི་གཞི་ནས་བདེ་བའི་འབྲས་བུ་གཅིག་དང་སྡུག་བསྔལ་གྱི་འབྲས་བུ་གཅིག་གཉིས་བསམ་བློ་བཏང་ནས། བདེ་བའི་འབྲས་བུ་དེ་ག་ནས་ཡོང་གི་འདུག་ཟེར་བསམ་བློ་བཏང་དང་། དཔེར་ན་སྤུ་གུ་ཆུང་ཆུང་ཅིག་འཛམ་བུ་གླིང་ལ་སྐྱེས་མ་ཐག་ཨ་མའི་ཁོག་པ་ནས་མར་སྐྱེས་མ་ཐག་ཁོ་གི་སློབ་སྦྱོང་ན་ཅིག་ཡོད་མ། ཀ་ཁ་ག་ང་ཤེས་ཀྱི་ཡོད་མ། གང་ཡང་ཤེས་ཀྱི་ཡོད་མ་རེད་དེ། ཡིན་ནའི་ཁོ་སྤུ་གུ་དེ་ལ་ཅིག་ང་བསམ་པའི་བསམ་བློ་ཡོད་དུས་ང་ལ་བདེ་བ་ཅིག་དགོས་བསམ་པ་ཅིག་འདུག་བ། བདེ་བ་དེ་དགོས་བསམ་པ་དེ་ཁོ་ལ་ཡོད་ཙང་། བདེ་བ་དེ་ཁོ་རང་ལ་ད་ལྟ་བདེ་བ་སྤྲད་མཁན་དེ་ཁོ་རང་གི་ཨ་མ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་སྤུ་གུ་ཡི་གེ་ན་ཅིག་མ་ཤེས་མཁན་སྤུ་གུ་ཅིག་ཡིན་ན་ཡང་རང་བཞིན་ལྷན་སྐྱེས་ཀྱིས་རང་གི་བདེ་བ་དེ་ཨ་མ་དེ་རྩ་ནས་ཡོང་གི་ཡོད་ཙང་ཨ་མ་ལ་བརྩེ་བ་བྱེད་ཡ་དང་དགའ་པོ་ཞེ་པོ་བྱེད་ཡ། ཨ་མ་དང་ཁ་བྲལ་འདོད་མེད་པ་བྱེད་ཡ་དེ། དཔེར་ན་ང་རང་འདྲ་བོ་སྒེར་གྱི་ཆ་བཞག་ན་ང་སྤུ་གུ་ཆུང་ཆུང་སྐབས་ལ་དཔེ་ཨ་མའི་གི་ཅིག་གི་ག་ཚོད་རེད་ད། པང་ཁ་དང་རྒྱབ་ལ་བསྡད་རྒྱུ་བྱུང་ན། ད་སྐྱིད་པོ་ཞེ་པོ་ཚོར་གི་ཡོད་ད། དེ་ནས་མར་ཅིག་བཞག་སོང་ན་ཨ་ནི་ཁྱོད་ནི་དཔེ་ད་ཁོ་རང་མ་སྐྱིད་པ་ཞེ་པོ་ཅིག་ཞེ་པོ་ངུ་གི་ཡོད། ད་དེ་དེ་དུས་ལབ་མཁན་ཡོད་མ་རེད། རྒྱུ། ག་ས། བདེ་བ་ཞེས་པའི་འབྲས་བུ་རྒྱུ་ལ་བརྟེན་ནས་ཡོང་གི་རེད་ད། རྒྱུ་དེ་ལ་བརྟེན་ན་ཁྱོད་རང་འབྲས་བུ་བདེ་བ་ཡོང་གི་རེད་ཟེར་ཡ་གི་བདེ་སྡུག་གི་རྒྱུ་འབྲས། སྡུག་བསྔལ་གྱི་རྒྱུ་འབྲས་ལབ་མཁན་ཡོད་མ་རེད། ཡིན་ན་ཡང་། ལྷན་སྐྱེས་རང་གི་ཐོག་ནས་སོ་སོའི་བདེ་བ་དེ་དེ་ལ་བརྟེན་ནས་ཡོང་གི་ཡོད་ཙང་དེ་ཡོང་གི་འདུག་ད་དེ་དཔེ་མཚོན་གཅིག་རེད། ད་དེ་འདྲ་བའི་བརྒྱ་ཕྲག་སྟོང་ཕྲག་མང་པོ་དཔེ་མཚོན་བྱ་ཡ་ཡོད་རེད་བ། འདུག་སེ་བྱས་ཡོང་དུས་བྱས་ཙང་ཀ་བདེ་བ་ཟེར་དེ་ང་རང་ཚོ་གི་དཔེ་བསམ་བློ་མ་བཏང་རེད་མ་གཏོགས་རང་གི་བདེ་བ་དེ་སེམས་ཅན་གཞན་ལ་བརྟེན་ནས་ཡོང་བ་དེ་ཐག་ཆོད་པ་རེད། རང་གི་བདེ་བ་དེ་གཞན་ལ་བརྟེན་ནས་ཡོང་བ་དེ། ད་རང་གི་བདེ་བ་དེ་གཞན་ལ་བརྟེན་ནས་ཡོང་གི་ཡོད་ཙང་གཞན་ལ་བརྟེན་ནས་ག་འདྲ་ཞིག་ཡོང་གི་ཡོད་རེད་ཟེར་ནས་ཞིབ་ཚགས་བསམ་བཏང་དུས། འོ། རང་གིས་གཞན་ལ་ཡང་ཕན་པ་བསྒྲུབས་ན་དེའི་འབྲས་བུ་རང་ལ་ཕན་པ་ཡོང་ཡ་གཅིག་རང་གིས་གཞན་ལ་གནོད་པ་བསྐྱལ་ན་དེའི་འབྲས་བུ་རང་ལ་གནོད་པ་བསྐྱལ་ཡ་གཅིག་དེ་འདྲ་ཡིན་པ་ཡིན་ཙང་། ད་ལྟ་སྤྱོད་འཇུག་ནང་ལ་ས་བཅད་གསུམ་པ་དེ་ལ་ཕན་གནོད་ཀྱི་འབྲས་བུ། གཞན་ལ་ཕན་པ་བྱས་པས་རང་ལ་བདེ་བ་བྱུང་། གཞན་ལ་གནོད་པ་བྱས་པས་རང་ལ་ཡང་སྡུག་བསྔལ་འབྱུང་གི་ཡོད་པ་དེ་འདྲའི་གི་བསམ་བློ་བཏང་ནས། ཕན་གནོད་ཀྱི་འབྲས་བུ་ལ་བསམ་ནས་ཡིན་ན་ཡང་། ངས་སེམས་ཅན་ལ་གནོད་པ་སྐྱེལ་རྒྱུ་མི་འདུག་སེམས་ཅན་ལ་སོ་སོའི་ང་རྒྱལ་ཆེན་པོ་བྱས་ནས་སེམས་ཅན་ལ་མཐོང་ཆུང་ཁྱད་གསོད་བྱེད་ཀྱི་མི་འདུག་ངའི་ངོས་ནས་སེམས་ཅན་ལ་གུས་ཞབས་བྱེད་དགོས་འདུག་ཟེར་ནས། འོ་འདི་བསམ་བློ་བཏང་ཡག་དེ་གསུངས་པ་རེད་བ། ཨ་ལས་ངེད་ལ་ས་བཅད་གསུམ་ཁོ་རང་ས་བཅད་ཁོ་རང་གི་བྱིན་རླབས་ཆེན་པོ་འདུག་བ། ནུས་པ་ཆེན་པོ་འདུག་བ། འོ་འདུག་སེ་བྱས་ནས་དགོངས་པ་དེ་ཕར་བཞེས་ནས་ད་མར་ཞིབ་ཚགས་རུ་བཏང་དུས་ཙམ་པ་སྤྱོད་འཇུག་ནང་ལ་ག་རེ་གསུངས་རེད་ཟེར་ན། དང་པོ་ནི་ཟེར་དུས་བསོད་ནམས་ཀྱི་ཞིང་དུ་བསམས་ཏེ་གུས་པར་བྱ་བ་ཟེར་དེ་རེད་ད། ད་དོན་དག་མདོར་བསྡུས་ན་ད་གིན་ང་ཚོ་ཡ་གི་ག་རེ་ཕྱིན་སོང་། སོ་སོ་ལ་ང་རྒྱལ་གྱི་བློ། ཨ་ནི་ག་རེ་ཡིན་ག་ང་རྒྱལ། གཞན་ལ་མཐོང་ཆུང་མ་གུས་པའི་ཐོག་ནས་མཐོང་ཆུང་། གནོད་པའི་བསམ་པ་གསུམ་སླེབས་ཡོང་དུས། ལམ་སང་ས་བཅད་དེ། སེམས་ཅན་བསོད་ནམས་ཀྱི་ཞིང་དུ་བསམ་ཟེར་ཏེ་བསམ་བློ་འདུག་བཏང་ཐུབ་ན། སེམས་ཅན་བསོད་ནམས་ཀྱི་ཞིང་དུ་བསམ་ཐུབ་པ་ཡིན་ན། བསམ་བློ་འདི་སྐྱེས་ཐུབ་ན་ང་རྒྱལ་བྱེད་ཤེས་ས་མ་རེད་བ། མཐོང་ཆུང་བྱེད་ཤེས་ས་མ་རེད་བ། གནོད་པ་སྐྱེལ་ཡས་ཀྱི་བསམ་བློ་ཡོང་ས་མ་རེད་བ། བྱས་ཙང་དེ་ཡིན་དུས། དེ་ཡི་གཉེན་པོ་དེ་ལ་དེ་ཡིན་འདུག་བྱས་ཙང་དེ་ཡིན་དུས། སེམས་ཅན་ལ་གུས་པར་བྱ་བའི་སེམས་ཟེར་ཡ་དེ་ཞེ་པོ་ཅིག་རེད་ཤག་སེམས་ཅན་ལ་གུས་པར་བྱ་བའི་བསམ་བློ་ཟེར་ཡ་དེ་ རྩ་ཆེན་པོ་རེད་ཤག་རེད་བ། བྱས་ཙང་འདི་ཡིན་དུས། ད་འདི་གཅིག་གནད་འགག་ཅིག་འདུག་འོ་ད་འདི། ད་ཨ་ལས་ངས་ལ་འདི་ཡིན་ད། ད་ལྟ་དྲན་ཐོག་ལ་ཞུས་ན་ངས་ད་གིན་ག་རེ་ཟེར་སོང་། ཆོས་ཁས་ལེན་མི་ལེན་ག་འདྲ་ཅིག་ཡིན་ན་ཡང་། འགྲོ་བའི་སྤྱི་ཚོགས་ནང་ལ། སེམས་ཅན་གྱི་སྤྱི་ཚོགས་ནང་ལ། གཅིག་གིས་གཅིག་ལ་གནོད་པ་མི་བྱེད་པ། གཅིག་གིས་གཅིག་ལ་ཕན་པ་བྱེད་པ། ཨ་ནི་ག་རེ་ཟེར་ད་གིན། མཐུན་ལམ་རྡོག་རྩ་གཅིག་སྒྲིལ་གནས་ཡ་ལ། སེམས་ཅན་ལ་གུས་ཞབས་བྱེད་ཡ་གི་གུས་པའི་བསམ་བློ་དེ་སྐྱེ་དགོས་འདུག་རྩ་བ་གཅིག་དེ་རེད་ཤག་ཞུས་ཡོད་བ། ད་དེ་ནི་ད་གིན་གཉིས་པ་ག་རེ་ཟེར། མཆོད་པ། ཆོས་ལུས་ལ་གྲྭ་ཆས་གོན་ཡོད་པ་ཡིན་ན་ཡང་ནང་བསམ་བློའི་ནང་ལོགས་ལ་ཆོས་ཀྱི་ཞག་རྩི་མེད་པ་ཡིན་ན་ཨ་ནི་ཡོང་གི་མ་རེད་ཟེར་སོང་བ། བྱས་ཙང་ད་ནང་བསམ་བློ་ལ་ཆོས་ཀྱི་ཞག་རྩི་ཡོད་པ་ལ་ག་རེ་དགོས་རེད། མཆོད་པ་ཟེར་མཁན་དེ་ག་འདྲ་ཅིག་དགོས་རེད་ཟེར་ཏེ་བསམ་བློ་བཏང་དུས། མ་མཐའ་ཡིན་པས། གཅིག་གིས་སྡིག་པ་སྤང་དགེ་བ་སྒྲུབ་མཁན་ཅིག་ད་དགོས་རེད་བ་ད། སྡིག་པ་སྤང་དགེ་བ་སྒྲུབ་མཁན་ཅིག་ཡང་མ་ཡིན་པའི་མཆོད་པ་ལབ་ན་དེ་ཁྱད་མཚར་ཅིག་འདུག་བ། བྱས་ཙང་ད་སྡིག་པ་སྤང་དགེ་བ་སྒྲུབ་ཟེར་དུས་སྡིག་པ་སུ་ལ་བསགས་ཀྱི་ཡིན་པ། རེད་བ། བྱས་ཙང་ཀ་སྡིག་པ་བསགས་ས་ལ་གཉིས་མ་གཏོགས་ཡོད་མ་རེད། ཡང་ན་ནི་དཀོན་མཆོག་གསུམ་གྱིས་བསྡུས་པའི་ཨ་ནི་ཡུལ་དཀོན་མཆོག་གསུམ་ལ་སྡིག་པ་བསགས་དགོས་རེད། ཡང་ན་ནི་སེམས་ཅན་ལ་བསགས་དགོས་རེད། བྱས་ཙང་ང་རང་ཚོ་ནམ་རྒྱུན་སྐྱབས་འགྲོ་སེམས་བསྐྱེད་ཀྱི་ཀུན་སློང་བཅོས་ལབ་པ་དང་གཅིག་སྡིག་པ་དག་པའི་གཉེན་པོ་བསྟེན་ཡོང་དུས་ཙམ་པ། རྟེན་གྱི་སྟོབས་བཤད་ཡོང་དུས། ཤིང་སྡོང་ག་པར་རིལ་རེད། ཤིང་སྡོང་ས་ལ་རིལ་རེད། རིལ་ས་ད་ག་རང་ལ་ཤིང་སྡོང་ཡར་བསླང་དགོས་རེད་བ། དེ་ནང་བཞིན་སྡིག་པ་སུ་ལ་བསགས་ཡིན་བསགས་ས་ད་ག་རང་ལ་ཨ་ནི་བཤགས་པ་བྱེད་དགོས་རེད་བ། སྡིག་པ་བཤགས་ཡོང་དུས། བྱས་ཙང་ཀ་སྡིག་པ་བསགས་ས་དེ་དཀོན་མཆོག་གསུམ་ལ་བསགས་ཡོད་ན་དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱས་སྡིག་པ་དག་གི་རེད་གསུངས་རེད་བ། སྡིག་པ་བསགས་ས་དེ་སེམས་ཅན་ལ་བསགས་ཡོད་ན་སེམས་ཅན་ལ་འཚེ་བ་སྤངས་ནས་ཕན་སེམས་བྱས་གསུངས་རེད་བ། ཨོ་ད་དེ་དཔེ་ཡག་པོ་འདུག་བ། དེ་ནང་བཞིན་བྱས་ནས་ད་ལྟ་འདི་ང་རང་ཚོ་ཆོས་ཟེར་སྐད་ཆ་བཤད་ཡོང་དུས་སྡིག་པ་སྤང་དགེ་བ་སྒྲུབ་ལབ་དུས་སྡིག་པ་སུ་ལ་བརྟེན་ནས་བསགས་ཀྱི་འདུག་གཉིས། ཡང་ན་དཀོན་མཆོག་ལ་བརྟེན་ནས་བསགས་ཡ་རེད། ཡང་ན་སེམས་ཅན་ལ་བརྟེན་ནས་བསགས་ཡ་རེད། སེམས་ཅན་ལ་བརྟེན་ནས་སྡིག་པ་བསགས་ཡ་དེ་སྤོང་གི་ཡིན་ན་ག་འདྲས་སྤོང་ག་ཨོ་སེམས་ཅན་ལ་བརྟེན་ནས་སྡིག་པ་བསགས་པ་དེ་སེམས་ཅན་ཁོ་རང་ལ་བཤགས་པ་བྱས། དེའི་གཉེན་པོ་ལ་ཨ་ནི་སེམས་ཅན་ཁོ་རང་ལ་ཕན་བཏགས་དགོས་འདུག་བ། སེམས་ཅན་ལ་ཡང་སྡིག་པ་བསགས་པ་དེ་ནོར་བཞག་སེམས་ཅན་ལ་ཡང་བཤགས་པ་བྱེད་ཀྱི་ཡིན། སེམས་ཅན་ལ་ཡང་ཨ་ནི་ཅིག་ག་ཚོད་རེད། ཨོ་ག་ཚོད་རེད། ཕན་པ་སྒྲུབ་ཀྱིན་ལབ་ཡས་དེ་སེམས་ཅན་ལ་གུས་ཞབས་མེད་གུས་ཞབས་འདྲ་པོ་ཅིག་གི་བསམ་བློ་མ་འཁོར་ན་ཡོང་གི་རེད་པས། ང་རང་ཚོ་ག་རེ་ཅིག་གི་མི་མང་ཆེ་བ་དེ་དགོན་པ་འདྲ་བོ་ལྷ་ཁང་འདྲ་བོ་འདི་འདྲའི་ནང་ལ་ན་ཕྱག་འཚལ་གྱི་འདུག་བ། མི་གཅིག་གིས་གཅིག་ལ་ཕྱག་འཚལ་གྱི་མི་འདུག་བ། ག་རེ་བྱས་ནས། ཁོ་སེམས་ཀྱི་ནང་ལོགས་ནས་གུས་ཞབས་ཀྱི་བློ་དེ་སླེབས་ཀྱི་ཡོད་མ་རེད། དགོན་པ་ནང་དང་བླ་མ་འདྲ་བོ་དེ་འདྲ་མཇལ་དུས་བླ་མ་དང་དཀོན་མཆོག་མཇལ་དུས་ཙམ་པ། སེམས་ཀྱི་ནང་ནས་གུས་ཞབས་ཡོད་ཙང་གུས་ཕྱག་ཕུལ་གྱི་ཡོད་རེད། འོ་བྱས་ཙང་དེ་ཡིན་པ་ཡིན་དུས། ད་ལྟ་སྡིག་པ་དེ་སེམས་ཅན་ལ་བརྟེན་ནས་བསགས་ཡོང་དུས་སེམས་ཅན་ལ་སྡིག་པ་བསགས་པ་དེ་འགྲིག་མི་འདུག་བྱས་ནས་སེམས་ཅན་ལ་ཡང་བཤགས་པ་བྱས་སེམས་ཅན་ལ་ཡང་ཨ་ནི་ཕན་བཏགས་ཡ་ཡོང་ཡོང་དུས་སེམས་ཀྱི་ནང་ལོགས་ནས་སེམས་ཅན་ཕ་རོལ་པོ་ལ་དགའ་པོ་དང་གུས་ཞབས་དེ་དགོས་པ་རེད། དེ་མེད་ན་ཡོང་གི་མ་རེད། ཨོ་ད་གནད་འགག་དེ་རེད། བྱས་ཙང་ཀ་སྡིག་སྤོང་དགེ་བ་སྒྲུབ་མཁན་གཅིག་ཡིན་ན་དགེ་བ་བསགས་ཡ་དེ་ལ་ཡང་དཀོན་མཆོག་ལ་བརྟེན་ནས་བསགས་ཡ་སེམས་ཅན་ལ་བརྟེན་ནས་བསགས་ཡ་རེད། དེ་འདྲ་ཡིན་དུས་སེམས་ཅན་ལ་གུས་ཞབས་མེད་ན་སེམས་ཅན་ལ་བརྟེན་ནས་སྡིག་པ་སྤང་དགེ་བ་སྒྲུབ་ལབ་ཡ་དེ་ཁག་པོ་འདུག་བ། ཁག་པོ་འདུག་བ། ཁག་པོ་འདུག་བ། དེ་འདྲ་ཡིན་ཙང་མཆོད་པ་མིང་དོན་མཚུངས་པ་ཅིག་བྱས་པ་ལ་ཡང་སེམས་ཅན་ལ་གུས་ཞབས་དགོས་མི་འདུག་བས། སེམས་ཅན་ལ་གུས་ཞབས་ཀྱི་བསམ་བློ་དེ་མེད་ན་མཆོད་པ་མིང་དོན་མཚུངས་པ་ཡོང་ས་མ་རེད་བ། རེད་བ། གཉིས་བྱས། ད་གཞི་ནས་ནང་པ་སངས་རྒྱས་པའི་ཆོས་ཟེར་དུས་ཙམ་པ། ད་དེ་བས་ཀྱང་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ། སྟོན་པ་ཤཱཀྱ་ཐུབ་པ་ལ་ཡང་སྐྱབས་སུ་འགྲོ། དེ་ཡིས་གསུངས་བཞག་པའི་གསུང་དེ་ཚོ་ལ་ཡང་རྩ་ཆེན་པོ་ཅིག་བརྩིས་པའི་ཐོག་ནས་སྡིག་སྤོང་ལས་འབྲས་ལ་ཡིད་ཆེས་བྱས་ནས་འགྲོ་དགོས་རེད་བ། དེ་འདྲ་ཡིན་དུས་བཅོམ་ལྡན་འདས་ཀྱི་རྗེས་འཇུག་ནང་པ་ཡག་པོ་ཅིག་བྱས་པ་ལ་དཀོན་མཆོག་གསུམ་ལ་ཡང་སྐྱབས་སུ་འགྲོ་ཡོང་དུས། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དུས་ཙམ་པ་སངས་རྒྱས་དཀོན་མཆོག་ལ་སྐྱབས་སུ་འགྲོ་ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་གི་མེད་ཟེར་ཡ་ཡོད་མ་རེད་བ། ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་གི་ཡིན་ལབ་ན་ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་སྟངས་ག་འདྲས་སེ་འགྲོ་དགོས་རེད། ལུང་རྟོགས་ཀྱི་ཆོས་གཉིས་དེ་རེད་བ། དེ་ཡིན་དུས་ལུང་གི་ཆོས་ལ་ནས་གསུངས་བཞག་པའི་གསུང་དེ་ཚོ་ལ་ཨ་ནི་དེ་ག་རེ་ཟ། སངས་རྒྱས་དཀོན་མཆོག་གིས་གསུངས་པ་རེད། དེ་ཆོས་དེ་རྩ་ཆེན་པོ་རེད། ཆོས་ནས་གསུངས་པ་ནང་བཞིན་གྱི་བླང་དོར་ལམ་སྟོན་དེ་ཚོ་ལ་ཁས་ལེན་བྱེད་དགོས་རེད། ཡིད་ཆེས་བྱེད་དགོས་རེད། ལྷག་པར་དུ་ལས་རྒྱུ་འབྲས་གསུངས་པ་དེ་ལ་ཡིད་ཆེས་བྱེད་དགོས་རེད་ཟེར་ནས་ལས་འབྲས་ལ་ཡིད་ཆེས་པའི་ལྟ་བ་སྐྱེ་ཡ་དེ་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་ནས་མ་རེད་པས། དེ་ཡིན་ཙང་ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་མཁན་དེ་ལས་འབྲས་ལ་ཡིད་ཆེས་བྱེད་དགོས་རེད་བ། ལས་འབྲས་ལ་ཡིད་ཆེས་བྱེད་ཡོང་དུས་ནི་ལས་འབྲས་ཟེར་ཡ་གི་ལས་དེ་ག་འདྲ་བསགས་ཀྱི་འདུག་དཀོན་མཆོག་གསུམ་ལ་བརྟེན་ནས་ལས་ཅིག་བསགས་ཀྱི་རེད། སེམས་ཅན་ལ་བརྟེན་ནས་ལས་བསགས་ཡ་དེ་གཉིས་ཡོད་རེད་བ། སེམས་ཅན་ལ་བརྟེན་ནས་བསགས་ཡ་གི་ལས་ཀྱི་ལས་འབྲས་དེ་ལ་དགེ་བའི་ལས་འབྲས། མི་དགེ་བའི་ལས་འབྲས། ལུང་མ་བསྟན་གྱི་ལས་འབྲས་གསུམ་ཡོད་རེད་བ། ཨ་ནི་མི་དགེ་བའི་ལས་འབྲས་དེ་ལ་ཡིད་ཆེས་ལེན་ན་ལས་འབྲས་དེ་སྤང་དགོས་མ་རེད་བས། མི་དགེ་བའི་ལས་དེ་སྤང་ཡ་ལ་ཁས་ལེན་བྱེད་དགོས་རེད་བ། དེ་ཡིན་དུས་སེམས་ཅན་ལ་གུས་ཞབས་མེད་ན། སེམས་ཅན་ལ་མི་དགེ་བའི་ལས་བྱས་པ་དེ་ནོར་ཤག་སུས་དྲན་གྱི་རེད། ཁག་པོ་རེད་བ། འོ་དེ་འདྲ་ཡིན་པ་ཡིན་དུས། ལས་འབྲས་ཚུལ་བཞིན་ལས་འབྲས་ཀྱི་ཡིད་ཆེས་བརྟན་པོ་ཅིག་ཡོང་བ་ལ། སེམས་ཅན་ལ་བརྟེན་ནས་དགེ་བའི་ལས་ཀྱི་འབྲས་བུ་དང་། སེམས་ཅན་ལ་བརྟེན་ནས་མི་དགེ་བའི་ལས་ཀྱི་འབྲས་བུ་ཡོད་པ་ལ་ཡིད་ཆེས་དགོས་པ་རེད། དེ་ཡིད་ཆེས་ཀྱི་ཐོག་ནས་བླང་དོར་ཉམས་ལེན་ཚུལ་བཞིན་དུ་བྱེད་པ་ལ། སེམས་ཅན་ལ་ཡ་ཨ་ནི། སེམས་ཅན་ཟེར་མཁན་དེ་གནད་འགག་ཆེན་པོ་ཅིག་ཡིན་པ་དེ་ར་འཕྲོད་དགོས་རེད། གལ་ཆེན་པོ་ཅིག་ཡིན་པ་ཅིག་རེད་སོང་བ། འོ་ད་དེ་འདྲ་རེད། ད་དེ་ནང་ནས་ངས་ད་གིན་ཞུས་ཡིན་པ། ཐེག་པ་ཆེན་པོའི་ཆོས་པ་ཅིག་བྱེད་པ་ལ། ད་སེམས་ཅན་ཟེར་མཁན་དེ་ལ་བསམ་བློ་མ་བཏང་ན་ད་ཁྱོན་ནས་ཡོང་ཡ་ཡོད་མ་རེད། ཐེག་པ་ཆེན་པོའི་ཆོས་བྱེད་པ་ལ་རྩ་བ་དེ། བྱང་ཆུབ་སེམས་བསྐྱེད་ནས་ཕར་ཕྱིན་དྲུག་གི་ཉམས་ལེན། རང་རྒྱུད་སྨིན་པར་བྱེད་པ། ཕར་ཕྱིན་དྲུག་གཞན་རྒྱུད་སྨིན་པར་བྱེད་པ་བསྡུ་བའི་དངོས་པོ་བཞི། རང་རྒྱུད་སྨིན་བྱེད་ཕར་ཕྱིན་དྲུག་བསྡུ་བའི་དངོས་པོ་བཞི་ག་འདྲས་ཉམས་ལེན་བྱས་ན་ཡང་སེམས་ཅན་དགོས་རེད། སེམས་ཅན་མེད་ན་ཡོང་ཡ་ཡོད་མ་རེད། ཕར་ཕྱིན་དྲུག་དང་བསྡུ་བའི་དངོས་པོ་བཞི་ཉམས་ལེན་བྱེད་པའི་རྩ་བ་ལ་སེམས་བསྐྱེད་དགོས་རེད། སེམས་བསྐྱེད་ཟེར་ཡ་དེ། ཨ་ནི། ག་རེ་ཟ། མངོན་རྟོགས་རྒྱན་གྱི་ནང་ལ་ཡ། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད། བྱས་ཙང་གཞན་སེམས་ཅན་རྣམས་སངས་རྒྱས་ཀྱི་ས་ལ་བཀོད་པའི་ཆེད་དུ་ངས་སངས་རྒྱས་གོ་འཕང་ཐོབ་པར་བྱེད་ཀྱི་ཡིན་ཟེར་དུས། གཞན་སེམས་ཅན་རྣམས་སངས་རྒྱས་ལ་བཀོད་འདོད་ཀྱི་གཞན་དོན་འདུན་པ་མེད་ན། སེམས་བསྐྱེད་ཡོང་ཡ་ཁོ་རང་མི་འདུག་གཞན་སེམས་ཅན་རྣམས་སངས་རྒྱས་ཀྱི་ས་ལ་འགོད་ཀྱི་ཡིན་ཟེར་བའི་གཞན་དོན་འདུན་པ་ཡོང་བ་ལ། ཨ་ནི་སྙིང་རྗེ་ཆེན་པོ་དེ་དགོས་འདུག་སེམས་ཅན་གཞན་སྡུག་བསྔལ་གྱིས་མནར་བ་དེ་འགྲིག་མི་འདུག་བསམ་པའི་སྙིང་རྗེ་དགོས་རེད། སེམས་ཅན་གཞན་སྡུག་བསྔལ་གྱིས་མནར་བ་ལ་འགྲིག་མི་འདུག་བསམ་པའི་སྙིང་རྗེ་ཆེན་པོ་སྐྱེ་ཡ་དེ། སེམས་ཅན་གཞན་ཟེར་མཁན་ཅིག་ཡོད་པའི་བཀའ་དྲིན་གྱིས་མ་རེད་པས། སེམས་ཅན་གཞན་ཟེར་མཁན་ཅིག་མེད་ན། སྙིང་རྗེ་ཆེན་པོ་སྐྱེ་ཡ་ཁོ་རང་ཡོད་མ་རེད་ད། སེམས་ཅན་གཞན་ལ་བརྟེན་ནས་སྙིང་རྗེ་ཆེན་པོ་སྐྱེ་དགོས་རེད་བ། ད་དུང་འདི་སྒང་ལ་ལམ་བསླབ་པ་གསུམ་གྱི་ཉམས་ལེན་ལ་སོགས་པ་ཚང་མ་སེམས་ཅན་གཞན་ལ་བརྟེན་ནས་བྱེད་དགོས་རེད་བ། དེ་ཡིན་པ་ཡིན་དུས་སེམས་ཅན་གཞན་མེད་པ་ཡིན་པ་ཡིན་ན་སྙིང་རྗེ་ཆེན་པོ་ཁོ་རང་སྐྱེ་ཐབས་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་། སེམས་ཅན་གཞན་ཟེར་དུས། ག་ཚོད་རེད། སེམས་ནང་ལ་གལ་ཆེན་ཡིན་པའི་གི་ལྟ་ཚུལ་གང་ཡང་མེད་མཁན་ཅིག་ལ། སྙིང་རྗེ་ཆེན་པོ་རྣམ་པར་དག་པ་སྐྱེ་ཟེར་ཡ་དེ་ཁག་པོ་རེད། སྙིང་རྗེ་ཆེན་པོ་དེ་སྐྱེ་མ་ཐུབ་པ་ཡིན་ན། ང་དཔེ་ཐེག་པ་ཆེན་པོ་ཡིན་ཟེར་ཡ་དེ་མིང་དོན་མཚུངས་པ་ཆགས་ཡ་དེ་ཞེ་དྲག་ཁག་པོ་རེད་ད། ཞེ་དྲག་ཁག་པོ་རེད། དེ་འདྲ་ཡིན་པ་ཡིན་དུས་སེམས་ཅན་ཟེར་མཁན་དེ་ཧ་ཅང་གི་རྩ་ཆེན་པོ་ཡིན་པའི་ཅིག་གི་ཚོར་སྣང་ཅིག་དགོས་རེད། དེའི་སྒང་ནས་སེམས་ཅན་ལ་གུས་ཞབས་ངེས་པར་དུ་བྱེད་དགོས་རེད་ཟེར་ཡ་ཅིག་གི་ཚོར་སྣང་ཅིག་དགོས་འདུག་བ། འདུག་བ། དེ་འདྲ་ཡིན་པ་ཡིན་དུས་ཙམ་པ། ངས་ད་གིན་ཞུ་ཡ་དེ་རེད། དངོས་གནས་དྲང་གནས། ངས་བལྟས་ན། ཅིག་གིས་ད་མ་གཞི་ཐེག་པ་ཆེན་པོའི་ཆོས་འདི་ཚང་མས་ཀྱིས་བྱེད་ཐུབ་ཡ་ཁག་པོ་ཆགས་ཀྱི་ཡོད་ཙང་མིའི་སྤྱི་ཚོགས་ནང་ལ་དེ་འདྲ་དེ་འདྲའི་འགྱུར་བ་ཕྱིན་ནས་མི་འདྲ་བ་མི་འདྲ་བ་ཆགས་རེད་བ། ཡིན་ན་ཡང་དངོས་ཡོད་གནས་ཚུལ་ལ། བྱས་ཙང་ག་རེ་ཟེར་དགོས་རེད། ང་རང་ཚོ་གི་ཅིག་གི་དཀོན་མཆོག་གསུམ་ལ་ཇི་ལྟར་རྩ་ཆེན་པོ་དང་གུས་ཞབས་བྱས་པ་བརྩི་བཀུར་བྱས་པ་ནང་བཞིན་སེམས་ཅན་ཡང་དེ་ནང་བཞིན་གྱི་རྩ་ཆེན་པོ་དང་གུས་ཞབས་བྱས་བརྩི་བཀུར་བྱེད་ས་རེད་ཟེར་ཡས་ཀྱི་ཅིག་གི་ཤེས་ཡོན་ཅིག་དགོས་ཀྱི་འདུག་ལ། དེ་དང་མཉམ་དུ་ཚོར་བ་ཅིག་བསམ་བློ་ནང་ལ་ཚོར་བ་ཅིག་སླེབས་ཐུབ་པ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་འོ་ད་ངས་ད་གིན་ཞུ་དགོས་ཡ་དེ་དེ་རེད། ད་བྱས་ཙང་ད་ལྟ་འདི་ནང་ལ་དེ་འདྲའི་དོན་ཡོང་གི་འདུག་བ། བསོད་ནམས་ཀྱི་ཞིང་དུ་བསམས་ཏེ་གུས་པར་བྱ་བ། རྒྱལ་བ་དགྱེས་པ་ལ་བསམས་ཏེ་གུས་པར་བྱ་བ། ཕན་ཡོན་གྱི་འབྲས་བུ་ལ་བསམས་ཏེ་གུས་པར་བྱ་བ། ད་འདི་ནང་ནས་དང་པོ་སྤྱོད་འཇུག་ལས་བྱས། ད་འདི་ཟེར་ཡ། སྤྱོད་འཇུག་ནང་ལ་ཤོ་ལོ་ཀ་གཅིག་ཡོད་རེད། དེ་ཕྱིར་སེམས་ཅན་ཞིང་དང་ནི། རྒྱལ་བའི་ཞིང་ཞེས་ཐུབ་པས་གསུངས་ཟེར་གཅིག་དང་། དེའི་འོག་དེ་ལ། ཨ་ནི་འདི་དག་གུས་བྱས་མང་པོ་ཞིག་དེ་ལྟར་ཕུན་ཚོགས་ཕ་རོལ་ཕྱིན་ཟེར་ནས་གང་ལྟར་ཚིག་རྐང་བཞི་ཤོ་ལོ་ཀ་གཅིག་གསུངས་རེད། ད་ཤོ་ལོ་ཀ་གཅིག་དེ་མ་རེད། ཤོ་ལོ་ཀ་གཅིག་གསུངས་རེད་པས། ད་དེ་ནས་མར་གསུངས་པ་རེད། ད་ཡིན་ན་ཡང་འདིའི་ཁ་ཐུག་དེ་ལ་ཡང་ག་རེ་དབྱེ་བ་ཕྱེ་དགོས་རེད་ལབ་ན། ལུང་གིས་སྒྲུབ་པ་དང་རིགས་པས་སྒྲུབ་པ་ཟེར་ནས་གཉིས་ཤེས་དགོས་ཀྱི་རེད། ལུང་གིས་སྒྲུབ་པ་དང་རིགས་པས་སྒྲུབ་པ་གཉིས་རེད། ད་སྔོན་ལ་དང་པོ། ད་ལྟ་སྒང་དེ་དང་པོ་ནི་སྤྱོད་འཇུག་ལས། དེ་ཕྱིར་སེམས་ཅན་ཞིང་དང་ནི། རྒྱལ་བའི་ཞིང་ཞེས་ཐུབ་པས་གསུངས་ཟེར་ཡ་དེ་ལུང་གིས་སྒྲུབ་པ་རེད། རེད་སོང་ཨ། དེའི་ཕྱིར་ཟེར་ཡ་དེ་རྒྱུ་མཚན་བྱས། ད་བསྒྲུབ་བྱ་ག་རེ་རེད། དེ་རེད། སེམས་ཅན་ཞིང་དང་ནི་ཟེར་དུས་སེམས་ཅན་གྱི་ཞིང་བྱས། སེམས་ཅན་ལ་ཟེར་དགོས་རེད། སེམས་ཅན་ཟེར་དེ་བྱས། ཞིང་ལབ་དགོས་ཡ་དེ་ཁོ་ཞིང་ཁ་གཅིག་ལ་དཔེ་སྦྱར་རེད། རེད་བ། འོ། དེ་སེམས་ཅན་ཞིང་དང་ནི། རྒྱལ་བའི་ཞིང་ཟེར་རྒྱལ་བ་ཟེར་ཡ་དེ་སངས་རྒྱས་བཅོམ་ལྡན་འདས་ལ་སོགས་པ་སྐྱབས་གནས་དཀོན་མཆོག་གསུམ་སྐྱབས་ཡུལ་དེ་གི་དེ་བྱས། ཞིང་ཟེར་ཡ་དེ་དེ་ལ་ཡང་ཞིང་ཁ་དཔེ་སྦྱར། བྱས་ཙང་ད་བསམ་བཏང་ད། ང་རང་ཚོ་ནམ་རྒྱུན་མི་ཕལ་པ་གཅིག་ལ་ཞིང་ཁ་གཅིག་ཡོད་པ་ཡིན་ན། ཨ་ནི་ཞིང་ཁ་དེ་མི་ཕལ་པ་དེ་གིས་ང་རང་ཚོ་མི་སྤྱི་ཡོངས་ཀྱི་ཞིང་ཁ་དེ་རྩ་ཆེན་པོ་བརྩི་གི་རེད་བ། གལ་ཆེན་པོ་བདག་པོ་རྒྱག་གི་རེད་བ། ཞིང་ཁ་དེ་ནས་ལོ་ཏོག་ཞེ་པོ་ཅིག་སྐྱེ་གི་ཡོད་ན་ད་དེ་བས་ཀྱང་ཞིང་ཁ་དེ་བདག་པོ་ཞེ་པོ་རྒྱག་གི་རེད་བ། བྱས་ཙང་ཞིང་ཁ་དེ་རྩ་ཆེན་པོ་བརྩི་དགོས་ཡ། ཞིང་ཁའི་དོན་དུ་ཐ་ན་ཡིན་པའི་སྲོག་བཏང་དགོས་ཡ། ཞིང་ཁའི་དོན་དག་ལ་འཁྲུག་པ་རྒྱག་དགོས་ཡ། ཞིང་ཁའི་དོན་དག་ལ་དཀའ་ལས་ཞེ་པོ་ཅིག་རྒྱབ་དགོས་ཡ། དེ་འདྲའི་གི་བས་ཅིག་ཧ་ཅང་གི་གཅེས་པོ་བྱེད་དགོས་ཡ་གི་རྒྱུ་མཚན་ག་རེ་ཐུག་གི་ཡོད་རེད་ཟེར་ན། ཞིང་ཁ་དེ་ལ་བརྟེན་ནས་ཞིང་ཁ་དེ་ལ་ས་བོན་ཅིག་བཏབ། དེ་ལ་བརྟེན་ནས་མྱུ་གུ་ལོ་ཏོག་ཅིག་སྐྱེས། དེ་ཕར་བཙོང་དངུལ་འདྲ་ཅིག་རག་དེ་གི་ཐོག་ནས་སོ་སོའི་གི་མི་ཚེ་གཅིག་གི་བཀྲེས་ལྟོགས་ཀྱི་སྡུག་བསྔལ་ཅིག་བསལ་ནས་བདེ་བར་བྱེད་ཡ་དེའི་རྒྱུ་མཚན་རེད་བ། ཐུག་ས་དེ་རེད་བ་ད། དེ་རེད་བ། དེ་ཡིན་ཙང་ངའི་ཞིང་ཁ། ང་ཚོའི་ཞིང་ཁ། ང་ཚོ་ནང་མི་གི་ཞིང་ཁ་ཟེར་གལ་ཆེན་པོ་བརྩི་རེད། ད་དེ་འདྲ་ཡིན་ན། བཀྲེས་ལྟོགས་ཀྱི་སྡུག་བསྔལ་སེལ་ཡ་དང་སེལ་ཡ་དེ་ཙམ་གྱི་དེ་འདྲས་ཀྱི་གལ་ཆེན་པོ་བརྩི་ཡ་ཡིན་ན། ད། སེམས་ཅན་དང་སངས་རྒྱས་སུ་ལབ་པ་ཡིན་ན། དེ་འདྲའི་ཞིང་ཁ་ལས་ཀྱང་ཞིང་ཁྱད་པར་དུ་འཕགས་པ་རེད་ལབ་པ་རེད་ད། ཨ་ལས་སྔོན་ལ་སངས་རྒྱས་དེ་ལབ། སངས་རྒྱས་ཀྱི་ཞིང་དེ། ག་རེ་བྱས་ཟེར་ན། སངས་རྒྱས་དངོས་སུ་རྒྱལ་བ་གསུངས་རེད། དཀོན་མཆོག་གསུམ། དཀོན་མཆོག་གསུམ་གྱི་ཐུགས་རྗེ་ལ་བརྟེན་ནས། བཀྲེས་ལྟོགས་ཀྱི་སྡུག་བསྔལ་སེལ་བའི་གྲུབ་འབྲས་ཐོན་པ་མ་ཟད་པས། གནས་སྐབས་དང་མཐར་ཐུག་གི་སྡུག་བསྔལ་སེལ་ཡ། འདི་དང་ཕྱི་མ། འཕྲལ་དང་ཕུགས། སྒེར་དང་སྤྱི། རང་དང་གཞན་ཐམས་ཅད་ཀྱི་སྡུག་བསྔལ་སེལ་ཡ་གི་གྲུབ་འབྲས་ཅིག་ཐོན་གྱི་ཡོད་རེད་བ། བདེ་སྐྱིད་སྒྲུབ་ཡ། དེ་ཡིན་ཙང་། དཀོན་མཆོག་གསུམ་ཟེར་དུས་ཞེ་པོ་ཅིག་གིས་ད་ང་ཚོས་བརྩི་ཡ་དེ་དེ་བྱས། ད་དཀོན་མཆོག་གསུམ་རྩ་ཆེན་པོ། དཀོན་མཆོག་གསུམ་གྱི་ཞིང་ལ་བརྟེན་ནས། དཀོན་མཆོག་གསུམ་གྱི་དཀོན་མཆོག་གསུམ་དེ་ང་རང་ཚོ་མིང་ཁོ་རང་སྐྱབས་ཡུལ་གྱི་ཞིང་ཟེར་དུས་སྐྱབས་པར་བྱེད་ཐུབ་མཁན་གྱི་ཞིང་ལ་བརྩི། ཚོགས་ཀྱི་ཞིང་ཟེར་དུས་ཚོགས། ཨ་ནི་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ཨ་ནི་བས་གང་ལས་འབྱུང་ས་ཀྱི་ཞིང་གཅིག་ལ་བརྩིས་ནས། དཀོན་མཆོག་གསུམ་ལ་སྐྱབས་ཡུལ་གྱི་ཞིང་དང་ཚོགས་ཀྱི་ཞིང་ཟེར་ནས་ཞེ་པོ་ཅིག་བརྩིས་རེད་བ་ད། རེད་བ། དེ་འདྲས་ཇི་ལྟར་བརྩིས་པ་ནང་བཞིན། དཀོན་མཆོག་གསུམ་ལ་བརྟེན་ནས་དོན་དག་མདོར་བསྡུས་ན། གནས་སྐབས་དང་མཐར་ཐུག་གི་འདོད་དོན་འགྲུབ་ཀྱི་ཡོད་པ། རང་དང་གཞན་གྱི་དོན་གཉིས་ཕུན་ཚོགས་འགྲུབ་ཀྱི་ཡོད་པ། དེ་འདྲའི་གི་རྒྱུ་མཚན་འདི་གི་ཐོག་ནས་ཡོང་གི་ཡོད་རེད། བསོད་ནམས་ཀྱི་ཚོགས་དཔག་ཏུ་མེད་པ་བསགས་ཀྱི་ཡོད་པ། ཡེ་ཤེས་ཀྱི་ཚོགས་དཔག་ཏུ་མེད་པ་བསགས་ཀྱི་ཡོད་པ་དེ་རེད། དེ་འདྲ་ཡིན་ན། ད་འདི་ད་ག་རང་སེམས་ཅན་ལ་ཕར་སྤོས་པ་ཡིན་ན། ད་ག་རང་རེད། སེམས་ཅན་ལ་བརྟེན་ནས། རང་གིས་པའི་སེམས་ཅན་ལ་སྦྱིན་པ་བཏང་ཚུལ་ཁྲིམས་སྲུང་བཟོད་པ་བརྩོན་འགྲུས་དེ་ཚོ་བྱས་ཡིན་ན། བསོད་ནམས་ཀྱི་ཚོགས་དཔག་ཏུ་མེད་པ་བསགས་ཀྱི་ཡོད་རེད། སེམས་ཅན་ལ་དམིགས་ནས་སྟོང་པ་ཉིད་བསྒོམས་ན་ཡེ་ཤེས་ཀྱི་ཚོགས་དཔག་ཏུ་མེད་པ་བསགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་དེ་སེམས་ཅན་ལ་བརྟེན་ནས་ཡོང་གི་འདུག་བ། ད་དེ་ནང་བཞིན་གྱི་གནས་སྐབས་ཀྱི་བདེ་བ། མཐར་ཐུག་གི་བདེ་བ། སེམས་ཅན་ལ་བརྟེན་ནས་ཡོང་གི་འདུག་བ། ད་ཐ་མ་པའི་མངོན་པར་རྫོགས་པ་སངས་རྒྱས་ཟེར་ཡ་དེ་ཡང་སེམས་ཅན་ལ་བརྟེན་ནས་ཡོང་གི་འདུག་བ། སངས་རྒྱས་པ་ལ་སངས་རྒྱས་ཀྱི་རྒྱུ་གྲུང་པོ་ཡོད་ན་མེད་ན་གཅིག་དགོས་རེད། དེ་ནི་བདག་ཉིད་དང་ནི་འཇིག་རྟེན་འདས། བླ་མེད་བྱང་ཆུབ་ཐོབ་འདོད་ན། དེ་ཡི་རྩ་བ་བྱང་ཆུབ་སེམས། རི་དབང་རྒྱལ་པོ་ལྟར་བརྟན་དང་། མཆོག་ལྡན་ཐུབ་པའི་སྙིང་རྗེ་དང་། གཉིས་ལ་དམིགས་ཏེ་ཡེ་ཤེས་ལ་ཟེར་ནས། མགོན་པོ་ཀླུ་སྒྲུབ་ཀྱིས་གསུམ་ལ་ཐག་བཅད་ཡོང་བ་དང་། བྱང་ཆུབ་ཀྱི་སེམས་ག་ས། གཉིས་སུ་ག་ས་སྙིང་རྗེ་ཆེན་པོ་དེ་གཅིག་རེད། བྱང་ཆུབ་ཀྱི་སེམས་དེ་གཅིག་རེད། སྟོང་ཉིད་ཀྱི་ལྟ་བ་དེ་རེད། དེ་ཡིན་དུས་སེམས་ཅན་ལ་བརྟེན་ནས་དེ་གསུམ་ཀ་འགྲུབ་ཐུབ་ཀྱི་ཡོད་རེད་བ། དེ་ནང་བཞིན་སེམས་ཅན་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་བསྐྱེད། ད་གིན་ཞུ་བ་ནང་བཞིན་གྱི་ཕར་ཕྱིན་དྲུག་བསྡུ་བའི་དངོས་པོ་བཞི་ཉམས་ལེན་བྱས་ནས་སངས་རྒྱས་ཀྱི་གོ་འཕང་དེ་ཐོབ་ཀྱི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་དུས། སངས་རྒྱས་ལ་བརྟེན་ནས་དོན་གཉིས་འགྲུབ་པ་ཡོང་གི་ཡོད་པ་ནང་བཞིན་སེམས་ཅན་ལ་བརྟེན་ནས་ཡང་ཡོང་གི་ཡོད་པ་ཡིན་ཙང་། ང་ཚོ་ག་རེ་བྱས་ནས་དབྱེ་བ་ཕྱེ་དགོས་པ་རེད། སངས་རྒྱས་ཟེར་དུས་ཞེ་པོ་ཅིག་གི་དད་པ་གུས་པ་དང་རྩ་ཆེན་པོ་བརྩི། སེམས་ཅན་ཟེར་དུས་ཙམ་པ་ཅིག་སྣང་མེད་རྩིས་མེད་མཐོང་ཆུང་ཁྱད་གསོད་འདྲ་བོ་ཅིག་བརྩི་བསྡད་དེ་ག་འདྲ་ཟེར་ནས་ཡོང་གི་ཡོད་རེད་ཟེར། ད་བསམ་བློ་བློ་གཟུར་གནས་ནས་བལྟས་ཡིན་ན། འོ་དེ་འདྲས་ཨ་ནི་ག་རེ་ཟེར་དགོས་རེད། བྱེད་ཡས་དེ་ཡོད་མ་རེད་གསུང་གི་རེད། དེ་འདྲ་ཡིན་པ་ཡིན་དུས་སྔོན་ལ་ང་ཚོ་ག་རེ་ངོ་འཕྲོད་དགོས་རེད། དེ་འདྲ་བྱས་ན་འགྲིག་གི་མ་རེད་ཟེར། སེམས་ཅན་དང་སངས་རྒྱས་གཉིས་ལ་དབྱེ་བ་ཆེན་པོ་ཞེ་པོ་ཅིག་ད་ལྟ་འདི་ཟེར་དགོས་རེད་ད། བསོད་ནམས་ཀྱི་ཚོགས་གསོག་པའི་ཞིང་། ཞིང་གི་ཐོག་ནས་དབྱེ་བ་ཞེ་པོ་ཅིག་ཕྱེ་ཡ། ཨ་ནི་གུས་ཞབས་བྱེད་ཡུལ་ཅིག་དང་བྱེད་ས་མ་ཡིན་པའི་དབྱེ་བ་ཕྱེ་ཡ་འདི་འགྲིག་གི་ཡོད་མ་རེད། ག་རེ་བྱས་ནས་ཟེར་ན་གཉིས་ཀ་གཅིག་པ་རེད་ཟེར་དེ་རེད་ད། དེ་ཕྱིར་སེམས་ཅན་ཞིང་དང་ནི། རྒྱལ་བའི་ཞིང་ཞེས་ཟེར། ཨ་ལེ་དེས་གོ་རྒྱལ་བའི་ཞིང་ཞེས། འོ་ན་སེམས་ཅན་གྱི་ཞིང་དེ་ལ་རྒྱལ་བའི་ཞིང་ཡིན་ཟེར་ཅིག་རྒྱལ་བའི་ཞིང་དང་འདྲ་བ་ཡིན། རྒྱལ་བའི་ཞིང་ཡིན་ཟེར་དེ་སུས་གསུངས་ཡོད་རེད་ལབ་ན། རྒྱལ་བ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་གསུངས་ཡོད་རེད། འོ་ད་ཐུབ་པས་གསུངས་ཟེར་དེ་རེད་ད། འོ་ན་ཐུབ་པས་ག་པར་གསུངས་ཡོད་རེད་ཟེར་དུས་འདི་འོག་དེ་ངས་དྲངས་འདུག་བ། གསུངས་ཚུལ་ནི། སྨོན་ལམ་རྣམ་པར་དག་པའི་མདོ་ལས། ངས་སྔོན་སེམས་ཅན་ཞིང་རྣམས་དང་། ཐུབ་པའི་ཞིང་ལ་བལྟས་ནས་ནི། སངས་རྒྱས་ཆོས་རྣམས་མཐའ་ཡས་པའི། ལོ་ཏོག་ཕུན་སུམ་ཚོགས་པ་ཐོབ། གསལ་པོ་ཞེ་པོ་འདུག་ད། ལུང་འདི། རེད་བ། ངས་སྔོན་སེམས་ཅན་ད་བཅོམ་ལྡན་འདས་ཁོ་རང་གིས་གསུང་གི་ཡོད་རེད་བ། ངས་སྔོན་སེམས་ཅན་ཞིང་རྣམས་དང་། ཐུབ་པའི་ཞིང་ལ་བལྟས་ནས་ནི། སངས་རྒྱས་ཆོས་རྣམས་མཐའ་ཡས་པའི། ལོ་ཏོག་ཕུན་སུམ་ཚོགས་པ་ཐོབ་ཅེས་དང་། ཆོས་ཡང་དག་པར་སྡུད་པའི་མདོ་ལས། སེམས་ཅན་གྱི་ཞིང་ནི་བྱང་ཆུབ་སེམས་དཔའི་སངས་རྒྱས་ཀྱི་ཞིང་སྟེ། སངས་རྒྱས་ཀྱི་ཞིང་དེ་ལས་སངས་རྒྱས་ཀྱི་ཆོས་རྣམས་ཐོབ་པར་འགྱུར་གྱི། དེ་ནི་ལོག་པར་སྒྲུབ་པ་མི་རིགས་སོ་སྙམ་ནས། དེ་ཡང་འདི་སྙམ་དུ་ལེགས་པར་སྤྱད་པ་དང་ཉེས་པར་སྤྱད་པ་ཐམས་ཅད་ནི་སེམས་ཅན་ལ་བརྟེན་ནས་བྱུང་སྟེ། ཉེས་པར་སྤྱད་པ་ལ་བརྟེན་ནས་ངན་སོང་རྣམས་འབྱུང་ངོ་། ལེགས་པར་སྤྱད་པ་ལ་བརྟེན་ནས་ལྷ་དང་མིར་འགྱུར་རོ་སྙམ་མོ་ཞེས་སོགས་ནི་ལུང་གིས་གྲུབ་པ་ཡིན་ལ། དེ་རེད་ད། རེད་སོང་བ། དེ་ཡིན་པ་ཡིན་དུས། ཡ་ད། སེམས་ཅན་གྱི་ཞིང་འདི་རྒྱལ་བའི་ཞིང་ཡིན་པ་དེ་ག་རེ་གིས་གྲུབ་སོང་། ལུང་གིས་གྲུབ། ལུང་ཁྱེར་ཤོག་ཟེར་ན་ད་ལྟ་འདི་བྱས། དེ་ཡིན་ཙང་སྒང་དེ་ལ། དེ་ཕྱིར་སེམས་ཅན་ཞིང་དང་ནི། རྒྱལ་བའི་ཞིང་ཞེས་ཐུབ་པས་གསུངས་ཞེས་པའི་དེ་ཕྱིར་དེ། ལུང་ལས་གསུངས་པ་དེའི་ཕྱིར་ཟེར་འདུག་སེ་འགྲོ་དགོས་རེད། རེད་སོང་ང་། ལུང་ལས་གསུངས་པ་དེའི་ཕྱིར་ཟེར་བྱས་ནས། བྱས་ཙང་འདི་ལུང་གིས་གྲུབ་པ་དེ་བྱས། རེད་བ། ད་དེ་ནས་ད་གིན་ང་ཚོ་ཀློག་མཚམས་ཀྱི་མཚམས་དེ་ན་མ། རིགས་པས་གྲུབ་པ་ནི་མ་ལྟ། ཞེས་སོགས་ནི་ལུང་གིས་གྲུབ་པ་ཡིན་ལ། རིགས་པས་གྲུབ་ཡ་དེ། རྒྱུ་མཚན་བཀོད་ནས་གྲུབ་ཡ་དེ་རིགས་པས་གྲུབ་པ་ནི་དེ་ཉིད་ལས། འདི་དག་མགུ་བྱས་མང་པོ་ཞིག་འདི་ལྟར་ཕུན་ཚོགས་ཕ་རོལ་ཕྱིན་ཞེས་གསུངས་བྱས། ད་ཁྱེད་རང་ཚོ་ཐུགས་ལ་ཡང་ཉན་ཨ། ཚིག་གཉིས་མ་གཏོགས་མི་འདུག་སྟེ་གོ་རྒྱུ་ཆེན་པོ་འདུག་བ། འདི་དག་ཟེར་དུས་མང་ཚིག་རྒྱག་རེད་བ། མང་ཚིག་དེ་ག་རེ་རེད། སེམས་ཅན་གྱི་ཞིང་དང་རྒྱལ་བའི་ཞིང་གཉིས་པོ་འདི་དག་གོ་སོང་ང་། སེམས་ཅན་གྱི་ཞིང་དང་རྒྱལ་བའི་ཞིང་གཉིས་པོ་འདི་དག་མགུ་བྱས་མང་པོ་ཞིག་མགུ་བར་བྱེད་པ་ཟེར་དུས་དགའ་པོ་བཟོས་པ། དགྱེས་པར་བྱེད་པ། ཐུགས་མཉེས་པོ་བཟོས་པ། བྱས་ཙང་ཀ་སེམས་ཅན་དགའ་པོ་བཟོས་པ་དེ་ཡང་མགུ་བྱས་རེད། སངས་རྒྱས་དགའ་པོ་བཟོས་པ་དེ་ཡང་མགུ་བྱས་རེད། དེ་འདྲ་ཡིན་ཙང་འདི་དག་མགུ་བྱས་ཟེར་ནས་སེམས་ཅན་གྱི་ཞིང་དང་སངས་རྒྱས་ཀྱི་ཞིང་གཉིས་ཀ་མགུ་བར་བྱེད་པའི་ལས་བསགས་མཁན་གྱི་མི་མང་པོ་ཞིག་འདི་ལྟར་ཕུན་ཚོགས་ཕ་རོལ་ཕྱིན་ཟེར་དུས། ཁོང་ཚོ་ཚང་མ་ལམ་འདི་ལ་བརྟེན་ནས་སེམས་ཅན་མགུ་བར་བྱེད་པ་ལ་བརྟེན་ནས། ཕུན་སུམ་ཚོགས་པ་ཟེར་དུས་རང་དོན་ཕུན་ཚོགས་གཞན་དོན་ཕུན་ཚོགས་དོན་གཉིས་ཕུན་ཚོགས། དོན་གཉིས་ཕུན་སུམ་ཚོགས་པ་དེ་སངས་རྒྱས་རེད་བ། དོན་གཉིས་ཕུན་ཚོགས་ཕ་རོལ་ཏུ་ཕྱིན་ཟེར་དུས་སངས་རྒྱས་ཀྱི་གོ་འཕང་ཐོབ་པ་རེད་ལ་རེད། བྱས་ཙང་འདི་ཟེར་དུས། ང་རང་ཚོ་ནམ་རྒྱུན་ཐེག་ཆེན་ཐེག་དམན་ཐུན་མོང་གི་ཐོག་ནས་བལྟས་ན་བདག་ཅག་གི་སྟོན་པ་དེ་དོན་གཉིས་ཕུན་སུམ་ཚོགས་པ་མཐར་ཕྱིན་པ། དོན་གཉིས་ཕུན་སུམ་ཚོགས་པའི་ཕ་རོལ་ཏུ་ཕྱིན་པ་སངས་རྒྱས་དེ་ག་རེ་ལ་བརྟེན་ནས་སངས་རྒྱས་རེད་ལབ་ན། སེམས་ཅན་དང་། ཨ་ནི། དཀོན་མཆོག་གསུམ་གཉིས་ཀ་གི་ཞིང་ལ་བརྟེན་ནས་སངས་རྒྱས་པ་རེད། འགྲིག་སོང་ང་། ད་བདག་ཅག་གི་སྟོན་པ་གཅིག་པུ་མ་ཡིན་པ་ཐེག་པ་ཆེན་པོའི་ལུགས་ལ་སངས་རྒྱས་མང་པོ་གསུང་གི་ཡོད་རེད་བ། སངས་རྒྱས་35་ཟེར་ཡ་འདྲ་བོ། ལྟུང་བཤགས་ཀྱི་ལྷ། དེ་ནས་སངས་རྒྱས་1000་ཟེར་ཡ་འདྲ་བོ། འོ་དེ་ཚོ་གྲས་དེ་ཡང་ཚང་མ། ཨ་ནི། སེམས་ཅན་གྱི་ཞིང་དང་རྒྱལ་བའི་ཞིང་ལ་བརྟེན་ནས་སངས་རྒྱས་པ་རེད། ད་སྔགས་ཀྱི་ནང་ལ་ཡི་དམ་ཞི་ཁྲོའི་ལྷ་ཚོགས། རྒྱུད་བཞི་གི་ཡི་དམ་ཞི་ཁྲོའི་ལྷ་ཚོགས་མཐའ་མེད་པ་ཅིག་ཡོད་རེད་བ། དེ་ཚོ་ཚང་མ་སངས་རྒྱས་རེད། དེ་ཚོ་ཚང་མ་ཡང་ག་འདྲས་བྱུང་རེད་ཟེར་ན་འདི་དག་མགུ་བྱས་དེ་རེད། ད་ར་འཕྲོད་སོང་བ། བྱས་ཙང་ད་འདི་ག་རེ་ཟེར་དགོས་རེད། ལུང་ལ་བརྟེན་ནས་སེམས་ཅན་དེ་རྒྱལ་བའི་ཞིང་ཡིན་པ་ཙམ་མ་ཟད། རིགས་པ་ལ་བརྟེན་ནས་ཡིན་ན་ཡང་སྒྲུབ་ཐུབ་རེད། སྒྲུབ་སྟངས་ག་འདྲ་རེད་ལབ་ན། སྔར་གྱི་འདས་པའི་སངས་རྒྱས་ཡོངས་སུ་རྫོགས་པ་ཐམས་ཅད། སེམས་ཅན་གྱི་ཞིང་དང་སངས་རྒྱས་ཀྱི་ཞིང་གཉིས་ཀ་ལ་བརྟེན་ནས། དེ་གཉིས་ཀ་ལ་ཡང་དགྱེས་པར་བྱས། མགུ་བར་བྱས། མཆོད་པ་ཕུལ། བསོད་ནམས་བསགས་ནས་སངས་རྒྱས་པ་ཤ་སྟག་རེད། འོ་ད་འདི་གསུངས་འདུག་ད་རིགས་པ་འདི་ལས་ལྷག་ག་རེ་དགོས་ད། རེད་བ། དེ་འདྲ་ཡིན་དུས་ད་སོ་སོ་ལ་མཛུབ་གུ་བཙུགས་དགོས་རེད་བ། སོ་སོ་ཡིན་པ་ཡིན་ན་ཡང་མིའི་སྤྱི་ཚོགས་ནང་ལ་གནོད་པ་མེད་པའི་ཐོག་ནས་གནས་འདོད་ཡོད་པ། བདེ་སྐྱིད་དང་ལྡན་པའི་ཐོག་ནས་གནས་འདོད་ཡོད་པ། མཐུན་ལམ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་གནས་འདོད་ཡོད་ན། གཞན་མགུ་བར་བྱེད་དགོས་རེད། གཞན་ལ་གུས་ཞབས་བྱེད། གཞན་ལ་ཕན་བཏགས། གཞན་ལ་རོགས་པ་བྱེད། སེམས་པ་བཟང་པོ་བྱེད་དགོས་རེད། ད་འདི་སྒང་ལ་ ཆོས་པ་ཡག་པོ་བྱས་ན་སྡིག་སྤོང་དགེ་སྒྲུབ་ཡག་པོ་བྱེད་ཀྱི་ཡིན་ན། སྡིག་པ་དང་དགེ་བ་གང་ལ་བརྟེན་ནས་བསགས་བསགས་ཀྱི་སེམས་ཅན་དེ་གལ་ཆེན་གཙིགས་ཆེན་བྱས་ནས་དེ་ལ་ཡང་གནོད་པ་མ་སྐྱེལ་ཡ། གནོད་པ་བྱས་ན་སྡིག་པ་རེད་འགྲོ་ཡ། ཕན་པ་བྱས་ན་དགེ་བ་རེད་འགྲོ་གི་ཡོད་ཙང་དེ་གནད་འགག་ཤེས་ནས་གནོད་པ་མ་བྱེད་དགེ་བ་བྱེད། སྟོན་པའི་རྗེས་འཇུག་གི་ནང་པ་ཡིན་པའི་ཆ་ནས་ལས་འབྲས་ཉམས་ལེན་བྱེད་དགོས་པ་ཡིན་ཙང་སེམས་ཅན་ལ་དེའི་ཚོད་ཀྱིས་གནོད་པ་མ་བྱེད་ཕན་པ་སྒྲུབ། ད་ཐེག་པ་ཆེན་པོ་ཡིན་ན་དེ་བས་ཀྱང་བྱང་ཆུབ་ཀྱི་སེམས་དེ་ཞེ་པོ་གལ་ཆེན་པོ་བརྩི་དགོས་འདུག་སེམས་ཅན་དེ་དེ་བས་ཀྱང་གལ་ཆེན་པོ་བརྩིས་བྱས་གལ་ཆེན་དོན་ཆེན་གལ་ཆེན་ནང་ནས་དོན་ཆེན་བརྩིས་ནས་དེ་འདྲ་བྱེད་དགོས་པ་རེད། ཅིག་འགྲིག་སོང་ཨ། ཨོ་ད་དེ་རེད་ད། འདི་དག་དགོས་ཆེད་མང་པོ་ཞིག་དེ་ལྟར་ཕུན་ཚོགས་ཕ་རོལ་ཕྱིན་ཞེས་གསུངས། དེ་ཅིག་དེ་འདྲ་ཡིན་པ་ཡིན་ཙང་དེ་བས་ན་ཟེར་དུས་དེ་འདྲ་སོང་ཙང་། སེམས་ཅན་རྣམས་དང་རྒྱལ་བ་ལས། སངས་རྒྱས་ཆོས་འགྲུབ་འདྲ་བ་ལ། ད་འདི་ང་རང་ཚོ་དཔེ་དེབ་ནང་ལ་བཀོད་ཡོད་རེད་རེད་བ། དེ་དཔེ་དེབ་ནང་ལ་ཕར་འགྲོ་ན་འགྲིག་རེད། ད་འདི་བར་དུ་ཨ་ལས་ཤོག་གུ་འདི་བཞག་ད་དཔེ་དེབ་ནང་ལ་ཚུར་གཟིགས་ཨ། ད་དཔེ་དེབ་ནང་ལ་ག་རེ་གསུངས་སོང་། སྤྱོད་འཇུག་ལས། དེ། སེམས་ཅན་རྣམས་དང་རྒྱལ་བ་ལས། ད་གཉིས་ཁྱེར་སོང་ཨ། སེམས་ཅན་རྣམས་དང་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ལ་སོགས་པའི་ཨ་ནི་སྐྱབས་ཡུལ་དེ་དག་ལས། སངས་རྒྱས་ཆོས་འགྲུབ་འདྲ་བ་ལ། ཁོང་ཚོ་གཉིས་ཀ་ལ་བརྟེན་ནས་ཨ་ནི། འཕྲལ་སེལ་གྱི་ཅིག་བདེ་སྐྱིད་དང་གནོད་པ་སེལ་བ་སྡུག་བསྔལ་སྤངས་པ་དེ་འདྲའི་གི་ཕན་ཐོགས་ལྟ་ཅི་སྨོས། མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཟེར་ཡ་གི་དེ་ཚོ་ཡིན་ན་ཡང་ཁོང་ཚོ་ལ་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད། འོ་ད་དེ་རེད། སེམས་ཅན་རྣམས་དང་རྒྱལ་བ་ལས། སངས་རྒྱས་ཆོས་འགྲུབ་པ་འདྲ་བ་ལ། རྒྱལ་ལ་གུས་བྱས་དེ་བཞིན་དུ། རྒྱལ་བ་ལ་ཡང་གུས་ཞབས་བྱས་པ་དེ་བཞིན་དུ། སེམས་ཅན་ལ་ཡང་གུས་ཞབས་བྱེད་དགོས་རེད་དེ་ག་རེ་བྱས་ནས་བྱེད་ཀྱི་ཡོད་མ་རེད། ཅི་ཡི་ཚུལ་ལབ་ད། གུས་ཞབས་བྱེད་དགོས་རེད་ཡིན་ན་ཡང་ག་རེ་བྱས་ནས་བྱེད་ཀྱི་ཡོད་མ་རེད་ལ། ཅི་ཡི་ཚུལ། ཨ་ཡ་ད་འདི་གི་འདི་བསམ་བློ་ཅིག་ཁྱེད་རང་ཚོ་དྲང་པོ་དྲང་བཞག་བྱེད་ཨ། ད་རེས་ངེད་ཀྱི་ཆོས་ཤེས་དགོས་རོགས། བླ་མས་ཡང་དྲང་པོ་བྱེད་སློབ་མས་ཡང་དྲང་པོ་བྱེད། བསམ་བློ་འདི་འདྲས་ཅིག་འཁོར་བ་ཡིན་ན། སེམས་ཅན་ལ་ཨ་ནི་མ་གུས་པ་བྱེད་ཐུབ་ས་རེད་པས། བྱེད་ཐུབ་ས་མ་རེད། བསམ་བློ་འདི་འདྲས་ཅིག་འཁོར་བ་ཡིན་ན་སེམས་ཅན་ལ་སེམས་ཅན་ལས་ང་གཞན་ལས་ང་བས་ཁོ་རང་རྩ་ཆེ་རེད་ང་རྒྱལ་ཆེ་རེད་དེ་འདྲས་སོ་སོའི་ཁེངས་སེམས་ཅིག་བྱེད་ཐུབ་ས་རེད་པས། བྱེད་ཐུབ་ས་མ་རེད་བ། བསམ་བློ་འདི་འདྲས་ཅིག་བཀོད་ན་སེམས་ཅན་ལ་གནོད་པ་སྐྱེལ་ཐུབ་ས་རེད་པས། སྐྱེལ་ཐུབ་ས་མ་རེད་བ། བསམ་བློ་འདི་འདྲས་ཅིག་འཁོར་ན་སེམས་ཅན་ལ་ཕན་བཏགས་ཡག་གི་བསམ་བློ་དང་ཕན་བཏགས་པའི་བྱ་བ་བྱེད་ཐུབ་ས་རེད་པས། བྱེད་ཐུབ་རེད་བ། བྱས་ཙང་ཀ་ང་རང་ཚོ་བསམ་བློ་མ་བཏང་བ་རང་རེད། དངོས་གནས་དྲང་གནས་ང་ཚོའི་སེམས་འདི་སྟབས་དྲག་ནས་སེམས་ཀྱི་རང་བཞིན་འོད་གསལ་ཡིན་པ་འདི་གི་ར་སྤྲོད་བྱེད་ཡ་འདུག་བ། ང་ཚོའི་སེམས་ཀྱི་རང་བཞིན་འདི་འོད་གསལ་མ་ཡིན་པ་བྱས་ནས་འདོད་ཆགས་སྡང་ཉོན་མོངས་འདི་ཚོ་སེམས་ཀྱི་རང་བཞིན་ལ་ཞུགས་ན་སྐད་ཆ་འདི་ཚོ་འགྲོ་ས་ཡོད་མ་རེད་ད། སེམས་ཀྱི་རང་བཞིན་འོད་གསལ་ཡིན་པ་བྱས། དེའི་སྒང་ལ་ཚན་རིག་དང་མཐུན་པའི་ཐོག་ནས་མི་སྤྱི་ཡོངས་ཀྱི་སེམས་ཁོ་རང་གི་རང་བཞིན་དེ་དྲང་པོ་གཅིག་དང་བྱམས་བརྩེ་ལ་དགའ་བོ་ཡོད་པ་ཡིན་ཙང་ཨ་ནི་སྐད་ཆ་དངོས་ཡོད་གནས་ཚུལ་སྐད་ཆ་ཕན་ཐོགས་ཡོད་པའི་སྐད་ཆ་སྐད་ཆ་ཡག་པོའི་རིགས་དེ་ཚོ་ང་ཚོ་བཟོ་གི་འདུག་བ། ཨོ་ད་དེ་རེད། བྱས་ཙང་དེ་ཡིན་པ་ཡིན་དུས་བསམ་བློ་འདི་འདྲས་ཅིག་རྟག་པར་སེམས་ནང་ལ་ཅིག་བསྡད་ཐུབ་ན། ཨོ་ད་ཁྱོད་ནི་མི་གཅིག་གི་སེམས་ལ་འདི་བསྡད་གཉིས་ཀྱི་སེམས་ལ་འདི་བསྡད་གསུམ་སེམས་བསྡད་ན་སྐྱིད་པོ་ཡོང་ཡ་ཡིན་པ་ད། དཔེར་ན་ང་རང་ཚོ་དེ་རྡ་རམ་ས་ལ་མི་མང་སྒོམ་སྒྲུབ་ཁང་ལྟ་བུ་ཆ་བཞག་ན་མི་13 14 15 16 ད་16་འདྲ་བོ་ཅིག་ཡོད་ད་ལྟ་ཡོད་རེད་བ། 16་པོ་འདི་གའི་འདི་གི་ཚང་མ་བསམ་བློ་ནང་ལ་འདི་འདྲས་ཅིག་སླེབས་ཐུབ་ན་ཚར་རེད་ད། དཔེ་དེ་གཅིག་གིས་གཅིག་ལ་ཡང་གནོད་པ་མེད་པ་གཅིག་གིས་གཅིག་ལ་ཕན་པའི་བསམ་པ་གཅིག་གིས་གཅིག་ལ་བས་མཐུན་ལམ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས། འོ་ད་དཔེ་ཞེ་པོ་ཅིག་ཆགས་ཡ་ཡོད་རེད། འོ་བྱས་ཙང་འདི་འདྲ་ཡིན་པ་ཡིན་དུས། ཕ་གི་དཔེ་ཆ་ནང་ལ་རྩ་ཆེན་པོ་གསུངས་བཞག་པའི་ཆོས་དེ་ཚུར་ཀླད་པ་ནང་ལ་སླེབས་དགོས་ཀྱི་འདུག་ད། བསམ་བློ་ནང་ལ་སླེབས་དགོས་ཀྱི་འདུག་ཨ་ནི་གཞི་ནས་ཆོས་དེ་གི་ནུས་པ་དེ་ཧ་གོ། ཆོས་དེ་ཕ་གི་དཔེ་ཆ་ཁོ་རང་སྒང་ལ་ལྷག་མན་ངག་ག་རེ་ཟེར་དེ་མན་ངག་གཞན་ཁ་ལུས། གོ་བ་དཔེ་ཐོག་ཏུ་ལུས། ཨ་ནི་ཉམས་ལེན་ཕྱེད་ཀ་ལུས་ལྷག་དུས་དེ་ནི་རང་སེམས་ཐ་མལ་ལུས་སོགས་ད་ལུས་རྐྱང་རེད། ག་དུས་ཡིན་ནའི་གཅིག་པ་གཅིག་རྐྱང་། འོ་ད་དེ། བྱས་ཙང་མན་ངག་གཞན་ཁ་ལ་མ་ལུས་པ་བྱས། བླ་མ་གིས་དཔེ་བསམ་བློ་མང་པོ་ཅིག་བཏང་ཉམས་ལེན་འདྲ་ཅིག་ཅི་ཐུབ་བྱས་ནས་གསུངས་བཞག་པ་དེ་འདྲ་དེ་འདྲ་གསུངས་གསུངས་དེ་གནད་འགག་འདུག་གསུངས། སློབ་མ་གིས་ཚུར་ལེན། དཔེ་ཆ་ནང་ལ་ཡོད་པ་དེ་ཚོ་བླ་མས་འགྲེལ་བཤད་རྒྱག་པ་ནང་བཞིན་གྱི་ཨོ་དཔེ་ཆ་ནང་ལ་དེ་འདྲས་འདུག་བ། དེ་ཚོ་ཁྲིད་དེ་ཚུར་སོ་སོའི་དེ་ནང་ལ་དེ་འུ་ཟིན་ཡོང་དུས། ཨ་ནི་འདུག་ཟེར་ནས་ཉམས་ལེན་འགྲོ་ན་འགྱུར་བ་འགྲོ་གི་རེད་བ། བྱས་ཙང་དེ་ཡིན་དུས་གཅིག་འདི་བྱས། ད་གཅིག་འདི་ད་ལྟ་འདི་རིགས་པས་སྒྲུབ་པ་འདི་སྤྱོད་འཇུག་གི་ཚིག་རེད་བ། ད་རིགས་པས་སྒྲུབ་པ་གཅིག་འདི་རྗེ་བཙུན་སྒྲོལ་མས་གསུངས་ཅིག་ཞུས་པ་ཡིན་ན། བྱས་ཙང་། སྔོན་མ་ལུང་པ་གཅིག་ལ་ཡ་ག་རེ་བྱུང་བ་རེད་ལབ་ན་མུ་གེ་བྱུང་། རྦད་དེ་ཁོ་རང་སྡུག་བསྔལ་གྱི་རྦད་དེ་ཞེ་པོ་ཅིག་གི་ཉམ་ཐག་པ་དེ་འདྲས་ཅིག་བྱུང་། ལུང་པ་ནང་ལ་དཔེ་བཀྲ་མ་ཤིས་པ་ཞེ་པོ་ཅིག་པ་བྱུང་བའི་སྐབས་ལ། ཨ་ནི་ལུང་པ་ཚོ་གི་མི་འདི་ཚོ་ཚོང་གྲོས་བསྡུར་བྱས་ནས། ང་རང་ཚོ་ལུང་པའི་གི་ཕུག་ཅིག་ལ་དགེ་སློང་ཞིག་ཨ་ནི་བསམ་གཏན་ལ་མཉམ་པར་བཞག་ནས་སྒོམ་བརྒྱབ་ནས་ཆོས་པ་ཡག་པོ་ཅིག་འདུག། བྱས་ཙང་འོ་དེ་མཉམ་དུ་ཨ་ནི་གཅིག་གིས་གྲོས་ཅིག་བྱས་ན་དགའ་མེད་འགྲོ་ཟེར་ནས། ཨ་ནི་གཞུག་གུ་དགེ་སློང་རྩ་ལ་ཡར་བཅར་ནས་དགེ་སློང་དེ་ལ་ཞུས་པ་རེད། ད་ང་ཚོ་ལུང་པ་ལ་བཀྲ་མ་ཤིས་པ་མུ་གེ་ཨ་ནི་གཅིག་ག་ཚོད་གང་ལྟར་ལུང་པའི་ནང་ལ་ཡར་སྡུག་བསྔལ་གྱི་ཞེ་པོ་ཅིག་ད་མྱངས་ཤག། ད་འདི་སྡུག་བསྔལ་ལས་བྲལ་ཡ་ཅིག་ཡོང་པའི་ཐབས་ཤེས་བྱེད་པ་དེ་ག་རེ་བྱས་ན་དགའ་འདུག་ཟེར། དེ་ནས་གྲོས་བསྡུར་ཡར་མར་བྱེད་དུས་ཙམ་པ། ད་དགེ་སློང་གིས་ད་ང་ལ་དམིགས་བསལ་བྱེད་ཡ་གང་ཡང་མེད། ནུས་པ་དང་མཐུ་གང་ཡང་མེད། ད་ང་རང་ཚོ་ཚང་མ་གིས་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་ཞིག་བཏབ་པ་ཡིན་པ་ཡིན་ན། ཨ་ནི་ཡག་པོ་ཡོད་རེད་ཟེར་ནས་དེ་བཀའ་མོལ་བྱུང་། ད་འདི་བཀའ་མོལ་བྱུང་དུས། འོ་ན་སྤྱན་རས་གཟིགས་ལ་གསོལ་བ་བཏབ་པ་ལ་སྤྱན་རས་གཟིགས་ལ་གསོལ་བ་སུས་བཏབ་ག། སྤྱན་རས་གཟིགས་ག་པར་བཞུགས་ཡོད་རེད། གསོལ་བ་བཏབ་ག་སུ་འགྲོ་གི་རེད་ཟེར་དུས་ཙམ་པ། ཨ་ནི་མི་མང་ཚང་མས་ཀྱིས་ད་དགེ་སློང་ཁྱེད་རང་རང་ཕེབས་རོགས་བྱེད། ཁྱེད་རང་རང་གིས་གསོལ་བ་བཏབ་རོགས་བྱེད། ང་ཚོའི་ཚབ་བྱས་ནས། ཨ་ནི་དགེ་སློང་འདི་ལ་ཞ་ལག་དང་དེ་ཚོ་སྤྲད་དེ་ལམ་ཁ་ལ་བསྐུར། དགེ་སློང་འདི་ལ་ཚང་མས་པའི་གསོལ་བ་བཏབ། རེ་བ་བརྒྱབ། ད་སྐུ་མཁྱེན་ཁྱེད་རང་རང་ཕེབས་རོགས་བྱེད་ཟེར། ཨ་ནི་དགེ་སློང་གིས་འགྲིག་རེད་ཟེར་ནས་དགེ་སློང་ཕེབས། ད་དགེ་སློང་ཕེབས་ཡོང་དུས་ད་སྤྱན་རས་གཟིགས་ཡོད་ས་དེ་པོ་ཏཱ་ལ། རི་བོ་པོ་ཏཱ་ལ་ངོས་ཕྱོགས་ལ་ཡ་ད་ཕེབས་དགོས་ཀྱི་ཡོད་རེད་བ། དེ་ནས་ལུང་པ་མང་པོ་བརྒལ་ནས་འདུ་འདུ་འདུ་ཟེར་ནས་དཀའ་ལས་བརྒྱབ་ནས་ཕར་སླེབས་ཡོང་དུས། རི་བོ་པོ་ཏཱ་ལ་ལ་ཡ་འགྲོ་ས་གི་འོག་འོག་དེ་ལ་རི་བོ་པོ་ཏཱ་ལ་བྱས། དེའི་མཐའ་ལ་ཨ་ནི་མཚོ་ཡོད་རེད། མཚོ། ད་དེ་ནས་ཁོ་རང་ལུང་པ་འདི་ནས་ཚུར་ཡོང་ཙང་ལུང་པ་འདི་ནས་མཚོ་འདི་བརྒལ་ནས་ཨ་ནི་རི་བོ་པོ་ཏཱ་ལ་གི་འོག་དེ་སླེབས། ཨ་ནི་དེ་ནས་ཡར་འཛེག་དགོས་རེད་བ། དེ་ཡོང་དུས་ད་མཚོ་འདི་བརྒལ་བ་ལ་ད་བརྒལ་ཐུབ་ཀྱི་ཡོད་མ་རེད། དེ་འདྲས་ཅིག་ནས་ཨ་ནི་རྨོ་ལགས་ཅིག་ཨ་ནི་གྲུ་གཟིངས་བཏང་ནས་དེ་ནས་བྱས་ནས་དེ་དགེ་སློང་འདི་ཡོད་ས་འགྲམ་དེ་སླེབས་རེད། ཨ་ནི་རྨོ་ལགས་དེ་གིས་དགེ་སློང་འདི་ལ་ཁྱོད་རང་ག་པར་འགྲོ་གི་ཡིན་པ་གསུངས། འོ་ད་ང་ཨ་ནི་བས་ཅིག་གི་ག་རེ་ཟེར་དགོས་རེད། འཕགས་པ་སྤྱན་རས་གཟིགས་མཇལ་ཡས་ཀྱི་ཆེད་དུ་རི་བོ་པོ་ཏཱ་ལ་ལ་འགྲོ་གི་ཡིན། ཁྱེད་རང་ད་ལྟ་ག་རེ་བྱེད་ཀྱི་ཡ། ང་ལས་འགྲོ་མ་ཐུབ་པ་དཀའ་ངལ་དེ་འདྲ་ཡོད། འོ་ག་བྱེད་ཀྱི་མ་རེད། ཨ་ནི་ཁྱེད་རང་ཨ་ནི་ངེད་ཀྱི་གྲུ་གཟིངས་ནང་ལ་བསྡད་ཤོག་ཟེར་ནས་གསུངས། དེ་ནས་གྲུ་གཟིངས་ནང་ལ་བསྡད་ནས་ནི་ཡ་འཕགས་པ་ཨ་ནི་མཚོ་ཡར་བརྒལ་ནས་རི་བོ་པོ་ཏཱ་ལ་གི་འོག་གི་མཚམས་དེ་ལ་སླེབས་རེད། ཨ་ནི་སླེབས་ཡོང་དུས་ཙམ་པ་ཨ་ནི་རྗེ་བཙུན་སྒྲོལ་ཁ་ས་དེ་རྨོ་ལགས་ཅིག་ཡོད་རེད་བ། ཨ་ནི་རྨོ་ལགས་དེ་རྗེ་བཙུན་སྒྲོལ་མའི་གི་སྤྲུལ་པ་རེད་འདུག་བ། བྱས་ཙང་ཨ་ནི་རྗེ་བཙུན་སྒྲོལ་མའི་གི་སྤྲུལ་པ་བྱས་ནས་རྨོ་ལགས་དེ་གིས་ཨ་ནི་དགེ་སློང་དེ་ལ་ཡ་ཨ་ནི་ག་རེ་གསུངས་རེད་ལབ་ན། ཨ་ནི་ཁྱོད་རང་གིས་ཁྱེད་རང་བདེ་བ་འདོད་པ་དང་། ཨ་ནི་ཁྱེད་རང་ཚོ་ལུང་པ་ལ་བཀྲ་ཤིས་ལོ་ལེགས་པ་ཡོང་བ། དེ་འདྲ་དང་ཨ་ནི་འོང་རེད། ཏག་ཏག་རེད། གཙོ་བོ་དེ་རེད། ཁྱེད་རང་སྤྱན་རས་གཟིགས་མཇལ་སྙིང་འདོད་ན་གསུངས་རེད། ཁྱེད་རང་སྤྱན་རས་གཟིགས་མཇལ་ག་འགྲོ་ངེས་རེད་བ། ཁྱེད་རང་སྤྱན་རས་གཟིགས་མཇལ་སྙིང་འདོད་པ་ཡིན་ན། ཨ་ནི་ཁྱེད་རང་གིས་ཨ་ནི་སེམས་ཅན་ལ་གནོད་པ་མ་སྐྱེལ་ཞིག་དེ་གསུངས་ད། ཁྱེད་རང་གིས་སྤྱན་རས་གཟིགས་མཇལ་འདོད་ཡོད་ན་སེམས་ཅན་ལ་གནོད་པ་མ་བྱེད་གསུངས་རེད། ཨ་ནི་རྒྱུ་མཚན་ག་རེ་ཡིན་ན་ཟེར་ནས་བསམ་བློ་དེ་འཁོར་ཡོང་དུས། ཨ་ནི་རྗེ་བཙུན་སྒྲོལ་མས་ཀྱིས། འོ། སེམས་ཅན་རྣམས་ནི་མཆོད་འོས་ཀྱང་ཇོ་བོ་ཡིན་པའི་ཕྱིར་གསུངས་རེད་ད། བྱས་ཙང་ད་འདི་ཚིག་ག་རེ་རེད། མཆོད་འོས་ཀྱང་ཇོ་བོ་ཡིན་པའི་ཕྱིར་ཟེར། ཇོ་བོ་གཉིས་འདུག་བ། ཇོ་བོ་ཞེས་པ་དེ་སེམས་ཐག་ཉེ་པོའི་སྐད་ཆ་རེད། སེམས་ཐག་ཉེ་པོ། བྱས་ཙང་ང་རང་ཚོ་བོད་ཀྱི་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཤཱཀྱ་མུ་ནེ་ལ་བོད་ཀྱི་ད་ང་རང་ཚོ་བོད་ཡོངས་རྫོགས་ཀྱི་སྐྱབས་གནས་བརྩིས་བསྡད་ས་ཨ་ནི་ཅིག་གི་ཤཱཀྱ་མུ་ནེ་ཡ་གི་ཕ་ཡུལ་ནས་གདན་འདྲེན་ཞུས་བཞག་པ་ཡོད་རེད་བ། འོ་དེ་ལ་ཇོ་བོ་ཤཱཀྱ་མུ་ནེ་ལབ་དགོས་ཡ་ག་རེ་རེད། བྱས་ཙང་ཅིག་གི་བོད་པའི་མི་ཚང་མས་ཀྱི་དཔེ་བརྩེ་བ་བྱེད་ས། གུས་ཞབས་བྱེད་ས། དགའ་པོ་ཞེ་པོ་བྱེད་ས། རེ་བ་རྒྱག་ས་ཡིན་ཙང་ཇོ་བོ་ཤཱཀྱ་མུ་ནེ། དེ་ནས་བོད་ལ་ཡང་ཡོད་བསྡད་པའི་ལོ་ཀེ་ཤྭ་ར་ཡའི་སྐུ་དེ་ལ་ཇོ་བོ་ལོ་ཀེ་ཤྭ་ར་ཡ་ག་ཅི་ལབ་པ་རེད། འོ་ད་ང་ཚོ་བོད་མི་ཚོ་གི་ད་ལྷ་སྐལ། བོད་མི་ཚོ་གི་དཔེ་ཞེ་པོ་ཅིག་གི་ད་བརྩེ་བ་བྱེད་ས་དང་གུས་ཞབས་བྱེད་ས་དགའ་པོ་བྱེད་ས་ཡིན་ཙང་ཇོ་བོ་དེ་རེད། དེ་ཡིན་དུས་སྤྱན་རས་གཟིགས་ལ་ཇོ་བོ་ལོ་ཀེ་ཤྭ་ར་ཟེར་དགོས་རེད། བྱས་ཙང་རྗེ་བཙུན་སྒྲོལ་མས་ག་རེ་གསུངས་རེད་ལབ་ན། ཨོ། ང་རང་ཚོ་གི་བརྩེ་བ་བྱེད་ས་གུས་ཞབས་བྱེད་ས། དཔེར་ན་ཁྱེད་རང་ད་ལྟ་ཇོ་བོ་མཇལ་ག་ས་སྤྱན་རས་གཟིགས་མཇལ་ག་འགྲོ་གི་ཟེར། སྤྱན་རས་གཟིགས་ལ་དད་པ་གུས་པ་དགའ་པོ་ཞེ་པོ་ཅིག་ཡོད་རེད་བ། འོ་དེ་ཇོ་བོ་དང་པོ་དེ་རེད་ད། སེམས་ཅན་རྣམས་ནི་མཆོད་འོས་ཀྱང་ཞེས་པའི་ཇོ་བོ་དང་པོ་དེ་ཇོ་བོ་ཨ་ནི་སྤྱན་རས་གཟིགས་བྱས། ལོ་ཀེ་ཤྭ་ར་དེ་བྱས། མཆོད་འོས་ཀྱང་ཇོ་བོ་ཡིན་པའི་ཕྱིར་ཟེར། རྒྱུ་མཚན་གཉིས་པ་བཀོད་ཡོང་དུས་སེམས་ཅན་འདི་ཚོ་གྲས་དེ་ཁྱེད་རང་གི་བརྩེ་བ་བྱེད་ས་གི་ཇོ་བོ་སྤྱན་རས་གཟིགས་དེ་གིས་བརྩེ་བ་ཆེ་ཤོས་བྱེད་ས་དེ་སེམས་ཅན་རེད། དེ་འདྲ་ཡིན་ཙང་ཁྱོད་རང་སྤྱན་རས་གཟིགས་ལ་བརྩེ་བ་ཡོད་ན་ཁྱོད་རང་གིས་སེམས་ཅན་ལ་བརྩེ་བ་བྱེད་དགོས་རེད། གང་ཡིན་ཟེར་ན་ཁྱོད་རང་གིས་སེམས་ཅན་ལ་བརྩེ་བ་བྱེད་དགོས་རྒྱུ་མཚན་ག་ས་དེའི་ སེམས་ཅན་དེ་ཁྱེད་རང་གི་བརྩེ་བ་ཆེ་ཤོས་ཀྱི་སྤྱན་རས་གཟིགས་ཀྱི་བརྩེ་བ་ཆེ་ཤོས་བྱེད་ས་རེད། ད་ཞེ་པོ་བཀོད་འདུག་པ་ད། འོ་ད་དེ་རེད། བྱས་ཙང་འདི་ཡིན་པ་ཡིན་དུས་སེམས་ཅན་རྣམས་ནི་བྱོལ་ཀྱང་ཇོ་བོ་ཡིན་པའི་ཕྱིར་གསུངས་རེད། འོ་ད་དེ་རྗེ་བཙུན་སྒྲོལ་མའི་གི་རིགས་པ་ཞེ་པོ་བཀོད་འདུག་པ། སེམས་ཅན་ལ་གནོད་པ་མ་བྱེད། ག་རེ་བྱས་ནས་ཟེར་ན་སེམས་ཅན་རྣམས་ནི་བྱོལ་ཀྱང་ཇོ་བོ་ཡིན་པའི་ཕྱིར་ད་རྒྱུ་མཚན་འདི་བཀོད་རེད། འོ་ད་དེ་ཚོ་དཔེ་མ་སྲིད་ཀྱི་ཅིག་གི་རྒྱུ་མཚན་ཡང་དག་པ་རེད་འདུག་པ། འོ་ད་དེ་གཅིག་འགྲིག་སོང་། ད་དེ་ནས་འདི་ཟེར་ཡང་། སེམས་ཅན་རྣམས་དང་རྒྱལ་བ་ལས། སངས་རྒྱས་ཆོས་གྲུབ་འདྲ་བ་ལ། རྒྱལ་ལ་གུས་བྱེད་དེ་བཞིན་དུ། སེམས་ཅན་ལ་མིན་ཅི་ཡི་ཚུལ། བྱས། ད་ཞེས་པ་ནས་ཟེར་འདི་བར་དུ་ལ་ཚིག་མང་པོ་ཡོད་རེད། ཞེས་པ་ནས་ད་འདི་འོ་དེ། ད་ཚིག་འདི་ཚོ་ཡག་པོ་ལྟ། རེ་ཞིག་བདག་གི་རྗེ་གྱུར་ཉིད་ཀྱང་ནི། གང་ཕྱིར་རང་གི་སྐུ་ལའང་མི་གཟིགས་པ། དེ་ལ་རྨོངས་པ་བདག་གིས་ཇི་ལྟར་ན། ང་རྒྱལ་བྱ་ཞིང་བྲན་གྱི་དངོས་མི་བྱ། འདི་བར་དུ་རྟགས་ཅིག་བརྒྱབ་དང་པེན་སིལ་གྱིས། འོ་ཡ། ད་འདི་གིས་ག་རེ་གསུང་གི་འདུག་བ་ལབ་ན། རེ་ཞིག་ཟེར་ནས། སོ་སོའི་དཔེ་ཆ་ལ་ལྟ། ཐོ་ཡག་པོ་རྒྱག་རེ་ཞིག་ཟེར་ནས་ད། ཨ་ནི། རྒྱུ་མཚན་སྐབས་ཤིག་ད་རྒྱུ་མཚན་གྱི་གནས་ཤིག་བཤད་པ་ཡིན་ན། བདག་གི་རྗེར་གྱུར་ཉིད་ཀྱང་ནི། ང་རང་ཚོའི་གི་ཨ་ནི་རྗེ་བོ། ད་རྗེ་བོ་ཟེར་དུས་ཙམ་པ་གཙོ་བོ་རེད་བ། ང་ཚོའི་གི་དཔེ་གཙོ་བོ་འདྲ་བོ་བརྩིས་བསྡད་ཡ་དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་རེད་བ། རྗེར་གྱུར་ཉིད་ཀྱང་ཟེར་དུས་སངས་རྒྱས་བཅོམ་ལྡན་འདས་ཁོ་རང་ཡང་ལ་རེད། ང་ཚོའི་གི་དཔེ་རྗེ་བོ་ནང་བཞིན་གཙོ་བོ་བརྩིས་བསྡད་ས་གི་སངས་རྒྱས་བཅོམ་ལྡན་འདས་ཁོ་རང་ཡང་ཉིད་ཀྱང་ནི། གང་ཕྱིར་རང་གི་སྐུ་ལའང་མི་གཟིགས་པ་ཟེར་དུས་སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་སྐུ་ལ་ཡང་སོ་སོའི་གི་གཟུགས་པོ་སོ་སོའི་གི་སྐུ་གཟུགས་ལ་ཡང་ཨ་ནི་མ་གཟིགས་པའི་ཐོག་ནས་ཨ་ནི་སེམས་ཅན་ལ་ཕན་པ་སྒྲུབ་ཀྱི་ཡོད་རེད་ལབ་པ་རེད། རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་རང་གི་སྐུ་གཟུགས་ལ་ཡང་མ་གཟིགས་པའི་ཐོག་ནས་སེམས་ཅན་ལ་ཕན་པ་སྒྲུབ་པ་རེད་ཟེར་བ་རེད། ད་འདི་སངས་རྒྱས་བཅོམ་ལྡན་འདས་སྔར་བྱང་ཆུབ་སེམས་དཔའི་གནས་སྐབས་ལ་སྦྱར་ཡ་ཡོད་རེད། མངོན་པར་རྫོགས་པར་སངས་རྒྱས་ནས་སྤྲུལ་པའི་རོལ་གར་སྣ་ཚོགས་པའི་ཐོག་ནས་སེམས་ཅན་གྱི་དོན་སྒྲུབ་པ་ལ་སྦྱར་ཡ་ཡོད་རེད། དེ་འདྲ་ཅིག་གནང་འདུག་བ། དེ་འདྲ་ཡིན་པ་ཡིན་དུས། ང་ཚོའི་གི་དཔེ་རྗེ་བོ་ནང་བཞིན་གཙོ་བོ་བརྩིས་བསྡད་ས་གི་སངས་རྒྱས་ཁོ་རང་གིས་སེམས་ཅན་གལ་ཆེན་པོ་ཅིག་བརྩིས་ནས་སེམས་ཅན་གྱི་དོན་དུ་སོ་སོའི་གི་སྐུ་གཟུགས་ཡིན་ན་ཡང་བློས་བཏང་ནས་སྐུ་གཟུགས་ལ་ཡང་མ་གཟིགས་པའི་ཐོག་ནས་ཕན་པ་སྒྲུབ་ས་དེ་སེམས་ཅན་རེད་བ། དེ་ལ་རྨོངས་པ་བདག་གིས་ཇི་ལྟར་ན་ཟེར་དུས། དེ་འདྲའི་གི་སེམས་ཅན་དེ་ལ། ཧོ་སོ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཕན་པ་སྒྲུབ་ས་གི་སེམས་ཅན་དེ་འདྲས་དེ་ལ། རྨོངས་པ་བདག་གིས་ང་ག་རེ་གིས་རྨོངས་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ནི་རྩ་ཆེན་པོ་མཐོང་། སངས་རྒྱས་བཅོམ་ལྡན་འདས་ཀྱིས་ནི་གལ་ཆེ་ཤོས་ཅིག་བརྩི་གི་འདུག་ང་ཚོས་ཀྱིས་ནི་རྩ་ཆེན་པོ་ཅི་ཡང་མཐོང་གི་མི་འདུག་ང་ཚོས་ནི་གལ་ཆེན་པོ་གང་ཡང་བརྩི་གི་མི་འདུག་རྨོངས་པ་རྨོངས་རྐྱང་རེད་ཤག་ང་ག་རེ་གིས་རྨོངས་པ་ཡིན་ན། དེ་ལ་རྨོངས་པ་བདག་གིས་སེམས་ཅན་དེ་ལ་རྨོངས་པ་བདག་གིས་ཇི་ལྟར་ན་ང་རྒྱལ་བྱ་ཞིང་སེམས་ཅན་དེ་དག་ལས་ཀྱང་ང་བཟང་ང་རེད་ཟེར་ནས་ཁེངས་སེམས་ང་རྒྱལ་ག་རེ་བྱེད་ཀྱི་ཡོད། འོ་ད་ང་རྒྱལ་བྱ་ཞིང་། དེ་འདྲ་ཡིན་པ་ཡིན་ཙང་ང་རྒྱལ་བྱེད་ཀྱི་ཡོད་མ་རེད། སེམས་ཅན་གཞན་ལ་གུས་ཞབས་བྱེད་དགོས་རེད་མ་གཏོགས་སེམས་ཅན་གཞན་ལ་མ་གུས་པའི་ཐོག་ནས་མཐོང་ཆུང་བྱས་ནས་རང་ཉིད་ང་རྒྱལ་ཟེར་གྱི་བསམ་བློ་དེ་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། འོ་ན་ག་རེ་བྱེད་དགོས་རེད་ལབ་ན། གུས་མི་བྱེད་ཞེས་པའི་ཚིག་དེ་གིས་གུས་ཞབས་ག་རེ་བྱེད་ནས་བྱེད་དགོས་ཡོད་མ་རེད། བྱེད་དགོས་རེད་ཟེར་བ་རེད་ད། ཧ་སོང་ཨ། དེ་ལ་རྨོངས་པ་བདག་གིས་ཇི་ལྟར་ན་ང་རྒྱལ་བྱ་ཞིང་བྱེད། ཨ་ལེ་ཀོ་རེ་དེ་སོ་ང་རྒྱལ་བྱ་ཞིང་། ང་རྒྱལ་ག་རེ་བྱེད་ནས་བྱེད་ཀྱི་ཡོད་མ་རེད་གཅིག་བྱས། ང་རྒྱལ་བྱེད་ཀྱི་ཡོད་མ་རེད་ཟེར་དུས་གུས་ཞབས་བྱེད་དགོས་རེད་གཅིག་བྱས། ད་དུང་འདི་སྒང་ལ། བྲན་གྱི་དངོས་མི་བྱ་ལབ་རེད། བྲན་གྱི་དངོས་པོ་ཟེར་ཡ་དེ་ག་རེ་རེད། གཡོག་པོ་ལ་ཟེར་བ་རེད་གཡོག་པོ། བྱས་ཙང་ཀ་དཔེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡིན་ན་ཡང་། སེམས་ཅན་གྱི་དོན་སྒྲུབ་པའི་སྐབས་ལ་སེམས་ཅན་གྱི་བྲན་ནང་བཞིན་གཡོག་པོ་ནང་བཞིན་བྱས་ནས་སེམས་ཅན་གྱི་དོན་སྒྲུབ་ཀྱི་ཡོད་རེད། དེ་སྒྲུབ་ཀྱི་ཡོད་ན་ང་ཚོས་དཔེ་སྤྱི་གཙུག་ལ་བཀུར་ས་གི་སངས་རྒྱས་ཀྱིས་ཡང་ཨ་ནི་སེམས་ཅན་གྱི་བྲན་ནང་བཞིན་གཡོག་པོ་ནང་བཞིན་གནང་གི་ཡོད་ན། ང་མི་ཐེབས་ཆག་ང་འདྲ་པོ་ཅིག་གིས་ཨ་ནི་སེམས་ཅན་གྱི་གཡོག་པོ་ནང་བཞིན་གྱི་བསམ་བློ་བཏང་ནས་གཡོག་པོ་ནང་བཞིན་ག་རེ་བྱེད་བྱེད་ཀྱི་མེད། འོ་དེ་གསུངས་རེད། བྱས་ཙང་འདི་ཡིན་དུས་ང་ཚོ་དཔེ་ང་རྒྱལ་ཁྱོན་ནས་བྱས་ཡོད་མ་རེད། སྤོབས་པ་ཟེར་ཡས་དེ་སྤོབས་པ་འདུག་ག་དེ་ཁྱོན་ནས་བྱས་མེད་པ་དེ་གསལ་པོ་འདུག་བ། ང་རྒྱལ་བྱ་ཞིང་བྲན་གྱི་དངོས་མི་བྱ་སྟེ། བྲན་གྱི་དངོས་པོ་བྱ་དགོས། ར་འཕྲོད་སོང་བས་བྲན་གྱི་དངོས་པོ་བྱ་དགོས། ཅིག་གི་གཡོག་པོ་ནང་བཞིན་ཨ་ ཨ་ནི་གཞན་པས་ཡ་གལ་ཆེ་བ་བརྩི་དགོས་རེད་གསུངས་ད། དེ་གཅིག་བྱས། ད་དེ་ནས་དེ་སྐོར་བ་ཁྱེད་ཚོ་ཡང་ཐོ་རྒྱག་རྒྱག་བྱ་བ་རེད། ད་གིན། དེ་ཕྱིར་སེམས་ཅན་ཞིང་དང་ནི། རྒྱལ་བའི་ཞིང་ཞེས་ཐུབ་པས་གསུངས་ལབ་སྦྱོར་བ་དེ་ཨང་ཀི་གཅིག་བྱས། ལུང་གི་སྒྲུབ་པ་བྱས། དེའི་གཞུག་གུ་དེ་ལ། འདི་དག་མགུ་བྱེད་མང་པོ་ཞིག་འདི་ལྟར་ཕུན་ཚོགས་ཕ་རོལ་ཕྱིན་ཟེར་དེ་ལ་ཨང་ཀི་གཉིས་པ་རིགས་པས་སྒྲུབ་པ་བྱས། དེའི་རྒྱབ་རྟེན་ལ་ངས་རྗེ་བཙུན་སྒྲོལ་མའི་ཨ་ནི་ལུང་འདི་གཅིག་ཞུས་ཡིན་པ་གསུམ་བྱས། ད་འདི་སྒང་ལ་ད་ལྟ་སྤྱོད་འཇུག་གི་ནང་ལ་སེམས་ཅན་རྣམས་དང་རྒྱལ་བ་ལས། སངས་རྒྱས་ཆོ་འཕྲུལ་འདྲ་བ་ལ། རྒྱལ་ལ་གུས་བྱེད་ཟེར་དུས་བཞི་བྱས། བཞི་བྱས། དེའི་འོག་ལ་རེ་ཞིག་བདག་གི་རྗེར་གྱུར་ཉིད་ཀྱང་ནི། གང་ཕྱིར་རང་གི་སྐུ་ལའང་མི་གཟིགས་པ། དེ་ལ་རྨོངས་པ་བདག་གིས་ཇི་ལྟར་ན། ང་རྒྱལ་བྱ་ཞིང་བྲན་གྱི་དངོས་མི་བྱ། ཞེས་པ་འདི་གི་དྲུག་པ་ཡིན་པ། མ་རེད། ལྔ་པ། དོན་ཚན་ལྔ་བྱས། ད་མར་ཐོ་རྒྱག་རྒྱག་བྱས། ད་གཞན་ཡང་ག་རེ་གསུངས་རེད། གང་དག་བདེ་བས་མཐུ་རྣམས་རྒྱས་འགྱུར་ཞིང་། གང་ལ་གནོད་ན་མི་དགེ་འབྱུང་འགྱུར་བ། དེ་དག་དགའ་བས་ཐུབ་པ་ཀུན་དགྱེས་ཤིང་། དེ་ལ་གནོད་བྱེད་ཐུབ་ལ་གནོད་པ་བྱེད། འདི་བར་དུ་རྟགས་གཅིག་བརྒྱབ་ད། ཞེ་པོ་ཅིག་འདུག་པ་ད་ཚིག་འདི་ཚོ། བྱས་ཙང་གང་དག་ཟེར་དུས་སེམས་ཅན་གང་དག་བདེ་བས་ཟེར་དུས། སོ་སོའི་ངོས་ནས་སེམས་ཅན་གཞན་རྣམས་བདེ་བ་ཅིག་བཟོས་དང་། ཁྱོད་རང་གིས་སེམས་ཅན་གཞན་བདེ་བར་བྱེད་པ་འདི་གིས་ཐུབ་པ་སངས་རྒྱས་བཅོམ་ལྡན་འདས་དགའ་པོ་ཞེ་པོ་ཅིག་ཆགས་ཚར་རེད། མཆོད་པ་ཆགས་རེད་ལབ་རེད། གང་དག་བདེ་བས་ཟེར་དུས་རང་གིས་སེམས་ཅན་གང་དག་བདེ་བར་བྱས་པས་ཐུབ་པ་རྣམས་དགྱེས་པར་འགྱུར་ཟེར་དུས་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལ་མཆོད་པ་ཕུལ་བ་རེད་ལབ་པ་རེད། ཧ་གོ་སོང་ང་། བྱས་ཙང་དངོས་གནས་དྲང་གནས་བྱས་ན། ཆོས་ཐེག་པ་ཆེན་པོའི་ཆོས་གཤའ་མ་ཅིག་བྱས་ཐག་རེ་ཅིག་བྱས་པ་ཡིན་ན། ད་སོ་སོ་གིས་སངས་རྒྱས་ལ་ཡང་མཆོད་པ་གང་ཐུབ་ཅི་ཐུབ་ཅིག་ཕུལ། སེམས་ཅན་ལ་ཡང་མཆོད་པ་ཕུལ། གཉིས་ཀ་བྱས། ཡིན་ན་ཡང་སོ་སོ་ལ་པེ་ཤག་ཏོག་ཙམ་མ་གཏོགས་མེད་པ་བྱས། སངས་རྒྱས་དང་སེམས་ཅན་གཉིས་སུ་ལ་ཕུལ་དགོས་ཡོད་ན་ཟེར་ཐག་མ་ཆོད་དུས། སངས་རྒྱས་ལ་མ་ཕུལ་བ་བྱས་ནས་སེམས་ཅན་ལ་ཕུལ་དགོས་ཡ་འདྲ་པོ་ཅིག་ཡོད་རེད། དངོས་གནས་བྱས་ན། ཧ་གོ་སོང་ང་། བྱས་ཙང་ང་མཚམས་མཚམས་དེ་འདྲས་ད་ཅིག་ལབ་ན་ཁྱད་མཚར་རེད་འདུག་ང་མཆོད་རྟེན་བལ་ཡུལ་མཆོད་རྟེན་དེ་བ་དེ་འདྲས་བྱེད་དགོས། དངུལ་འདྲ་པོ་དེ་ཚོ་དེ་ཏོག་ཙམ་ཡོད་ན་ལག་པ་ལ་འཁྱེར། ཨ་ནི་དངུལ་དེ་གིས་ཅིག་ཁ་བཏགས་ཉོས་ཤིང་ཏོག་ཉོས་དེ་མཆོད་རྟེན་ཕུལ་གི་མེད། ལག་པ་ལ་ཕུལ། འོ་ད། མཆོད་རྟེན་རིན་པོ་ཆེ་འདི་ཡེ་ཤེས་པ་དངོས་ཡིན་ཟེར་གི་ཡོད་རེད་བ། སངས་རྒྱས་ཐམས་ཅད་ཀྱི་དེ་ནི་བས་ཕ་གི་བྱིན་གྱིས་བརླབས་ཡེ་ཤེས་པ་བཞུགས་བྱེད་ཀྱི་ཡོད་ཟེར་བ། བྱས་ཙང་ཡེ་ཤེས་པ་མཐའ་ཡས་པ་ཅིག་བལ་ཡུལ་མཆོད་རྟེན་བྱ་རུང་ཁ་ཤོར་ལ་ཡོད་རེད། ད་སངས་རྒྱས་ཁྱེད་རང་ཚོ་གི་ཐུགས་བརྩེ་བ་ཆེན་པོ་གནང་ས། ཐུགས་དགྱེས་པོ་གནང་ས། གལ་ཆེན་པོ་བརྩི་ས་ནི་སེམས་ཅན་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ངེད་ཀྱིས་ཁྱེད་ལ་ཡང་མཆོད་པ་ཕུལ་སྟངས་དེ་ག་འདྲས་ཕུལ་གྱི་ཡིན་ལབ་ན། ངེད་ཀྱི་དངུལ་དེ་ཨ་ནི་འདུག་སེ་བྱས་ནས་ཁྱེད་ལ་ཕུལ། བེད་སྤྱོད་བཏང་ཡོང་དུས་ཁྱེད་རང་གི་མཉེས་པོ་ཡོད་ས་ཀྱི་སེམས་ཅན་ལ་ཕན་ཅིག་བཏགས་ནས་ཨ་ནི་ཁྱེད་མཉེས་པར་བཟོ་གི་ཡོད། འོ་དེ་འདྲ་ཅིག་ཡིན་ཟེར་ནས་པའི་སྨོན་ལམ་ཡག་པོ་བརྒྱབ། སེམས་གཏིང་ནས་ཅིག་དཀོན་མཆོག་གསོལ་འདེབས་བྱས། ཨ་ནི་མར་སེམས་ཅན་ལ་སྙིང་རྗེ་བྱས། ཨ་ནི་དེ་དངུལ་དེ་ཕར་སྤྲད་ཤག་སེམས་ཁོ་ཚོ་སྐྱོ་པོ་དེ་ཚོ་ལ་ཕར་སྦྱིན་པ་བཏང་བཞག་ཡོད། བྱས་ཙང་འདི་ཡིན་པ་ཡིན་དུས་དེ་འདུག་བ། གང་དག་བདེ་བས་ཐུབ་རྣམས་དགྱེས་འགྱུར་ཞིང་ཟེར་ཏེ། ང་ཚོ་མང་པོ་ཅིག་འདི་ཤེས་ཀྱི་མི་འདུག་བ། པའི་སེམས་ཅན་ཟེར་དུས་ཙམ་པ་ཅིག་ཟ་ཡ་བཏུང་ཡ་འདྲ་པོ་དང་ཅིག་མཆོད་པ་ཕུལ་ཡ་ཅིག་ཡོད་ན། ཨ་ནི་སེམས་ཅན་ལ་ད་ལྟ་མ་བྱུང་ན་ག་ཡ་མ་ཨ་ནི། ད་དུང་ཁ་ཤས་ད་ཨུ་ན་འདི་རེ་སྐྱེ་ཕ་ཡ་ད་ཆང་ང་ཚ་སྐྱེ་ད་ཐ་མག་བཏུང་རེ་འདྲ་མི་འདྲ་བཤད། ཨ་ནི་དེ་ཚོ་ད་མི་བཟོ་ལྟ་ཁོ་རང་མི་འདུག་བ་ཟེར་ཡ་འདྲ་པོ་དེ་མཐོང་ཆུང་བཏང་ནས་སྤྲད་ཀྱི་མི་འདུག་བ། དེ་འདྲ་བྱས་ཡོད། ཟེར་དེ་ཡིན་པ་ཡིན་དུས། ད་དུང་འདི་ག་ལ་མཐོང་ཆུང་བཏང་ཡ་མེད་པའི་རྒྱུ་མཚན་གཉིས་པ་ད་ལྟ་འོག་ལ་ཡོད་རེད། ང་ཚོ་འདི་ཧ་གོ་ན་ཞིབ་འཇོག་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། ཨ་ཡ་སེམས་ཅན་ལ་ཕན་པ་སྒྲུབ་པ་དང་སེམས་ཅན་བདེ་བར་བྱེད་པ་ད་ག་རང་ཨ་ནི་སངས་རྒྱས་ལ་མཆོད་པ་ཕུན་སུམ་ཚོགས་པ་ཡིན་བསམ་པ་དེ་འདྲའི་གོ་རེད། ཨོ་དེ་རེད། འདི་གཅིག་བྱས། ད་དེ་ནི་འདི་གཞུག་གུ་དེ་དེའི་ཨང་ཀི་ག་རེ་ཡིན་པ། དྲུག་པ། གང་དག་བདེ་བས་ཐུབ་རྣམས་དགྱེས་འགྱུར་ཞིང་། ད་དེ་ལྡོག་སྟེ། གང་ལ་གནོད་ན་མི་དགེ་འབྱུང་འགྱུར་བ་ཟེར་ད། སེམས་ཅན་ལ་གནོད་པ་སྐྱེལ་ན། གང་ལ་ཟེར་དུས་སེམས་ཅན་གང་ལ་གནོད་པ་སྐྱེལ་བ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཐུགས་མཉེས་པོ་ཡོང་གི་མ་རེད་གསུངས་རེད། རེད་སོང་བ། གང་ལ་གནོད་ན་མི་དགེ། ཐུགས་དགྱེས་པོ་ཡོང་གི་མ་རེད། མི་དགེ་འབྱུང་འགྱུར་བ། དེ་འདྲ་ཡིན་པ་ཡིན་ཙང་། ཨོ་ད་ང་ཚོ་ག་རེ་བྱེད་དགོས་རེད། དེ་དག་དགའ་བས་ཐུབ་པ་ཀུན་དགྱེས་ཤིང་། སེམས་ཅན་ལ་དགའ་པོ་བཟོས་ད། སེམས་ཅན་དེ་དག་དགའ་བར་བྱས་ད་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཐམས་ཅད་ཨ་ནི་བའི་དགའ་བ་མི་ཟད་པ་ཨ་ནི་འཁྲུངས་ཀྱི་རེད། སྐྱེ་གི་རེད། ཀུན་དགྱེས་ཤིང་། དེ་ལ་གནོད་པས་དེ་ལ་གནོད་བྱེད་ཐུབ་ལ་གནོད་པ་བྱེད། སེམས་ཅན་དེ་དག་ལ་གནོད་པ་བྱས་ན་ཐུབ་པ་ལ་ཡང་གནོད་པ་བྱས་པ་ཆགས་འགྲོ་གི་རེད། དེ་འདྲ་ཡིན་ཙང་སེམས་ཅན་ལ་ཡང་དགའ་བ་བཟོས། གནོད་པ་མ་སྐྱེལ། གཅིག་འགྲིག་སོང་ཨ། གཅིག་བྱས་དྲུག་པ། ད་དེ་ནི་དོན་ཚན་བདུན་པ་དེ་ལ། ཇི་ལྟར་ལུས་ལ་ཀུན་ནས་མེ་འབར་བ། འདོད་པ་ཀུན་གྱི་ ཨ་ནི་ཡིད་བདེར་མི་འགྱུར་བ། དེ་བཞིན་སེམས་ཅན་གནོད་པ་བྱེད་ན་ཡང་། ཐུགས་རྗེ་ཆེ་རྣམས་དགྱེས་པས་མཐའ་མེད་དོ་གསུངས་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་ཆགས་སྡང་རྒྱུ་ནི་མེད་པ། ཨ་ནི་ག་རེ་ཟེར་དགོས་རེད། སེམས་ཅན་ལ་ཕན་པ་བྱས་ནས་དགའ་བ། སེམས་ཅན་ལ་གནོད་པ་བྱས་ནས་མ་དགའ་བ་ཆགས་ཡ་དེ་འདྲའི་ཡོད་མ་རེད་བ་ལབ་ན་དེ་ཡོད་རེད་ཟེར་ནས་དཔེའི་སྒོ་ནས་གསུངས་རེད། ད་ཆགས་སྡང་ཡོད་རེད་ཟེར་དགོས་མ་རེད་ད། དེ་ཁྱད་པར་དགོངས་པ་ལ་ཡ་ཨ་ནི་འཁོར་སྟངས་དེ་འདྲའི་ཅིག་ཡོད་རེད་ཟེར་ནས་གསུངས་པ་དེ་ག་འདྲ་རེད་ཟེར་ན། ཇི་ལྟར་ལུས་ལ་ཀུན་ནས་མེ་འབར་བ། འདོད་པ་ཀུན་གྱི་ཡིད་བདེར་མི་འགྱུར་བ། དེ་བཞིན་ཟེར་དཔེ་བཀོད་རེད། དཔེར་ན་ང་རང་ཚོ་མི་ཞིག་ལ། ང་རང་ཚོ་ན་མཉམ་གྱི་མི་ཞིག་ལ། ཕྱི་ལོགས་ནས་མི་དེ་གི་ལུས་ཚིག་ཡག་གི་དོན་དག་ལ་མེ་འབར། རེད་བ། དེ་ནས་ཁ་ནས་པའི་མི་དེ་གི་སེམས་ལ་གནོད་ཡག་གི་སྐད་ཆ་སྡུག་ཅག་དེ་འདྲ་བྱས་ནས་དེ་འདྲ་ཅིག་བྱས་ཡོང་དུས། ད་དེ་ནས་ཡང་ཕྱོགས་གཅིག་ནས། ཇི་ལྟར་ལུས་ལ་ཀུན་ནས་མེ་འབར་བ་ཟེར་ཡ་དེ། མི་དེ་ལ་གཟུགས་པོ་ལ་ཡང་ད་མེ་འབར། འདོད་པ་ཀུན་གྱི། འདོད་པ་ཀུན་གྱི་ཞེས་པའི་ཚིག་དེ་གིས་ཡང་ཁོ་ལ་ཡང་འདོད་ཡོན་ལྔ། གཟུགས། སྒྲ། དྲི། རོ། རེག་བྱ། ཟ་ཡ་ཟ་རྒྱུ་ཞིམ་པོ་བཏུང་རྒྱུ་ཞིམ་པོ་དེ་འདྲས་ཀྱི་པའི་འདོད་ཡོན་ལྔ་ཨ་ནི་ཁོ་རང་ལ་ཡང་ཟ་རུ་བཅུག་རེད། ཁྱེད་རང་ལ་ངས་མེ་ཡང་སྤར་གྱི་ཡིན་གཟུགས་པོ་ལ། འདོད་ཡོན་ལྔ་དེ་ཡང་ཁྱེད་རང་ཡག་པོ་ཟ་བཏུང་ཨ་ཅིག་སྐྱིད་པོ་བྱེད་ཨ་ལབ་ན། དེ་མི་དེ་སྐྱིད་པོ་ཡོང་གི་རེད་པས་ལབ་པ་རེད་ད། འོ་དེ་རེད། ཇི་ལྟར་ལུས་ལ་ཀུན་ནས་མེ་འབར་བ། འདོད་པ་ཀུན་གྱི། དེ་འདྲ་དེ་གིས་ཡིད་བདེར་མི་འགྱུར་བ། དེ་མི་དེ་ལ་ཡང་སེམས་སྐྱིད་པོ་ཁྱོན་ནས་ཡོང་གི་མ་རེད་ལབ་པ་རེད། དེ་འདྲ་བྱས་ན་ཧ་གོ་སོང་ང་། ལུས་ལ་མེ་དྲག་བཏང་གི་བཏང་གི་བཏང་གི་ཁ་ལ་ཟ་ཡ་སྤྲད་ནས་ཕ་གི་སེམས་སྐྱིད་པོ་ཡོང་གི་མ་རེད་ལབ་པ་རེད་ད། སྤྱོད་འཇུག་གི་འགྲེལ་པ་འགའ་ཤས་ནང་ལ་ཡིད་བདེར་མི་འགྱུར་བའང་ཟེར་ནས་ཡིད་མི་བདེ་བ་མ་ཟད་ལུས་མི་བདེ་བ་ཡང་ཡོད་རེད། ལུས་སེམས་གཉིས་ཀ་མི་བདེ་བ་ཡོད་རེད་འདི་གསུངས་རེད། ཡིད་བདེར་མི་འགྱུར་བ། དེ་བཞིན་དུ་ཟེར་ད་འདི་དཔེ་ལ་བཀོད། དེ་བཞིན་དུ། སེམས་ཅན་གནོད་པ་བྱེད་ན་ཡང་། ཐུགས་རྗེ་ཆེ་རྣམས་དགྱེས་པས་མཐའ་མེད་དོ། བྱས་ཙང་། སངས་རྒྱས་ཀྱིས་དཔེ་དགའ་ཤོས་བྱས་བསྡད་ས། བརྩེ་བ་ཆེ་ཤོས་བྱས་བསྡད་ས་སེམས་ཅན་རེད། སོ་སོ་གི་སེམས་ཅན་དེ་ལ་གནོད་པ་སྐྱེལ་གྱི་སྐྱེལ་གྱི། སེམས་ཅན་ལ་གནོད་པའི་སྒོ་ནས་ཡང་སངས་རྒྱས་ལ་ཡང་མཆོད་པ་ར་ཅིག་ཕུལ། སངས་རྒྱས་ལ་ཡང་ཅིག་གི་ཁ་སོ་རེ་དགའ་པོ་ར་ཅིག་བཟོས་དེ་འདྲ་བྱས་ན། ཐུགས་རྗེ་ཆེན་པོ་དང་ལྡན་པ་དེ་དགའ་བ་ཡོང་གི་མ་རེད། དེ་རེད་བ། སེམས་ཅན་གནོད་པ་བྱས་ན་ཡང་། ཐུགས་རྗེ་ཆེ་རྣམས་ཟེར་དུས་ཐུགས་རྗེ་ཆེན་པོ་དང་ལྡན་པ་སངས་རྒྱས་རྣམས་བྱས། དགྱེས་པས་མཐའ་མེད་དོ། དགའ་པོ་ཡོང་ཡག་གི་ཐབས་ཤེས་ཐབས་ལམ་ཡོད་མ་རེད། འོ་དེ་རེད། ད་འདི་ག་རེ། དོན་དམ་གཟིགས་ངོ་ལ་ད་དོན་དམ་གྱི་ངོས་ནས་ད་མཉམ་བཞག་པ་རེད་བ་སངས་རྒྱས་བཅོམ་ལྡན་འདས། ཡིན་ན་ཡང་རྗེས་ཐོབ་ཏུ་ཨ་ནི་ཐུན་མོང་གདུལ་བྱའི་སྣང་ཚོད་ལ་ཨ་ནི་དགྱེས་པ་དང་མ་དགྱེས་པའི་ཨ་ནི་རྣམ་གཞག་དེ་ཡོང་གི་རེད། དེ་གསུངས་རེད། དེ་ཆགས་སྡང་གི་སྐད་ཆ་མ་རེད། ཆགས་སྡང་གི་ཐོག་ནས་དགྱེས་མ་དགྱེས་ཀྱི་སྐད་ཆ་མ་རེད། ཐུགས་ལ་ཡང་མ་བདེ་བ་ཅིག་ཨ་ནི་ཡོང་གི་ཡོད་རེད། ཨ་ཙི་སེམས་ཅན་དེ་འདྲས་ལ་གནོད་ན་བསམ། འོ། ཐུགས་ལ་མ་བདེ་བ་མེད་ན་མིག་ཆུ་བཏང་དགོས་ཡ་ཡོད་མ་རེད་བ། རེད་བ། བྱས་ཙང་། བུདྡྷ་སི་རའི་ནང་ལོགས་ལ་ཨ་ནི། དཔེ་ཐུག་ཁོ་རང་། བཅོམ་ལྡན་འདས་འཁྲུངས་ཚར་ས་ཅིག་དམར་འབྱར་བྱས་ནས་ཨ་ནི་ཕ་གི་བསྙལ་བཞག་ཡོད་རེད་དེ། དེ་བ་རྒྱལ་པོའི་གི་དེ་ནས་པའི་མི་མང་ལ་སྡུག་པོ་བཏང་དུས་དཔེ་མིག་ཆུ་ཆད་ཡ་མེད་པ་ཅིག་བཏང་ཡོང་གི་འདུག་བ། བྱས་ཙང་ང་། ཐུན་མོང་གདུལ་བྱའི་སྣང་ངོ་ལ། རྣམ་པ་དེ་འདྲ་ཅིག་མཛད་ཀྱི་ཡོད་རེད་བ། འོ་ད་དེ་འདྲ་རེད། དེ་བཞིན་སེམས་ཅན་གནོད་པ་བྱས་ན་ཡང་། ཐུགས་རྗེ་ཆེ་རྣམས་དགྱེས་པས་མཐའ་མེད་དོ། ད་འདི་དཔེ་ལ་ཡང་བཞག་ནས་ང་རང་ཚོའི་ངོས་ནས་འདི་ཚོ་དཔེ་ལ་བཞག་ནས་བླ་མ་ལ་སྦྱར་དགོས་རེད། བླ་མའི་རྣལ་འབྱོར་ཉམས་ལེན་ཡག་པོ་བྱེད་མཁན་འདི་གིས་དངོས་གནས་དྲང་གནས་ཀྱི་བླ་མ་མཉེས་པའི་མཆོད་སྤྲིན་ངོ་མ་སྤྲད་ཀྱི་ཡིན་ན། བླ་མའི་གི་ཉམས་ལེན་གཙོ་བོ་ག་རེ་བྱེད་ཀྱི་འདུག་བྱང་ཆུབ་ཀྱི་སེམས། བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་གྱི་རྩ་བ་སྙིང་རྗེ། དེ་གི་ཐོག་ནས་སེམས་ཅན་ལ་ཡང་ཕན་པ་བྱེད། དགའ་བ་བྱེད། རོགས་པ་བྱེད་ཟེར་ནས་གསུང་བསྡད་ཡ་དང་དེ་འདྲས་དེ་བླ་མའི་གི་ཉམས་ལེན་གཙོ་བོ་རེད། དེ་ཡིན་ཙང་བླ་མའི་རྣལ་འབྱོར་ཉམས་ལེན་ཡོད་མཁན་གྱིས་ཡང་འོ་བླ་མའི་ཉམས་ལེན་གྱི་གཙོ་བོ་དེ་བྱང་ཆུབ་ཀྱི་སེམས་རེད། དེའི་རྩ་བ་སྙིང་རྗེ། དེ་ཐུག་ས་དེ་སེམས་ཅན་ལ་ཐུག་བླ་མ་བས་སེམས་ཅན་ལ་ཞེ་དྲག་གི་ཐུགས་མཉེས་པོ་ཡོད། ངས་སེམས་ཅན་ལ་གནོད་པ་བསྐྱལ་ནས་འགྲིག་གི་མ་རེད་ད་ཟེར་ནས་དེ་འདྲ་ཞིག་གོ། ཟེར་སོང་བ། དེ་ཚོ་བྲིས་ཏེ། ག་རེ་ཟེར་ད་ལྟ། སངས་རྒྱས་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོའི་ཉམས་ལེན་ཙམ་མ་ཡིན་པ། བླ་མའི་རྣལ་འབྱོར་གྱི་ཉམས་ལེན་དེ་ཚོ་ལ་ཡང་མར་སྦྱར་ནས་དགོངས་པ་བཞེས་དགོས་པ་རེད། ཐུགས་རྗེ་ཆེ་རྣམས་དགྱེས་པས་མཐའ་མེད་དོ་ཟེར་ནས། ད་འདི་ནང་བཞིན། ཅི་ག་ཟེར་དགོས་རེད། དཔེར་ན་དྲིན་ཆེན་བླ་མ་དགྱེས་པས་མཐའ་མེད་དོ་སྦྱར་ན་འགྲིག་གི་རེད་བ། ཐུགས་རྗེ་ཆེ་རྣམས་དགྱེས་པས་མཐའ་མེད་དོ་ལབ་པ་ནང་བཞིན་དྲིན་ཆེན་བླ་མ་དགྱེས་པས་མཐའ་མེད་དོ་ཟེར་བླ་མའི་རྣལ་འབྱོར་ལ་སྦྱར་ན་དེ་འདྲས་བྱས་ནས་དགོངས་པ་བཞེས། དེ་བར་དུ་རྟགས་གཅིག་བསྐྱོན། ད་དེ་ནས་འདི་ཞུ་གི་དེ་ལ། དེ་བས་བདག་གིས་འགྲོ་ལ་གནོད་བྱས་པས། དེ་བས་བདག་གིས་འགྲོ་ལ་གནོད་བྱས་པས། ཐུགས་རྗེ་ཆེ་ཀུན་མི་དགྱེས་གྱུར་པ་གང་། སྡིག་དེ་དེ་རིང་སོ་སོར་བཤགས་བགྱི་ཡི། མི་དགྱེས་གང་ལ་དེ་ཐུབ་བཟོད་པར་གསོལ། ཟེར་ད་འདི་རེད། དེ་འདྲ་ཡིན་པ་ཡིན་ཙང་ད་ང་རང་ཚོ་ག་རེ་ཟེར་དགོས་རེད། འོ་རེད། ངས་ཁ་གཅིག་ལབ་ཡ་བྱས་ཤག་སྤྱོད་འཇུག་ནང་ལ་དེ་འདྲ་ཡོད་རེད། མིག་གིས་སེམས་ཅན་མཐོང་ན་ཡང་། འདི་དག་རྣམས་ལ་བལྟས་ནས་བདག་སངས་རྒྱས་ཉིད་དུ་འགྱུར་རོ་ཞེས། དྲང་ཞིང་བྱམས་པའི་ཚུལ་གྱིས་བལྟ། ང་འདི་གལ་ཆེན་པོ་མཐོང་བ་རེད། དྲང་ཞིང་བྱམས་པའི་ཚུལ་གྱིས་བལྟ། ཆོས་པ་ཟེར་མཁན་དེ་དྲང་པོ་དྲང་བཞག་ཅིག་དགོས་ཀྱི་ཡོད་རེད། བྱམས་པའི་སེམས་ཅིག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་ང་ཚོ་དྲང་པོ་དྲང་བཞག་བྱས་ནས། ཨ་ཙི། ད་ང་དཔེ་ཆོས་པ་ཅིག་རེད། ཐེག་པ་ཆེན་པོའི་ཆོས་པ་ཅིག་རེད། དེ་ནས་དཔེ་ད་ལྟ་བར་དུ་བྱང་ཆུབ་སེམས་དཔའི་སྡོམ་པ་ད་ག་འདྲ་བོ་ཅིག་ལེན་ཚར་རེད། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པའི་སྤྱན་སྔ་ལ་དཔང་པོ་བཞག་ནས་བྱང་ཆུབ་ཀྱི་སེམས་ད་ག་འདྲ་བོ་ཅིག་སྐྱེས་ཤག་རེད། ངས་འདི་ཚོ་མགོ་སྐོར་བཏང་ཡ་ནི་མ་རེད། དངོས་གནས་དྲང་གནས་བསམ་པ་རྣམ་དག་ཐོག་ནས་སྐྱེས་རེད། ད་རིང་ངེད་ཀྱིས་དངོས་གནས་དྲང་གནས་སེམས་ཅན་ཟེར་མཁན་དེ་རྩ་ཆེན་པོ་ཡིན་པ། སེམས་ཅན་ལ་གུས་པར་བྱེད་དགོས་ཀྱི་ཡོད་པ། སེམས་ཅན་ལ་ང་རྒྱལ་བྱེད་རྒྱུ་མེད་པ། སེམས་ཅན་གྱི་བྲན་ལྟ་བུར་བསམ་ནས་སེམས་ཅན་ལ་ཡ་གནོད་པ་མི་བྱེད་པ། ཕན་པ་བཏགས། སེམས་ཅན་ལ་ཕན་པའི་བྱ་བ་གང་ཡིན་ན་ཅིག་སྒྲུབ་དགོས་ཀྱི་འདུག་དེ་འདྲ་ཡིན་ཙང་ངས་དེ་སྔ་ཕན་ཆད་ནོར་བ་འཁྲུལ་པའི་ཐོག་ནས་སེམས་ཅན་ལ་ཡ་གནོད་པ་སྐྱེལ་བའི་བྱ་བ་དེ་ཚོ་ངེད་ཀྱིས་ངོས་ལེན་བྱེད་ཀྱི་ཡིན། ཏན་ཏན་གནོད་ཤག་ཏན་ཏན་འགྲིག་མི་འདུག་སྡིག་པ་དཔག་མེད་བསགས་ཤག་ཟེར་ནས་འགྱོད་པ་སྐྱེས་ནས་བཤགས་པ་བྱེད་དགོས་རེད་གསུངས། ད་རེ་བ་དེ། དེ་བས་བདག་གིས་འགྲོ་ལ་གནོད་བྱས་པས། སྔར་འགྲོ་བ་སེམས་ཅན་ལ་སྐྱེ་བ་འབུམ་ཕྲག་མང་པོ་ནས་གནོད་ཡོད་རེད་ད། གནོད་བྱས་པས། ཐུགས་རྗེ་ཆེ་ཀུན་མི་དགྱེས་གྱུར་པ་གང་། དེ་ལ་བརྟེན་ནས་ཨ་ནི་འགྲོ་བ་ཁོ་རང་ཚོའི་ཨ་ནི་མ་སྐྱིད་པ་གཅིག་བཟོས། རང་གི་དད་པ་སྐྱེ་ས་སྐྱབས་སུ་བསྟེན་ས་ཀྱི་སྐྱབས་གནས་ཐུགས་རྗེ་ཆེན་པོ་སངས་རྒྱས་བཅོམ་ལྡན་འདས་མ་སྐྱིད་པ་བཟོས། རང་གི་ག་རེ་ཟེར་དགོས་རེད། བརྩེ་བ་ཞེ་པོ་ཡོད་ས། དད་གུས་ཞེ་པོ་ཞུ་ས། རང་ལ་ཡང་དངོས་སུ་སངས་རྒྱས་ཐམས་ཅད་ཀྱི་བཀའ་དྲིན་བསྐྱངས་མཁན་གྱི་བླ་མ་ཡང་ཐུགས་མ་དགྱེས་པ་བཟོས། དེ་འདྲས་ཀྱི་ངེད་ཀྱིས་སྡིག་ཆེན་པོ་བསགས་ཤག་ཟེར། འོ་ད་དེ། ཁྱེད་རང་ཚོ་ད་ལྟ་ཡིག་བརྒྱ་དེ་འདྲ་བསགས་པའི་ཁ་ཐུག་ལ་དེ་ཚོ་བསམ་བློ་བཏང་ཐུབ་ན་ཡག་པོ་ཡོད་རེད། སྡིག་དེ་དེ་རིང་སོ་སོར་བཤགས་བགྱི་ཡི། དེ་འདྲ་པའི་སྡིག་དེ་དེ་འདྲའི་གི་སྡིག་པ། སེམས་ཅན་ལ་གནོད་པའི་སྡིག་པ། སངས་རྒྱས་དང་བླ་མ་ཐུགས་མ་དགྱེས་པར་བཟོས་པའི་སྡིག་པ་དེ། དེ་རིང་སོ་སོར་བཤགས། སྡིག་པ་སུ་ལ་བརྟེན་ནས་བསགས་ཡོད་ན་དེ་ལ་ཡང་བཤགས་པ་བྱེད་ཀྱི་ཡིན། རེད་སོང་། འོ་ད་དེ་རེད། སོ་སོར་བཤགས། ད་དེ་ལ་གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་དགོས་རེད་བ། བཤགས་བགྱི་ཡི། མི་དགྱེས་གང་ལ་དེ་ཐུབ་བཟོད་པར་གསོལ། ཁྱེད་རང་ཚོ་ཐུགས་མ་དགྱེས་པ། ཁྱེད་རང་ཚོ་ཐུགས་མ་དགའ་བ། ངེད་ཀྱིས་ཨ་ནི་གང་བྱས་ཡོད་པ། དེས། མི་དགྱེས་གང་ལགས་དེས་ཟེར་གྱི་དེ་དེ་སྡིག་པ་རེད། མི་དགྱེས་པ་གང་ལགས་པས་བྱས་པའི་སྡིག་པ་དེས། དེ་ཐུབ་ཟེར་དུས་ཐུབ་པ་སངས་རྒྱས་བཅོམ་ལྡན་འདས། བཟོད་པར་གསོལ། ཐུབ་པ་བཅོམ་ལྡན་འདས་ཁྱེད་རང་གིས་བཟོད་པ་བཞེས་རོགས་བྱེད་ཟེར། ནམ་རྒྱུན་ང་རང་ཚོ་ཨ་ནི་དགེ་འདུན་བཟོད་པའི་རང་བཞིན་གསུང་གི་འདུག་བ། དེ་ནང་བཞིན་སངས་རྒྱས་བཅོམ་ལྡན་འདས་ད་བཟོད་པའི་རང་བཞིན་ཡིན་ད་ཡིན། བཟོད་པའི་ཕ་རོལ་ཏུ་ཕྱིན་པ་རེད་བ། དེ་ཡིན་ཙང་། ངས་ད་དུང་ངས་ད་ལྟ་དེ་ག་རེ་ཟེར་དགོས་རེད་པས། དུས་ཚོད་དེ་མི་འདུག་མ་གཏོགས་སྒྲུང་དཔེ་སྙིང་རྗེ་པོ་ཞུ་ཡ་ཡོད་རེད། བྱས་ཙང་ཀ་རྗེ་བཙུན་མི་ལའི་གི་རྣམ་མགུར་ནང་ལ་འདི་གསུངས་འདུག་བ། རྗེ་བཙུན་མི་ལ་ལ་ཡ་ཨ་ནི་དེ་ག་རེ་ཟ། ཨ་ནི་ག་རེ་རེད་གོ། དགེ་བཤེས་གཙག་བུ་གིས་ཨ་ནི་དུག་སྤྲད་རོགས་དུག་འོ་ད་དུག་སྤྲད་ནས་དེ་འདྲ་བྱས་ནས་ཨ་ནི་གཞུག་མ་དགེ་བཤེས་གཙག་བུ་གིས་ཨ་ནི་རྗེ་བཙུན་མི་ལའི་གི་དེ་ནས་པའི་མངོན་ཤེས་ལ་སོགས་པའི་ཡོན་ཏན་དེ་ཚོ་ཨ་ནི་མཇལ་ཡོང་དུས་ཨ་ནི་འགྱོད་པ་ཞེ་པོ་ཅིག་སྐྱེས་ནས་བཤགས་པ་ཞུས་རོགས། དེ་ཡི་ཁ་ཐུག་དེ་ལ་ཨ་ནི་ག་རེ་ཟེར་དགོས་རེད། རྗེ་བཙུན་མི་ལས་ཀྱིས་དཔེ་ཡག་པོ་གསུང་གི་འདུག་བ། ཁྱེད་རང་གིས་ཨ་ནི་པའི་སྡིག་པ་འདི་འདྲས་ཅིག་བསགས་ནས་འགྱོད་པ་འདི་འདྲས་ཅིག་སྐྱེ་གི་ཡོད་པ་འདི་ཡང་ངས་ཤེས་ཀྱི་ཡོད། ཨ་ནི་ཆོས་པ་ཟེར་མཁན་དེ་གཞན་གྱིས་སྡིག་པ་བསགས་ནས་རང་ལ་བཤགས་པ་བྱས་འགྱོད་པ་སྐྱེས་བཟོད་པ་གསོལ་ན་བཟོད་པ་བཞེས་དགོས་ཀྱི་ཡོད་རེད། འོ་དེ་འདྲས་གསུངས་ནས་ཨ་ནི་ཅིག་གིས་བཤགས་པ་ལེན་གྱི་ཡིན། བཤགས་པ་ལེན་གྱི་ཡིན་དེ་འདྲས་གསུང་གི་འདུག་བ། འོ་ད་དེ་རེད། ད་ཆོས་པ་དེ་ཡིན་དུས། ད་ལྟ་བའི་ཉམས་ལེན་བྱེད་དང་བྱེད་བཞིན་པའི་གི་རྣལ་འབྱོར་པ་འདི་ཚོ་གིས་བཟོད་པ་བཞེས་དགོས་ཡ་དེ། པའི་བྱང་ཆུབ་སེམས་དཔའི་མཛད་པ་གལ་ཆེན་གཅིག་ལ་བརྩི་གི་ཡོད་ན་སངས་རྒྱས་བཅོམ་ལྡན་འདས་བཟོད་པ་ཕ་རོལ་ཏུ་ཕྱིན་པ་འདི་ཚོ་ད་ཞུ་མི་དགོས་པ་རེད་བ། དེ་འདྲ་ཡིན་ཙང་ང་ཚོའི་ངོས་ནས་སྡིག་པ་དེ་བཤགས་ཡ་གལ་ཆེན་པོ་རེད། སྡིག་པ་བཤགས་ནས་ཁོང་ཚོ་གིས་བཟོད་པ་བཞེས་ཀྱི་མ་རེད་བསམ་པའི་རྣམ་རྟོག་དེ་བྱེད་ཡ་ཡོད་མ་རེད། བཟོད་པ་ངེས་པར་དུ་བཞེས་ཀྱི་རེད། བཤགས་པ་ངེས་པར་དུ་བཞེས་ཀྱི་རེད། བཤགས་པ་བྱེད་ཡ་ང་ཚོའི་ལས་འགན། བཤགས་པ་བཞེས་ཡ་དེ་སངས་རྒྱས་ཀྱི་ལས་འགན། དེ་འདྲ་ཡིན་པ་ཡིན་དུས་འོ་དེ་གནང་བ། དེ་ནང་བཞིན་བླ་མ་ལ་སྦྱར། བླ་མའི་རྣལ་འབྱོར་ལ་བརྟེན་པའི་སྡིག་པ་མང་པོ་བསགས་ཡོད་ན་བླ་མ་ལ་བཤགས་པ་བྱེད། བླ་མའི་ངོས་ནས་བཤགས་པ་བཞེས། འོ་འདུག་སེ་བྱས་ནས་དེ་ནས་འགྲོ་ཡ་ཡིན་པ་རེད། འོ་ད་འདུག་སེ་བྱས་ནས། འོ་ད་དེ་མི་དགྱེས་གང་ལ་དེ་ཐུབ་བཟོད་པར་གསོལ། གཅིག་བྱས། ད་ ད་འདི་ལ་ཡ་ཨང་ཀི་བདུན་པ་བྱས། མ་རེད། ག་ཚོད་རེད། ཨོ། བརྒྱད་པ། ད་འདི་ཞུ་གི་དེ། ད། དེ་བཞིན་གཤེགས་རྣམས་དགྱེས་པར་བགྱི་སླད་དུ། དེང་ནས་ཉེར་བཏུལ་འཇིག་རྟེན་བྲན་དུ་མཆི། འགྲོ་མང་དོགས་པས་བདག་གིས་ཅིར་འཚོག་གམ། འགུམ་ཀྱང་མི་བཏུབ་འཇིག་རྟེན་མགོན་དགྱེས་མཛོད། ད་འདི་ད་ཧ་ལས་པ་རེད་ཤག་ཨོ་ཁྱད་མི་འདུག་སོ་སོ་དེ་བྱས་ཨ། ད་འདི་ཤོ་ལོ་ཀ་གཅིག་འདི་ད་དཔེ་ད་ཧང་སང་ཡ་རེད་བ། ད་འདི་བློ་འཛིན་གནང་དགོས་རེད། བྱུང་ན་འདི་ཚོ་ཚང་མ་དེ་མེད་ན་ད་ལྟ་འདི། དེ་བ་དེ་ག་རེ་གསུངས་འདུག་དེ་བཞིན་གཤེགས་རྣམས་དགྱེས་པར་བགྱི་སླད་དུ། དེ་འདྲ་ཡིན་པ་ཡིན་ཙང་། དེ་བཞིན་གཤེགས་པ་སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་དེས་མཚོན་པའི་སྐྱབས་ཡུལ་ཐམས་ཅད། དེ་བཞིན་གཤེགས་རྣམས་ཟེར་རྣམ་གྲངས་ནང་ལ། ཨ་ནི་དེ་བཞིན་གཤེགས་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གཙོ་བྱས་པའི་བླ་མ་ཡི་དམ་སངས་རྒྱས་བྱང་སེམས་ཀྱི་སྐྱབས་ཡུལ་ཚང་མ་དེ་བཞིན་གཤེགས་རྣམས་དགྱེས་པར་བགྱི་སླད་དུ། ཐུགས་དགྱེས་པོ་ཡོང་བའི་ཆེད་དུ། དགའ་པོ་ཡོང་བའི་ཆེད་དུ་བྱས་ནས་དགྱེས་པར་བགྱི་སླད་དུ། དེང་ནས་ཟེར་དུས་དུས་དང་རིང་ནས། ངས་བཏུལ། ངས་ཟེར་དུས་ངེས་པར་དུ་བྱས། བཏུལ་ཟེར་ཡ་དེ་ག་རེ། ད་གིན་སྒང་ལ་ག་རེ་གསུངས་སོང་། དེའི་སྒང་གི་ཤོ་ལོ་ཀ་ལ། དེ་བས་བདག་གིས་འགྲོ་ལ་གནོད་བྱས་པས་གསུངས་སོང་བ། འོ་དེ་གནོད་པ་བྱས་པ་དེ་བཏུལ་གྱི་ཡིན་ལབ་པ་ད། ད་ངེད་ཀྱིས་འགྲོ་བ་ལ་གནོད་པ་བྱས་ཡ་དེ། དུས་ད་རིང་ནས་བཟུང་སྟེ་ངེས་པར་དུ་མེད་པ་བཟོ་གི་ཡིན། བཏུལ་གྱི་ཡིན་ལབ་རེད། རེད་སོང་བ། རེད་སོང་བ། དེང་ནས་ངས་ཟེར་དུས་ག་རེ། ངེས་པར་དུ། བཏུལ་གྱི་ཡིན་ཟེར་དུས་ག་རེ། འགྲོ་བ་ལ་གནོད་པ་བྱས་ཏེ། བཏུལ་གྱི་ཡིན། འོ་ན་འགྲོ་བ་ལ་གནོད་པ་བྱས་པ་དེ་བཏུལ་གྱི་ཡིན་ན། དེ་བཏུལ་ནས་ཁྱོད་རང་ག་རེ་བྱེད་ཀྱི་ཡིན་པ་ལབ་ན་འཇིག་རྟེན་བྲན་དུ་མཆི་ཟེར་ད། ང་བས་འགྲོ་བ་ལ་གནོད་པ་བྱེད་ཡ་ཕར་བཞག་ཕན་པ་བྱེད་མཁན་གྱི་འགྲོ་བ་རྣམས་ཀྱི་གཡོག་པོ་ཡིན་ཟེར་ཏེ་བསམ་བློ་བཏང་ནས་ང་འགྲོ་བ་རྣམས་ཀྱི་གཡོག་པོ་བྱེད་ཀྱི་ཡིན་གསུངས་ད། ཨོ་དེ་རེད། ཨོ། དེང་ནས་ངེས་བཏུལ་འཇིག་རྟེན་བྲན་དུ་མཆི། མའོ་ཕྱག་གི་མཆི་ནི་འགྲོ་བའི་དོན་རེད་བ། གཡོག་པོ་ལ་འགྲོ་གི་ཡིན། གཡོག་པོ་བྱེད་ཀྱི་ཡིན་ཟེར་བ་ད། བྲན་དུ་མཆི། འཇིག་རྟེན་རྣམས་ཀྱི་བྲན་དུ་མཆི་ཞེས། ད་དེ་ནས། ད་ག་རེ་ཆགས་རེད། ང་རང་གི་ལུས་ངག་ཡིད་གསུམ་ཡོངས་སུ་རྫོགས་པ་ཚང་མ། འགྲོ་བ་སེམས་ཅན་གྱི་གཡོག་པོའི་ཆེད་དུ་བཏང་གི་ཡིན་ཟེར་དུས། ལུས་ངག་ཡིད་གསུམ་ཚང་མ་འགྲོ་བ་ལ་ཡ་ཕུལ་ཚར་བ་ད། ཁྱེད་རང་ཚོ་གཡོག་པོ་ཡིན་ལབ་རེད་བ། དཔེར་ན་ཆ་བཞག་ན་མི་གཅིག་གིས་སེམས་པ་བཟང་པོའི་ཐོག་ནས་སོ་སོ་རྩ་ལ་ཡོང་བྱས། ང་ད་རེས་ནས་བཟུང་སྟེ་ངའི་ལུས་ངག་ཡིད་གསུམ་ཚང་མ་ཁྱེད་རང་ལ་ཕུལ། ཁྱེད་རང་གི་གཡོག་པོ་བྱེད་ཀྱི་ཡིན་ལབ་ན། ད་ག་རེ། འོ་དེ་འདྲའི་གི་དཔེར་ན་མི་གཅིག་སྦྱིན་བདག་གཅིག་རྩ་ལ་ཕྱིན་ནས་གཡོག་པོ་བྱས་པ་ཡིན་ན། ད་སྦྱིན་བདག་དེ་གིས་ཡག་པོ་བྱས་ན་ཡང་འདྲ། སྡུག་པོ་བྱས་ན་ཡང་འདྲ། ག་རེ་བྱས་ན་ཡང་འདྲ། བཟོད་པ་སྒོམ་ནས། དེ་ནས་ཁོ་མུ་མཐུད་ནས་ཞབས་ཕྱི་ཞུ་ཡ་རེད་བ། དེ་ནང་བཞིན་བྱས་ནས་ད་ལྟ་དེ་ལ། ངེད་ཀྱིས་པའི་འགྲོ་བ་སེམས་ཅན། འཇིག་རྟེན་གྱི་འགྲོ་བ་སེམས་ཅན་རྣམས་ཀྱི་བྲན་དུ་མཆི་ཚར་བ་ཡིན་ཙང་ད་ག་རེ། འགྲོ་མང་དོགས་པས་བདག་གིས་ཅིར་འཚོག་གམ། འགུམ་ཀྱང་མི་བཏུབ་ཟེར་ད། ཞེ་པོ་འདུག་བ། འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད། སེམས་ཅན་གཅིག་མ་རེད་ད། འགྲོ་བ་སེམས་ཅན་གཅིག་མ་རེད་ད། འགྲོ་བ་རིགས་དྲུག་གི་སེམས་ཅན་ཡོད་ཚད་ཚང་མ་ཨ་ནི་ང་རྩ་ལ་ཚུར་ཡོང་བྱས། འགྲོ་མང་བྱས། དོགས་པས་བདག་གིས་ཅིར་འཚོག་དོགས་པ་ཟེར་དུས་ཙམ་པ་རྐང་པས་རྡོག་རྫིས་བརྒྱབ་ནས། སོ་སོའི་མགོ་གོང་ལ་ཡ་རྐང་པ་གིས་པའི་རྡོག་རྫིས་གཞུས་པ་ཡིན་ན་ཡང་། རེད་སོ། དོགས་པས་ཟེར་དུས་རྐང་པས་རྡོག་རྫིས་བརྒྱབ་པ། བདག་གིས་སྤྱི་བོར་ལབ་དུས་རྐང་པས་རྡོག་རྫིས་རྒྱག་ཡ་དེ་རྐང་པས་རྐང་པ་ལ་བརྒྱབ་ན་ཨོ་ཟེར་བ། མགོ་ཁོ་རང་ལ་ཡ། བདག་གི་སྤྱི་བོ་ཟེར་དུས་སོ་སོའི་མགོ་ལ། ང་ཚོ་ད་ང་རྒྱལ་སྐྱེ་ཡོང་དུས་ཙམ་པ་མཇིང་པ་སྒྲུང་སྒྲུང་བྱེད་ཀྱི་རེད་བ། བྱས་ཙང་ཀ། རྐང་པ་ལ་ཡ་རྐང་པ་ཐུག་ཐུག་བྱས་ན་ཞེ་དྲག་དེ་བྱེད་ཀྱི་མ་རེད་བ། ཁོའི་རྐང་པ་རེད། ངའི་རྐང་པ་རེད་ཟེར་བྱེད་ཀྱི་རེད་བ། ངའི་མགོ་སྒང་ལ་ཁོ་རྐང་པ་བཞག་དང་བལྟས་ཨ་ཟེར་དེ་ནི་བྱས་ཙང་ཨོ་དེ། ད་ད་ལྟ་འདི་འདྲས་གསུང་དགོས་རེད། ཚིག་དེ་ཚོ་ནུས་པ་ཆེན་པོ་འདུག་བ། འགྲོ་མང་རྐང་པ་དོགས་པས་བདག་གི་སྤྱི་བོ་ལ། སོ་སོ་གི་མགོ་ལ་ཨ་ནི་བས་གནོད་ནས་བས་སྡུག་པོ་བཏང་པ་ཡིན་ན་ཡང་འདྲ། ཅིར་འཚོག་གམ་བྱས། འགུམ་ཀྱང་ཟེར་དུས་ངས་བས་མཇིང་པ་བཅད་བྱས་ང་བས་བསད་པ་ཡིན་ན་ཡང་འདྲ་གསུངས། ད་འགུམ་ཀྱང་ཟེར་དུས་བསད་པ། མི་བཏུབ་ཟེར་དུས་ངས་གནོད་ལན་བྱེད་ཀྱི་མིན། བསྡོ་བ་ཟེར་དུས་གནོད་ལན་བྱེད་པ་དེ་བྱས། མི་བསྡོ་ཟེར་དུས་གནོད་ལན་མི་བྱེད་པ། ཕར་གནོད་པ་སྐྱེལ་གྱི་མེད། རེད་སོང་བ། འོ་ད་དེ་རེད། འགུམ་ཀྱང་མི་བསྡོ་བྱས། དེ་འདྲ་ཡིན་པ་ཡིན་དུས། ང་ལ་ཡ་གནོད་ན་གནོད། ཕན་ན་ཕན། ག་རེ་བྱེད་ན་བྱེད། ངས་འགྲོ་བ་སེམས་ཅན་ལ་ཡ་ངའི་ལུས་ངག་ཡིད་གསུམ་བྲན་དུ་ཕུལ་ཚར་ཡིན། ཁོ་རང་ཚོ་གིས་ག་རེ་བྱེད་ན་བྱེད། དེ་འདྲ་ཡིན་པ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་ཁྱེད་རྣམ་པ་དེ་ག་ས། མ་རེད། འགུམ་ཀྱང་མི་བསྡོ། འཇིག་རྟེན་མགོན་ དགྱེས་མཛོད་ཟེར་དུས། འཇིག་རྟེན་གྱི་མགོན་པོ་སངས་རྒྱས་བཅོམ་ལྡན་འདས་ཁྱེད་རྣམ་པ་ཚོ། བླ་མ་རྒྱལ་བ་སྲས་དང་བཅས་པ་ཁྱེད་རྣམ་པ་ཚོ། འོ་ད་ཐུགས་དགྱེས་པོ་གནང་རོགས་གནང་། ད་ནས་བཟུང་སྟེ་ངས་སེམས་ཅན་ལ་གནོད་པ་བྱེད་ཀྱི་མེད། སེམས་ཅན་གྱིས་ང་ལ་ཚུར་གནོད་པ་ག་རེ་བསྐྱལ་ནའང་བསྐྱལ། ངས་ཀྱི་བྲན་གཡོག་ནང་བཞིན་གཡོག་པོ་རྒྱུག་གི་ཡིན། ད་རྩ་བ་ཉིད་ནས་དེ་ནི་ཐུགས་དོགས་མ་གནང་རོགས་གནང་། ཐུགས་དགྱེས་པོ་བྱས་ཏེ་བཞུགས་རོགས་བྱེད་གསུངས་རེད། ད་འདི་འདྲ་ཅིག་གི་ཐག་བཅད་ནས་ཨ་ནི་ལག་ལེན་བསྟར་ཐུབ་ན་ཧང་སང་ཡ་རེད་པ་ད། ད་འདི་འདྲའི་བསམ་བློ་ཡོད་མཁན་ཅིག་སྤྱི་ཚོགས་ནང་ལ་བསྡད་ནས་དེ་ནས་ཁོས་ཀྱིས་གཞན་ལ་གནོད་པ་མི་བྱེད་པ་མཐུན་པོ་མཐུན་ལམ་རྡོག་རྩ་གཅིག་སྒྲིལ་ཕན་པ་བྱེད་རྐྱང་རེད་པ་ད། འོ་ད་དེ་འདྲ་རེད། སེམས་ཟེར་མཁན་དེ་དེ་འདྲ་ཅིག་ཆགས་རོགས་བྱས་ན། འོ་འགྲོ་བ་འདི་ཀུན་ཨེ་ཀ་ད་འདི་འགྲིག་ཤག་སྒོམ་ཀྱང་མི་འདུག་འཇིག་རྟེན་མགོན་དགྱེས་མཛོད། དེ་བར་དུ་བདག་གཅེས་རྒྱབ། ད་དེ་ནས། འགྲོ་བ་འདི་ཀུན་ཐུགས་རྗེའི་བདག་ཅན་དེས། བདག་ཏུ་མཛད་པ་འདི་ལ་ཐེ་ཚོམ་མེད། སེམས་ཅན་ངོ་བོར་མཐོང་བ་དེ་དག་འདི་དག་ཉིད། མགོན་དེས་བདག་ཉིད་ཅི་ཕྱིར་གུས་མི་བྱེད། དེ་བར་དུ་བདག་གཅེས་རྒྱབ་དང་། འོ་ད། གནད་འགག་ཆེ་ཤོས་གཅིག་ཡང་དེ་གསུངས་ཡོད་རེད། ད་འདི་ནང་ལ་ག་རེ་གསུངས་རེད་ཟེར་ན། འགྲོ་བ་སེམས་ཅན་རྣམས་ལ་གནོད་པ་མི་བྱེད་པ་ཕན་པ་བྱེད་ཡ། འགྲོ་བ་སེམས་ཅན་རྣམས་ཀྱི་བྲན་གཡོག་བྱེད་ཡ་གི་རྒྱུ་མཚན་ཡོད་རེད་ད་གསུངས་རེད། ག་རེ་ཡོད་རེད། འགྲོ་བ་འདི་ཀུན་ཟེར་དུས་ད་ལྟ་འགྲོ་བ་རིགས་དྲུག་གི་སེམས་ཅན་འདི་ཐམས་ཅད། ཐུགས་རྗེ་ཞེས་ཐུགས་རྗེའི་བདག་ཅན་དེས། ཐུགས་རྗེའི་བདག་ཅན་ཟེར་དེ་བདག་ཉིད་ཅན་རེད་བ། ཐུགས་རྗེ་ཆེན་པོའི་བདག་ཉིད་ཅན་ལ་རེད་བ། ཐུགས་རྗེ་ཆེན་པོའི་བདག་ཉིད་ཅན་དེ་སངས་རྒྱས་རེད་བ། ཐུགས་རྗེའི་བདག་ཅན་ཟེར་དུས་སངས་རྒྱས་བྱས། དེ་ཡིས་ཟེར་དུས་བྱེད་སྒྲ་བརྒྱབ། སངས་རྒྱས་དེ་ཡིས་གསུངས་རེད་ད། འགྲོ་བ་འདི་ཀུན་ཆོས་ཅན། རང་གི་ངོས་ནས་གནོད་པ་མི་བྱེད་པར་ཕན་པ་བཏགས་པ། བྲན་གཡོག་ལྟ་བུར་བྱེད་དགོས་ཏེ། ད་རྟགས་བཀོད་དགོས་རེད། ཐུགས་རྗེ་ཆེན་པོའི་བདག་ཉིད་ཅན་སངས་རྒྱས་བཅོམ་ལྡན་འདས་དེ་ཡིས་བདག་ཏུ་མཛད་པའི་ཕྱིར་ལབ་པ་རེད་ད། བདག་ཏུ་མཛད་པ་བདག་ཏུ་མཛད་པ་འདི་ལ་ཐེ་ཚོམ་མེད་པའི་ཕྱིར་ཟེར་ད་རྒྱུ་མཚན་བཀོད་རེད་ད། ད་དེ་ཟེར་དུས། སངས་རྒྱས་བཅོམ་ལྡན་འདས་ཀྱིས་འགྲོ་བ་སེམས་ཅན་རྣམས། ང་ཡིན་ངའི་ཡིན་ཟེར་ནས་བདག་པོ་བརྒྱབ་ཡོད་རེད་ཟེར། བདག་ཏུ་མཛད་ཡོད་རེད་ཟེར། འོ་ད་དེ་བདག་ཏུ་མཛད་ཡོད་རེད་ཡོད་མ་རེད་བསམ་བློ་གཏོང་དང་། བདག་ཏུ་མཛད་ཡོད་པ་འདི་སྔགས་ཀྱི་སྐད་ཆ་བཤད་ཀྱི་མེད་ད། སྔགས་ཀྱི་སྐད་ཆ་བཤད་ན་ད་ཞེ་པོ་བཤད་ཡ་ཡོད་རེད། མདོ་རྐྱང་པའི་དབང་དུ་བཏང་ན་བདག་ཏུ་མཛད་པ་འདི་དུས་གཉིས་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་འགྲོ་བ་སེམས་ཅན་བདག་ཏུ་ག་དུས་མཛད་ཡོད་རེད་ལབ་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་སྔར་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་པ་དེའི་ཚེ་བདག་གཞན་མཉམ་བརྗེའི་ཉམས་ལེན་གནང་ཡོད་རེད། བདག་གཞན་མཉམ་བརྗེ་གི་ཉམས་ལེན་བྱེད་དུས་ག་འདྲས་ཟེར་ནས་ཉམས་ལེན་བྱེད་ཡོད་རེད་ཟེར་ན། ནམ་རྒྱུན་བདག་གི་སྟེང་དུ་ཨ་ནི་གཞན་ལས་ཀྱང་གལ་ཆེ་བ་གཅེས་པར་འཛིན། གཞན་ལ་བདག་ལས་གལ་ཆུང་བ་བྱས་ནས་ཨ་ནི་འདུག་ཟེར་ནས་བསམ་བློ་བཏང་གི་ཡོད་རེད་བ། ད་བདག་གཞན་མཉམ་བརྗེ་བྱེད་ཡོང་དུས། བདག་དང་ག་ད་བདག་གཅེས་འཛིན་གྱི་སྐྱོན་དང་ཨ་ལས་སྔོན་ལ་བདག་གཞན་མཉམ་པ་དང་གཅིག་བདག་གཅེས་འཛིན་གྱི་སྐྱོན་གཞན་གཅེས་འཛིན་གྱི་ཡོན་ཏན་གསུམ་པོ་དེ་བསམ་བློ་ཞིབ་ཕྲ་བཏང་པའི་རྗེས་ལ། བདག་ཟེར་དུས་ཙམ་པ་གང་ཡང་མ་ཡིན་པ། གཞན་ཟེར་དུས་ཙམ་པ་གལ་ཆེན་དོན་ཆེན་ཅིག་ལ་བརྟེན་ནས། ད་བདག་གིས་བདག་གི་དོན་སྒྲུབ་ཡ་དེ་ད་ཁྱོན་ནས་འགྲིག་མི་འདུག་ཟེར་ནས། བདག་དེ་ད་སྔ་མ་ཉམས་ལེན་མ་བྱས་པའི་གནས་སྐབས་ལ་གཞན་ལ་སྣང་མེད་བཏང་བ་ནང་བཞིན། ད་ད་ལྟ་ཉམས་ལེན་བྱེད་དུས་བདག་གིས་བདག་རྦད་སྣང་མེད་རྩིས་མེད་བཏང་ནས་བློས་བཏང་། གཞན་དེ་སྔ་མ་ཉམས་ལེན་མ་བྱེད་དུས། བདག་གཅེས་འཛིན་ཁོ་ནའི་དབང་དུ་འགྲོ་བའི་སྐབས་ལ་གཞན་ག་ས། གཞན་རྦད་སྣང་མེད་བཏང་ནས་བདག་གིས་བདག་ལ་ག་འདྲས་བྱས་པ་ནང་བཞིན། ད་ད་ལྟ་བདག་གཞན་མཉམ་བརྗེའི་ཉམས་ལེན་བྱེད་དུས་གཞན་དེ་ཚུར་འཁྱེར་ཡོང་ནས་བདག་གི་ཡིན་བསམ་དགོས་ད། བདག་གིས་བདག་དེ་རྦད་ཕར་བློས་བཏང་། གཞན་དེ་ད་བདག་ཡིན། གཞན་ཟེར་དུས་བདག་ལས་ལོགས་ཀ་མེད་པ་འདྲ་ཅིག་གཞན་ཟེར་དུས་ཙམ་པ་ནས་བདག་གི་ཡིན་པ་ཅིག་བློ། དཔེར་ན། ཨ་མ་གཅིག་སྤུ་གུ་གཅིག་མ་གཏོགས་མེད་པ་དེ་ལ་བརྩེ་བ་སྐྱེ་ཡོང་དུས། ངའི་སྤུ་གུ་ཟེར་དུས་སོ་སོ་སྲོག་ལས་ཀྱང་སྤུ་གུ་དེ་གལ་ཆེ་བ་ལྟ་གི་ཡོད་རེད་བ། དེ་ནང་བཞིན་སེམས་ཅན་གཞན་རྣམས་བདག་ལས་ཀྱང་གལ་ཆེ་བ་ལྟ་ནས་བདག་པོ་རྒྱག་གི་ཡོད་རེད། དེ་ཡིན་པ་ཡིན་ཙང་བདག་ཏུ་མཛད་པ་འདི་ལ་ཐེ་ཚོམ་མེད་ཟེར་གཅིག་དེ། བདག་གཞན་མཉམ་བརྗེ་གི་ཨ་ནི་སྒོམ་པའི་སྐབས་ལ་བདག་ཏུ་མཛད་འདུག་བ། དེ་གོམས་པ་མཐར་ཕྱིན་ནས་སངས་རྒྱས་པ་ཡིན་དུས་ད་དུང་ཡང་བདག་ཏུ་མཛད་ཡོད་རེད་བ། བཤད་མི་དགོས་རེད་བ། བྱང་ཆུབ་སེམས་དཔའི་གནས་སྐབས་ལ་བདག་ཏུ་མཛད་ཡོད། སངས་རྒྱས་དུས་བདག་ཏུ་མཛད་ཡོད་མ་རེད་ལ་འགྲིག་མ་རེད་བ། བྱས་ཙང་གསལ་པོ་རེད་སོང་ང་། བདག་ཏུ་མཛད་པ་དེ་ལ་ཐེ་ཚོམ་མེད་གཅིག་དེ་བྱས། དོན་ཚན་གཉིས་པ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། དོན་ཚན་གཉིས་པ་དེ་ཨ་ནི་ མཉམ་ཉིད་རོ་གཅིག་བསྒོམ་པ་དེའི་ཚེ། མཉམ་ཉིད་རོ་གཅིག་བསྒོམ་པ་ཟེར་དུས་ཙམ་པ་ག་འདྲ་ཡོད་རེད་ལབ་ན། རྒྱུད་བླ་མ་ལས། རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། དེ་བཞིན་ཉིད་མེད་ཕྱིར་དང་། རིགས་ཡོད་ཕྱིར་ན་ལུས་ཅན་ཀུན། རྟག་ཏུ་སངས་རྒྱས་སྙིང་པོ་ཅན། བྱས་ཙང་རང་ཡིན་ན་ཡང་རང་བཞིན་མེད་པའི་སྟོང་པ། སེམས་ཅན་གཞན་ཡིན་ན་ཡང་རང་བཞིན་མེད་པའི་སྟོང་པ་ཉིད་བསམ་བློ་བཏང་ནས་བདག་གཞན་གཉིས་ཀ་སྟོང་པའི་ངང་དུ་རོ་གཅིག་འོ་དེ་བསམ་བློ་བཏང་། དེའི་མར་བསམ་བློ་བཏང་ཡོང་དུས་དེ་འདྲའི་གི་པའི་སྒོམ་འདྲ་དེ་མང་པོ་ཅིག་རྒྱག་ཡོང་དུས་ཙམ་པ། ཨ་ནི། སེམས་ཅན་གྱི་ཕྱི་ལོགས་ཀྱི་ལུས་ཀྱི་རྣམ་འགྱུར་དང་། སེམས་ཀྱི་གནས་སྐབས་ཀྱི་རྣམ་འགྱུར་དེ་ཚོ་ལ་མ་གཟིགས་པ་བྱས་ནས། སེམས་ཅན་ཁོ་རང་གི་རང་བཞིན་མཐར་ཐུག་སེམས་ཀྱི་གནས་ལུགས་མཐར་ཐུག་ངང་ལ་གཟིགས་དུས། འདི་ལ་བསལ་བྱ་ཅི་ཡང་མེད། གཞག་པར་བྱ་བ་ཅུང་ཟད་མེད། ཡང་དག་ཉིད་ལ་ཡང་དག་ལྟ། ཡང་དག་མཐོང་ནས་རྣམ་པར་གྲོལ་ལབ་པ་ནང་བཞིན། དེ་བཞིན་ཉིད་མེད་ཕྱིར་དང་། མངོན་པར་རྫོགས་པར་སངས་རྒྱས་བསྡད་མཁན་གྱི་སེམས་ཀྱི་རང་བཞིན་སྟོང་པ་དེ་དང་། སངས་མ་རྒྱས་པའི་སེམས་ཅན་གྱི་སེམས་ཀྱི་རང་བཞིན་སྟོང་པ་གཉིས་གཅིག་པ་གཅིག་རྐྱང་། དེ་ལ་ཡོན་ཏན་གྱི་ཐོག་ནས་ཅིའི་ཁྱད་པར་ཡོད་མ་རེད། དེའི་ངོས་ནས་བསམ་བློ་བཏང་དུས་ཙམ་པ་རོ་གཅིག་རེད། དེ་འདྲའི་གི་ཐོག་ནས་བདག་ཏུ་མཛད་ཟེར་བསམ་བློ་གཅིག་བཏང་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་བདག་ཏུ་མཛད་པ་འདི་ལ་ཐེ་ཚོམ་ཡོད་མ་རེད། ཐེ་ཚོམ་མེད་པ་ཡིན་ཙང་། ང་ཚོས་ཀྱི་ད་ལྟ་ཧ་གོ་ཡོད་མ་རེད། ང་ཚོས་ཀྱི་སེམས་ཅན་ཟེར་དུས་སངས་རྒྱས་བཅོམ་ལྡན་འདས་དང་འབྲེལ་བ་ཨ་ཡོད་བསམ་ནས་བསྡད་བསྡད་ཀྱི་ཡོད་རེད་བ། དངོས་གནས་བྱས་ན། དཔེར་ན་ར་ལུག་ཕྱི་ལོགས་ལ་བཏང་བཞག་རྒྱུ་གཅིག་དང་། མི་ཁང་པའི་གི་མི་དཔེ་སྟོབས་ཆེན་པོ་གཅིག་གིས་ཁང་པའི་ནང་ལ་བདག་པོ་རྒྱག་བཞག་པའི་གཅིག་ར་ལུག་འདྲ་པོ་གཅིག་ཡིན་ན། དཔེར་ན་ཁྱི་འདྲ་པོ་གཅིག་ཆ་བཞག་ན་ཕྱི་ལོགས་འཁྱམས་བསྡད་པའི་ཁྱི་གཅིག་དང་། ཕ་གི་ཁང་པའི་ནང་ལ་མི་སྟོབས་ཆེན་གཅིག་གིས་བདག་པོ་རྒྱག་པའི་ཁྱི་གཅིག་བྱས་ན། ང་ཚོ་སོ་སོའི་ངོས་ནས་ཁྱི་འཁྱམས་བསྡད་ཀྱི་མཐོང་དུས་ཁོ་ལ་བདག་མེད་ཡོད་མ་རེད་ཟེར། ཁོ་ལ་སྣང་མེད་དང་རྡོ་གཞུ་ག་རེ་ནས་བྱེད་ཆོག་ཆོག་རེད། མི་སྟོབས་ཆེན་གཅིག་གིས་བདག་པོ་བརྒྱབ་པའི་ཁྱི་དེ་ཡིན་པ་ཡིན་ན། ཨོ་ཁོ་ལ་བདག་པོ་ཡོད་རེད་ད། དེ་རྡོ་གཞུ་བ་བྱས་ད་རྙོག་དྲ་ལུང་པ་གང་བཟོས་བྱས་དཔེ་བསགས་ཀྱི་རེད་བསམ་གྱི་རེད་བ། བྱས་ཙང་འདི་ནི་གཟབ་གཟབ་བྱེད་ཀྱི་རེད་བ། དེ་ནང་བཞིན་ང་ཚོས་ཀྱི་བསམ་བློ་མ་བཏང་བའི་སྐབས་ལ་སེམས་ཅན་དེ་ཚོ་དཔེ་བདག་པོ་མེད་བསྡད་མཁན་སོ་སོ་སོ་བསྡད་བསྡད་མཁན་འདྲ་ཅིག་ཡོད་རེད། བསམ་བློ་ཅིག་བཏང་ན་སངས་རྒྱས་གྲངས་མེད་པ། བྱང་ཆུབ་སེམས་དཔའ་གྲངས་མེད་པ་ཚང་མ་གིས་སེམས་ཅན་དེ་གི་རིགས་ངས་ཡིན་ཟེར་བདག་པོ་བརྒྱབ་ཚར་ད། དེ་འདྲའི་བདག་པོ་བརྒྱབ་བསྡད་པ་དེ་ལ་ང་ཚོས་གནོད་ཆོག་ཆོག་དཔེ་མཐོང་ཆུང་བཏང་ཆོག་ཆོག་ང་རྒྱལ་བྱེད་ཆོག་ཆོག་བྱས་ཡོད་མ་རེད། ཧ་གོ་སོང་ང་། རྒྱུ་མཚན་འདུག་བ། འོ་ད་དེ་རེད། བདག་ཏུ་འཛིན་པ་འདི་ལ་ཐེ་ཚོམ་པས་བྱས། དེ་འདྲ་ཡིན་པ་ཡིན་ཙང་སྔོན་སངས་རྒྱས་ཁོ་རང་གི་ངའི་ཡིན་ཟེར་ནས་སངས་རྒྱས་ཁོ་རང་དང་གཅིག་པ་འདྲ་པོ་ཅིག་ཡོད་བསྡད་པའི་ག་ད་སངས་རྒྱས་ཀྱི་གཟིགས་ངོའི་ཐོག་ནས་སངས་རྒྱས་ཀྱི་གཟིགས་ཚུལ་ཐོག་ནས་སངས་རྒྱས་ཁོ་རང་དང་གཅིག་པ་ནང་བཞིན་གཟིགས་བསྡད་ཡ་དེ་འདྲས་གཅིག་ལ། ང་ཚོའི་ངོས་ནས་སེམས་ཅན་ཐ་མལ་པ་གཅིག་ལ་བལྟས་ནས་སྐྱོན་བལྟས་ནས་དཔེ་གནོད་པ་སྐྱེལ་བྱས་ཏེ་དཔེ་ནོར་ཤག་དེ་འདྲ་ཡིན་ཙང་སེམས་ཅན་ངོ་བོར་མཐོང་བ་འདི་དག་ཉིད། ཞེ་པོ་ནོར་ཤག་སེམས་ཅན་གྱི་ངོ་བོར་མཐོང་ནས་གནོད་པ་སྐྱེལ་བ་དེ་དཔེ་ནོར་ཤག་མགོན་དེས་བདག་ཉིད་ཅི་ཕྱིར་གུས་མི་བྱེད། དེ་འདྲ་ཡིན་པ་ཡིན་ཙང་། མགོན་པོ། ད་ད་རིང་ངེད་ཀྱི་དཔེ་ཨ་ནི་གནས་ཚུལ་དེ་ཨ་ནི་ཤེས་པའི་ཐོག་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་བདག་པོ་བརྒྱབ་བཞག་པའི་སེམས་ཅན་རེད་ད། དེ་ང་ཚོའི་གི་དཔེ་ག་ཟེར་རེད། ཆགས་སྡང་ཉོན་མོངས་ཀྱི་གཞན་དབང་ཅན་གྱི་སེམས་ཅན་རེད་ཟེར་མཐོང་ཆུང་བཏང་ནས་དེ་འདྲའི་གི་གནོད་པ་སྐྱེལ་ཡ་བྱེད་ཀྱི་མེད། ངས་དེ་དག་ལ་ཡང་མ་གུས་པ་ང་རྒྱལ་བྱེད་ཀྱི་མེད། གུས་པ་ག་ཅི་བྱེད་མི་བྱེད་ཀྱི་ཡིན་གསུངས་ད། མགོན་དེས་བདག་ཉིད་ཅི་ཕྱིར་གུས་མི་བྱེད། ཨ་ཡ་ད་འདི་ཞུ་གི་དེ། ད་འདི་ནི་ཐ་མ་དེ། འདི་ཉིད་དེ་བཞིན་གཤེགས་པ་མཉེས་བྱེད་ཡིན། རང་དོན་ཡང་དག་སྒྲུབ་པའང་འདི་ཉིད་དོ། འཇིག་རྟེན་སྡུག་བསྔལ་སེལ་བའང་འདི་ཉིད་དེ། དེ་ལྟས་བདག་གིས་རྟག་ཏུ་འདི་ཉིད་བྱ། ཞེས་གསུངས། ད་དེ་ལ་ཡང་ག་རེ་ཟེར་དགོས་ལབ་ན། སེམས་ཅན་གཞན་ལ་ཡང་གནོད་པ་མི་བྱེད་པ། སེམས་ཅན་གཞན་ལ་ཕན་བཏགས་པ་འདི་ཉིད་བྱས། སེམས་ཅན་ལ་ཡང་མཐུན་ལམ་བྱེད་པ་འདི་ཉིད་བྱས། དེའི་སྒང་ལ་ཡང་ཨ་ནི་ག་རེ་ཡིན་གོ། སེམས་ཅན་ད་ལྟ་འདི་བཟོད་པ་དང་འབྲེལ་ནས་གསུངས་རེད། ལེའུ་དྲུག་པ་རེད་བ། བཟོད་པའི་ལེའུ། གཞན་གྱིས་རང་ལ་གནོད་པ་བསྐྱལ་བ་ཡིན་ན་ཡང་གནོད་ལན་མི་བྱེད་པ་བཟོད་པ་བསྒོམ་པ་འདི་ཉིད་གསུམ་གྱིའོ་ད། དེ་འདྲའི་གི་འདི་ཉིད་བྱེད་པ་ཡིན་ན་ཟེར་རེད། ད་དོན་དག་མདོར་བསྡུ་ན་གཞན་ལ་གནོད་པ་མི་བྱེད་པ། གཞན་ལ་ཕན་བཏགས་པ། མཐུན་ལམ་བྱེད་པ། གཞན་གྱིས་ཚུར་གནོད་པ་བྱེད་པ་ལ་བཟོད་པ་བསྒོམ་པ། དེ་འདྲ་ཅིག་བྱེད་པ་ཡིན་ན། དེ་བཞིན་གཤེགས་པ་མཉེས་བྱེད་ཡིན། ད་དེ་བཞིན་གཤེགས་པ་དགའ་པོ་ཡོང་ཡ་དེ་དེ་རེད། རང་དོན་ཡང་དག་སྒྲུབ་པའང་དེ་ཉིད་དེ། དེ་འདྲས་བྱས་པ་ཡིན་ན། དཔེ་རང་གི་དོན་ཡང་དེ་ལ་བརྟེན་ནས་འགྲུབ་ཀྱི་རེད། ང་རང་ཚོ་ག་རེ་ཡིན་གོ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་གིས། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་གསུངས་རེད་བ། བྱས་ཙང་ཀ་གཞན་ལ་གནོད་པ་མི་བྱེད། ཕན་པ་བཏགས། བྱམས་སྙིང་རྗེ་སྒོམ། དེ་འདྲས་བྱེད་ཡ་དེ་རང་དོན་རེད་དོ། བྱང་ཆུབ་ཀྱི་སེམས་སྒོམ་པ་དེ་ཡང་རང་གི་དོན་རེད་དོ། དེ་ཡིན་ཙང་རང་དོན་ཡང་དག་སྒྲུབ་པ་དེ་ཉིད་དོ། རྗེ་རིན་པོ་ཆེས་གསུང་ཡ་བྱས་ན་གཞན་དོན་དངོས་སུ་བསྒྲུབས་ནས་རང་དོན་ཞར་ལ་སྒྲུབ་པའི་ཐབས་ལ་མཁས་པ་ཆེན་པོ་གསུངས་རེད་བ། འོ་ད་དེ་རེད། རང་དོན་ཡང་དག་སྒྲུབ་པའང་དེ་ཉིད་དོ། བྱས། གཉིས་བྱས། ཁོ་རང་ནང་གསེས་དེ་ཟེར་བ་དང་ནང་གསེས་གཉིས། དེ་བཞིན་གཤེགས་པ་མཉེས་པར་བྱེད་ཡ་དེ་ཡང་ད་ག་རང་རེད། ཁྱེད་རང་ཚོ་ད་ག་ང་ཚོ་ད་ལྟ་ད་ག་རང་བྱས་ན། སེམས་ཅན་ཐམས་ཅད་ཀྱི་བྲན་ཡིན་བསམ་པའི་ཐོག་ནས་གཞན་ལ་གནོད་པ་མེད་ཅིང་ཕན་པ་བྱས་མཐུན་པ་བྱས་བཟོད་པ་སྒོམ་བྱས་ན་དེ་ཉིད་དེ་བཞིན་གཤེགས་པ་མཉེས་བྱེད་ཡིན། རང་དོན་ཡང་དག་སྒྲུབ་པའང་དེ་ཉིད་ཡིན། འཇིག་རྟེན་གྱི་སྡུག་བསྔལ་སེལ་བ་ཡང་ད་ག་རང་རེད་གསུངས་རེད། ཞེ་པོ་རེད་དོ། འཇིག་རྟེན་སྡུག་བསྔལ་སེལ་བའང་དེ་ཉིད་དེ། དེ་འདྲ་ཡིན་པ་ཡིན་ཙང་དེ་ལྟ་ཡི་ལ་རེད། དེ་ལྟ་ཡི་ཟེར་དུས་ག་རེ། དེ་འདྲ་སོང་ཙང་དེ་ལྟ་བས་ན་ཟེར་རྒྱུ་མཚན་བཀོད་རོགས། དེ་ལྟ་ཡི། བདག་གིས་རྟག་ཏུ་འདི་ཉིད་བྱ། དུས་རྟག་ཏུ་ཨ་ནི་ད་ག་རང་བྱེད་ཀྱི་ཡིན་གསུངས་རེད། ཞེས་གསུངས་པ་ལྟར་བསྒོམ་ཞིང་བློ་སྦྱོང་ངོ་། ད་དེ་རིང་བསྡད་ཤག་ད་དོན་ཚན་ག་རེ་རེད་དེ། ཨོ་ཡ། 11་སླེབས་སོང་ཨ། ཨོ་འདུག་ཨོ་ཡ། ཡ། ད་འདི་ནས་ངས་མཐའ་སྡོམ་འདི་གཅིག་ཞུས་པ་ཡིན་ན། བྱས་ཙང་ངས་ད་གིན་ཞུས་ཡིན་པ། ད་གིན་དང་པོ་སྐད་ཆ་བཤད་དུས་ཙམ་པ་ག་རེ་འགོ་བཙུགས་སོང་ཨ། ཆོས་ཁས་ལེན་མིན་ཇི་ལྟར་ཡང་། ཨ་ནི། དངོས་གནས་དྲང་གནས་གང་ཟག་སྒེར་གཅིག་ནས་སྤྱི་ཚོགས་ནས་འཛམ་བུ་གླིང་། ཨ་ནི་གཅིག་གནོད་པ་མེད་པ་གཅིག་ཕན་གཅིག་གྲོགས། མཐུན་ལམ་རྡོག་རྩ་གཅིག་སྒྲིལ་ཐོག་ནས་གནས་པ་ལ། སེམས་ཅན་ལ་གུས་པ་བྱས། སེམས་ཅན་ལ་གནོད་པ་མེད་བྱས་ཕན་པ་བྱས་དེ་རེད་འདུག་བ། འོ་ད་དེ་ནང་བཞིན་ཆོས་པ་ཡག་པོ་ཞིག་བྱས་པ་ལ་ཡང་ལུས་ལ་དགྲ་བྱེད་ག་ས་ཆོས་པའི་གཟུགས་བརྙན་གྱིས་ཕན་མ་སོང་བ། སེམས་ཀྱི་ནང་ལ་སེམས་ཅན་ལ་གུས་པ་དང་གནོད་པ་མི་བྱེད་ཕན་པ་སྒྲུབ་པའི་དེ་རེད་འདུག་བ། བཟོད་སྒོམ་བྱས་དེ་རེད་འདུག་བ། ད་ནང་པའི་ཆོས་པ་གཅིག་དང་ཐེག་ཆེན་པ་བྱས་ན་དེ་བས་ཀྱང་རེད་འདུག་བ། དེ་འདྲ་ཡིན་པ་ཙང་དེ་ཚོ་གི་གནད་འགག་དེ་ཚོ་ཤེས་ནས། རེད་བ། ད་ལྟ་འདུག་འདུག་མགོ་གཡུག་པ་ཙམ་མ་ཡིན་པ། དེ་འདྲ་མང་ཐོས་ནས། ཉི་མ་ཉིན་གང་ནང་ལ་བསམ་བློ་དེ་མང་ཙམ་བཏང་། ཤག་ལ་སྒོམ་ཏོག་ཙམ་རྒྱག་སོ་སོ་ནང་ལ་སྒོམ་ཏོག་ཙམ་རྒྱག་དེ་ནི་གལ་ཆེ་བ་དེ་ག་རེ། ཁ་ཡོད་ལག་ཡོད་ལ་འགྲོ་དགོས་པ་ཡིན་པ་ཡིན་དུས། ད་དེ་ནས་སོ་སོ་ཕྱི་ལོགས་ལ་ཁྲོམ་ལ་ཡར་འགྲོ་ཡོང་དུས། སྔར་དེ་ཚོ་སྒོམ་མ་བརྒྱབ་བསམ་བློ་མ་བཏང་བའི་སྐབས་ལ། སེམས་ཅན་ལ་ལྟ་སྟངས་ག་འདྲས་འདུག་སོ་སོས་སེམས་ཅན་ལ་ག་རེ་བྱེད་ཀྱི་འདུག་ད་འདི་འདྲས་ཅིག་བསམ་བློ་ཅིག་བཏང་ནས་ཨ་ནི་སེམས་ཅན་ལ་ཅིག་ལྟ་སྟངས་ག་འདྲས་འདུག་ལྟོས་དང་། ཞེ་དྲག་ཁྱད་པར་འགྲོ་གི་རེད། དཔེ་མ་སྲིད་ཁྱད་པར་འགྲོ་གི་རེད། དཔེར་ན་པར་ཆས་ལ་མ་སོང་ན་པར་ཆས་སྒྲིག་སྟངས་རེད་དོ། དེ་མེ་ཏོག་ཡོད་རེད་བ། ད་ངའི་ལག་པ་ལ་པར་ཆས་ཡོད་རེད་བ། ད་ངའི་པར་ཆས་དེ་གི་པར་ཆས་སྒྲིག་སྟངས་དེ་ནོར་བ་ཅིག་བསྒྲིགས་ན། མེ་ཏོག་ཁོ་རང་ཡག་པོ་ཞིག་ཡོད་པ་ཡིན་ན་ཡང་། པར་ཆས་འདི་གི་ཐོག་ནས་དེ་ནས་མེ་ཏོག་གསལ་པོ་མེད་བསྡད་མཁན། གཅིག་འདི་གཉིས་གསུམ་བཞི་མཐོང་བསྡད་མཁན། ཨ་ནི་མ་གསལ་བ་འགྲིབ་པ། ཁྱད་མཚར་དེ་མཐོང་ཡ་ཡོད་རེད། པར་ཆས་དེ་ཡག་པོ་ཅིག་འགྲིག་ཐུབ་ན། ཕ་གིའི་མེ་ཏོག་ཁོ་རང་གཅིག་ཡོད་པ་ནང་བཞིན་གཅིག་མཐོང་ཡ་སྒང་ལ། པར་ཆས་ཁོ་རང་གི་སྒྲིག་སྟངས་ཀྱི་རྐྱེན་པས་ཕ་གིའི་མེ་ཏོག་དེ་ཚོ་ལ་ཚ་རུ་ཚོ་རུ་ཚོ་པོ་དེ་འདྲ་མེད་བསྡད་པ་ཅིག་དཔེ་གཙང་མ་གསལ་པོ་ཞེ་པོ་ཅིག་ཡོང་ཡ་ཡང་ཡོད་རེད་བ། རེད་བ། དེ་ནང་བཞིན་མེ་ཏོག་ཟེར་ཡ་དེ་ག་རེ་རེད། སེམས་ཅན་གྱི་དཔེ་རེད། སེམས་ཅན་ཐམས་ཅད་ཟེར་དེ་དཔེ་རེད། པར་ཆས་དེ་ག་རེ། སོ་སོའི་སེམས་རེད། སེམས་ཀྱི་པར་ཆས་རེད། པར་ཆས་སྒྲིག་ལབ་ཡ་དེ་ག་རེ། ཆོས་ནས་གསུངས་བཞག་པའི་བསམ་བློ་གཏོང་སྟངས་དེ་རེད། ཆོས་ནས་གསུངས་བཞག་གི་བསམ་བློ་གཏོང་སྟངས་ད་ལྟ་འདི་ཚོ། སེམས་ཅན་ལ་གུས་ཞབས་བྱེད་དགོས་པའི་གི་རྒྱུ་མཚན་བྱེད་དགོས་པའི་གི་ཨ་ནི་ལུང་དང་རིགས་པ་བསམ་བློ་འདི་ཚོ་ཅིག་བཏང་ནས། སེམས་ཀྱི་པར་ཆས་དེ་གཅིག་བསྒྲིགས་ནས་སེམས་ཅན་ལ་གཅིག་པར་བརྒྱབ་དང་། པར་ཐེབས་སྟངས་དེ་མི་འདྲ་ཞིག་ཐེབས་ཡོད། དངོས་གནས་ཡིན་ན་དེ་སྐྱག་རྫུན་སྐྱོན་ཡོད་མ་ཞེ་པོ་ཅིག་ཡོད་ད། ད་ང་ཚོས་དེ་པར་ཆས་དེ་སྒྲིག་རོགས་བྱེད་འོང་མ་རོགས། སྔ་མ་ག་རེ་བཞག་ད་ག་རང་བཞག་གྲོགས་ཀྱིས་བཞག་བཞག་ཁྲག་ད་ཆ་ཆ་ཁོ་མ་སྒྲིག་རོགས་བྱེད་འོང་སྒྲིག་དགོས་རོགས་ད། འདི་སྒྲིག་རོགས་བྱེད་འོང་མ་ཁོ་རང་འཇགས་བཞག་ད། རང་འཇགས་བཞག་ད་ག་བ་འགྲོ་ན་ག་དུས་ཡིན་ན་རང་འཇགས་ཉི་མ་གཅིག་གཉིས་གསུམ་བཞི་རང་འཇགས་རེད། རེད་བ། བྱང་ཆུབ་སེམས་དཔའ་དེ་ཚོ་ཆོས་པ་དེ་ཚོ་དང་བྱང་ཆུབ་སེམས་དཔའ་དེ་ཚོ་དང་སངས་རྒྱས་དེ་ཚོ་དེ་འགྲིག་ནས་བསྡད་ཡ་ཡིན་ཙང་སེམས་དེ་ཡང་མི་འདྲ་ཅིག་གཙང་མ། གཞན་ཕན་གྱི་བསམ་པ་གཞན་དང་མི་འདྲ་བ་ཅིག་ཆགས་ཀྱི་འདུག་བ། འོ་ད་དེ་ཡིན་པ་ཡིན་དུས། ད་རིང་ངས་མཐའ་མ་དེ་གོ་སྐབས་ག་ཚོད་རེད། དངོས་སུ་དེ་ཆོས་བཤད་ས་གི་མཚམས་པ་རྣམ་པ་ཚོ་དང་། བརྒྱུད་ནས་ད་ལྟ་ཡུ་ཊུབ་གཟིགས་མཁན་གྱི་སེམས་ཅན་ཡོད་དོ་ཅོག་གང་ཡོད་པ་དེ་གས་དེ་གས་ད་སྔ་མ་ད་གིན་ཞུས་པ་ནང་བཞིན་བྱས་ནས་ག་ས། དེ་བས་བདག་གིས་མགོན་ལ་འགྲོ་ལ་གནོད་བྱེད་པའི་ཐུགས་རྗེ་ཆེ་གིས་མི་དགེ་སྐྱོང་བ་འདི་ནི་དེ་རིང་སོ་སོར་བཤགས་ཀྱིས་མི་དགེ་གང་ལ་དེ་དུ་བཟོད་པར་གསོལ་གསུངས་པ་ནང་བཞིན་ད་སྔ་མ་བསམ་བློ་གཏོང་སྟངས་མ་ཤེས་པའི་སྐབས་ལ་ནོར་ཡོད་ན་ནོར་བ་རང་བྱས། དེ་ཚོ་ལ་ཡང་འགྱོད་པ་སྐྱེ་བཤགས་པ་བྱས་བཟོད་པ་གསོལ། ད་ད་རིང་ནས་བཟུང་སྟེ་ཨ་ནི་བསམ་བློ་གི་ལྟ་སྟངས་དེ་ཕ་གི་དཔེ་ཆ་ནས་གསུངས་བཞག་པའི་སེམས་ཅན་ལ་གུས་ཞབས་བྱེད་དགོས་པ་གནོད་པ་བྱེད་ན་མི་འགྲིག་པ་ཕན་པ་བྱེད་དགོས་ཡ་གི་ལུང་རིགས་ཀྱི་བསམ་བློ་བཏང་སྟངས་དེ་བཏང་ནས་བསམ་བློ་དེ་ཏོག་ཙམ་ཅིག་མི་འདྲ་ཅིག་བཟོ་ལྟ་ཅིག་བཟོ་རོགས་བྱས། དེ་བྱས་ན་བློ་སྦྱོང་གི་སློབ་སྦྱོང་བྱས་རེད། བློ་སྦྱོང་ཉམས་ལེན་བྱས་ད་གྲུབ་འབྲས་ཐོན་རེད། ཤེས་དཔེ་ཆ་ལྟ་བློ་དེ་མ་སྦྱོང་བ་བྱས་རང་འཇགས་བཞག་ན། བློ་སྦྱོང་གི་ཆོས་སློབ་སྦྱོང་བྱས་རེད་དེ་ལག་ལེན་བློ་སྦྱོང་ཆགས་ཡོད་མ་རེད། དེ་ཡིན་པ་ཡིན་དུས་འོ་དེ་འདྲས་ཅིག་གནང་རོགས་གནང་ཟེར། འོ་ད་གསལ་འདེབས་ཞུ་ཡ་ཡིན། ད་ད་རིང་འདིར་བཞག་ཐུགས་རྗེ་གནང་། ད་བསྔོ་བ་སྨོན་ལམ་ཡིན་ད། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་བསྔོ་བར་བགྱི།